So now we will begin the post-lunch session. And for this session, we have Tenpa Tenzin la from TPI and Tenzin Tsultrim la, also from a research fellow at TPI, and then Phuntsho Dolma from Central University of Jharkhand. So before proceeding, let me give a brief intro to the three speakers. Tenpa Tenzin la is a research fellow at the TPI, and he did his schooling in Kodaikanal International School and joined the College for Higher Tibetan Studies at Sera in 2006. He has a master's degree in political science, and currently he's focusing on environmental issues on Tibet and is the head of the Department of, no, sorry, Environment and Development Desk under the Department of Information and International Relations. And for the second speaker, we have Tsultrim la. And okay, Tenzin Tsultrim. Tenzin Tsultrim is a visiting research fellow at the TPI, and he did his bachelor's in education in 2009 and pursued his MPhil in historical studies from the Department of History of the University of Madras, presenting a dissertation on India-China relations, a study between 1914 and 1962. He then enrolled in a PhD program from the same university and in 2015 submitted his doctoral thesis on India-China relations, studying the period 1963 to 2010. So his current research work is on the internal situation in China and its implications. And for the third speaker, we have Phuntsho Dolma la. Phuntsho Dolma la completed her graduation and post-graduation from the Department of Buddhist Studies in Delhi University. She then did her MPhil program from the same university on the topic, the biographical sketch of the third Rizong Tse Rinpoche, who happens to be the 102nd Gaden Khripa. And currently she is pursuing her PhD program on the topic, the post-colonial historical study, a perspective on the socio-cultural identity of Ladakh. And she's doing her PhD at the Center for Far East Language, Central University of Jharkhand. And while at Delhi, she also attended philosophy classes and took part in retreats organized by the Tibet House. So may I request the first speaker, Tenpa Tenzin la, to present his topic, and seems like climate, he's going to talk about climate change on the roof of the world. And each of the speakers have 25 minutes, and after that we'll have the question answer session for the next half an hour. Tenpa Tenzin la. རྣམ་པ་ཚང་མ་ཉིན་གུང་བདེ་ལེགས། ད་ཏན་ཏན་ཉིན་གུང་ཁ་ལག་ཞིམ་པོ་ཟ་བྱས་ཏེ་གཉིད་བྲོ་གི་ཡོད་ཀྱི་རེད་བསམ་འདུག་དེ་ཡིན་དུས་ད་དང་པོ་ངས་གཏམ་བཤད་མ་བྱས་སྔོན་ལ་ང་རང་གིས་གཏམ་བཤད་གང་བྱས་ཡིན་པ་དེ་རྒྱབ་ལྗོངས་འདྲ་བོ་ཞིག་ཕྲན་བུ་ཞུ་ན་བསམ། ད་དེ་ནི་པར་མ་འདྲ་བ་བཞི་ཡོད་རེད། འོག་གི་པར་གཉིས་དེ་བོད་ནས་བྱས། སྒང་གི་པར་གཉིས་དེ་ལ་དྭགས་ནས་རེད། ཨ་ནི་2014། 2014ཡིན་བསམ་སོང་། ལ་དྭགས་དུས་འཁོར་དབང་ཆེན་གནང་། གོང་ས་མཆོག་དུས་འཁོར་དབང་ཆེན་གནང་སྟེ་ང་ཡི་གེ་འགྲོ་ཡ་བྱུང་སོང་། སྤྱིར་བཏང་ལ་དྭགས་མ་འགྲོ་སྔོན་ལ་ང་རང་བསམ་ལ་ད་ལ་དྭགས་ཟེར་ཡ་དེ་དཔེ་མི་སྲིད་ཀྱི་བོད་འདྲ་བོ་དང་ད་ཞེ་པོ་སེམས་པ་ལ་རྔམ་ཅིག་ཕྱིན་པ་ཡིན། ཁྱོད་ད་ལམ་ཁ་འགྲོ་ཡི་ལ་མ་ན་ལི་ནས་ལ་དྭགས་མ་སླེབས་བར་དུ་དཔེ་མི་སྲིད་ལྟད་མོ་ཆེན་པོ་འདུག་ལྟད་མོ་རྫོགས་ཡ་མ་ཉི་མའི་ཉིན་གང་ད་མོ་ཊ་ནང་འགྲོ་དེ་དཔེ་ལྟད་མོ་ཆེན་པོ་དཔེ་དགའ་བོ་སྐྱིད་པོ་རེ་བྱུང་སོང་། ལ་དྭགས་སླེབས་ཚར་བའི་རྗེས་སུ་ལ། ཉི་མ་རྟག་པར་ས་ཆ་གཅིག་པ་འདྲ་བོ་ཅིག་མ་འདྲ་བ་ད་སྤང་ཞིག་ག་དུས་མཐོང་ཡིན་ན་སྤང་ཞིག་ག་དུས་མཐོང་ཡིན་ན་དེ་འདྲའི་དེ་འདྲའི་དེ་འདྲའི་འདྲ་བསམ་གྱིས་རྫོགས་འགྲོ་ངེས་འདྲ་ཞིག་བྱུང་སོང་། སྐབས་དེ་དུས་ང་རང་ཚོར་སྣང་ག་བྱུང་ཟེར་ན། ད་ང་ཚོ་ཟིག་ད་དེ་ལ་ལ་དྭགས་ནས་ཡོང་ཕེབས་མཁན་མང་པོ་ཡོད་དེ། ངས་ཀྱག་ཀྱག་ཕྱིན་ནས་མེད། ང་རང་ཚོར་སྣང་རང་ཡིན། ངས་ག་རེ་བསམ་སོང་ལབ་ཀྱི། ལ་དྭགས་ས་ཆ་དེ་དུ་དངོས་གནས་དམག་འདྲ་བོ་རྒྱག་ཚར་སི་འདྲ་བོ་ཞིག་དངོས་གནས་ད། ས་ཆ་གཅིག་ལ་བམ་འདྲ་བོ་རྒྱག་ཕྱིན་ན་བམ་འཐོར་ཚར་སི་འདྲ་བོ་ཞིག་ས་གང་ས་ཐལ་ལ་སུ་སུ་འདྲ་བོ། ས་ཆ་ཁ་ཤས་རྡོ་དེ་ཚོ་མར་ལུས་བསྡད་ཀྱི་རེད། དེ་འདྲ་ཞེད་སྣང་ཚ་པོ་དཔེ་མཐོང་སོང་། དཔེ་ཞེད་སྣང་ཚ་པོ་འདུག་ཨ་འདྲ་བསམ་སོང་། ཡིན་ན་ཡང་དེ་ང་ཡང་མི་སྒེར་ས་ར་ལ་རྒྱུན་རིང་པོ་བསྡད་ཡིན་དུས། ལོ་རྒྱུས་ཐོག་ལ་ག་ལ་གང་ཚ་ད་དེ་སྦྱངས་བསྡད་ཡིན་ཙང་། ལ་དྭགས་ལབ་ཡ་དེ་དུས་སྐབས་གཅིག་ལ་ལ་དྭགས་ལབ་ཡ་དེ་གཏམ་རྒྱུད་མངའ་ཐང་ལྡན་པ་ཞིག་བོད་ཀྱི་ལོ་རྒྱུས་ཐོག་ལ་ལ་དྭགས་ཟེར་དུས་མེད་ཐབས་མེད་པའི་ཆ་ཤས་འདྲ་བོ་ཞིག་དེ་འདྲའི་གཏམ་རྒྱུད་མངའ་ཐང་ལྡན་པ་ཞིག་ས་ཆ་འདི་འདྲའི་འདྲ་བོ་ཞིག་ལ་གཏམ་རྒྱུད་མངའ་ཐང་ལྡན་པ་ཞིག་ག་འདྲས་ཡོང་གི་ཡོད་ན་བསམ་པའི་ང་རང་ལམ་སང་ཚོར་སྣང་ཞིག་བྱུང་སོང་། ད་དེ་སྐབས་དེ་དུས་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་མང་པོ་ཞིག་སྐོར་ལ་ང་རང་ཉམས་ཞིབ་བྱས་ཏེ་ཡོད་ཀྱང་། ཏན་ཏན་གནམ་གཤིས་འགྱུར་ལྡོག་དབང་གིས་ལ་དྭགས་དེ་ལོ་སྟོང་ཕྲག་སྔོན་འདི་འདྲ་ཞིག་རྩ་བ་ནས་ཡིན་གྱི་མ་རེད་བསམ་སོང་། ཏན་ཏན་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་ལ་དྭགས་དེ་རིམ་པས་ཉམས་རྒུད་ཕྱིན་པ། ས་ཉམས་རྒུད་ཕྱིན་པ་ཡིན་ན་མི་མང་གི་འཚོ་བ་རང་བཞིན་གྱིས་ཉམས་རྒུད་ཕྱིན་ར། མི་མང་གི་འཚོ་བ་ཉམས་རྒུད་ཕྱིན་པ་ཡིན་ན། མི་མང་དེ་ལ་དབང་སྒྱུར་མཁན་གྱི་རྒྱལ་པོ་དེ་རང་བཞིན་གྱིས་ཉམས་རྒུད་ཕྱིན་འགྲོ་གི་རེད། དུ་ཕྱིན་ནས་ཕར་རང་བཞིན་གྱིས་ལ་དྭགས་ཁོ་རང་གི་ལུང་པ་སྐྱོ་བོ་ཆགས་སོང་མེད་འགྲོ་བསམ་སོང་། ང་ཚོར་སྣང་ཤུགས་ཆེན་པོ་དེ་འདྲས་བྱུང་སོང་། གཅིག་དེ། ད་གཉིས་པ་དེ་ཨ་བསམ་སོང་། ལ་དྭགས་ལ་གང་བྱུང་བ་དེ་རིམ་པས་བོད་ས་ཡོངས་སུ་རྫོགས་པ་ལ་ཏན་ཏན་ཡོང་གི་རེད་བསམ་པའི་དངངས་སྐྲག་གཅིག་བྱུང་སོང་། གང་ཡིན་ཟེར་ན་ད་ང་རང་རྣམ་པ་ང་ཚོ་ཤེས་ཀྱི་རེད། ལ་དྭགས་དེ་དུས་སྐབས་ཅིག་ལ་ཞང་ཞུང་ཟེར་ཡག་སྐད་གྲགས་ཆེན་པོ་དེ་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཞང་ཞུང་ཟེར་བ་ཡིན་ན། ད་བོད་བཙན་པོ་ཕར་ཕུད་པ་ཡིན་ན་ཧ་ལས་ཀྱི་སྟོབས་འབྱོར་མངའ་ཐང་ལྡན་པ་ཧ་ལས་ཀྱི་ཆེན་པོ་ཡིན། དེ་འདྲའི་སྐད་གྲགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ཡིན་ན་ཡང་། ང་ཚོའི་ཞང་ཞུང་ཟེར་བའི་ས་ཆ་དེང་སང་མངའ་རིས་ཆགས་བསྡད་ཡོད་རེད་བ། མངའ་རིས་དེ་ཡང་མང་པོ་ཞིག་བཤད་ཕྱིན་ན་ང་ཚོ་འགྲོ་ཡ་བྱུང་མ་སོང་སྟེ། མངའ་རིས་དེ་ཡང་ལ་དྭགས་དང་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད་ཟེར་གི་འདུག་ཕྲན་བུ་དྲག་ཡོད་ན། དེ་བྱས་ཏེ་ལ་དྭགས་ཀྱི་ས་དེ་ད་དེ་འདྲའི་ཉམས་རྒུད་ཆེན་པོ་ཞིག་ཕྱིན་བསྡད་ཡོད་པ། དེ་བྱས་ཏེ་གནམ་གཤིས་འགྱུར་ལྡོག་དེ་ང་ཚོས་གོ་རྟོགས་ཡག་པོ་ཞིག་མ་སྤེལ་བ་དང་། གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་ང་ཚོས་མགོ་ཡག་པོ་ཞིག་མ་ཚོས་པ་ཡིན་ན། བོད་ལ་ག་རེ་དང་ག་རེ་བྱུང་ས་རེད་བསམ་པའི་དངངས་སྐྲག་ཆེན་པོ་ཞིག་ད་ལྟ་ང་ཚོ་རྣམ་པ་གཟིགས་པ་ཡིན་ན་པར་དེ་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད། སྒང་ཕར་ཕྱོགས་ཀྱི་པར་དེར་གཟིགས་དང་། ཆུ་འགྲོ་ས་ཆུ་ལམ་ཕྲན་བུ་ཆུང་ཆུང་དེ་ལ་ག་རེ་བྱུང་བསྡད་ན། དེའི་འགྲམ་ལ་སྤང་ཕྲན་བུ་ཡོད་རེད་མ་གཏོགས་པའི་གཡས་གཡོན་ཚང་མ་རྡོ་ཧྲུག་རེད་འདུག་དེ་ནས་ཕར་ཕྱིན་ན་དེ་དགོན་པ་ཆུང་ཆུང་ཞིག་འདུག་ང་ཚོ་མཇལ་ཁ་ཕྱིན་པ་ཡིན། དགོན་པ་དེའི་འགྲམ་དེར་ཆུ་འགྲམ་ལ་ཤིང་ནགས་ཏོག་ཙམ་རེད་མ་གཏོགས་པའི་དགོན་པ་གཞན་མཐའ་འཁོར་ཚང་མ་བྲག་དང་རྡོ་བྱེ་མ་རྐྱང་རྐྱང་རེད། འདི་ལྟ་བུ་དེ་ས་ཆ་གཅིག་གཉིས་ལ་རེད་མི་འདུག་ས་རྒྱ་ཆེན་པོ་ཞིག་ལ། ང་ལ་དྭགས་ནས་དཔལ་མགོན་མཚོ་བར་དུ་འགྲོ་ཡི་དེ་ལམ་ཁ་ཕལ་མོ་ཆེ་དེ་འདྲའི་འདྲ་བོ་ཆགས་ཏེ་བཞག་ཡང་ཡི་གེ་ཡ་བྱང་ཐང་ལ་ཡ་ས་ཆ་ཏོག་ཙམ་ཡག་ཡོད་རེད། ཕྲན་བུ་ཡག་ཡོད་རེད་ཟེར་བཤད་ཀྱི་འདུག་ད་བོད་ལྟ་བུ་ཡིན་ན། ད་ལྟའི་ཆ་ལ་བོད་ལྟ་བུ་ཡིན་ན། བོད་ཀྱི་ས་ཆ་མདོ་སྨད་ཨ་མདོ་གི་ས་ཆ་མདོ་སྟོད། ཨ་ནི་དབུས་ཀྱི་ད་དབུས་ཀྱི་ད་ཤར་ཕྱོགས་ས་ཆ་མང་ཆེ་བ་དེ་རྩྭ་ཐང་དང་ཤིང་ནགས་དང་དེ་འདྲའི་ས་སྙིང་རྗེ་པོ་ཆགས་ཏེ། ད་ལྟ་པར་ནང་གཟིགས་པ་ནང་བཞིན་རེད། གངས་རི་ཡོད་ས་དེ་ད་ལྟ་འདབ་པ། ཁམས་འདབ་པ་ཕྱོགས་རེད། ཨ་ནི་ད་ལྟ་རྣམ་པ་ཚོ་གཞན་པ་དེ་མང་པོ་ཞིག་གཟིགས་ཡོད་རེད། ཨིན་ཊར་ནེཊ་ཐོག་ནས། དེ་རེད། ད་ལྟ་ནང་ཆེན། བྱས་ཏེ་འདི་ཚོ་ལྟ་བ་ཡིན་ན་ད་ལྟ་བོད་དེ་ས་མཛེས་སྡུག་ལྡན་པ་ཆགས་འདུག་ད་དེ་ག་དུས་བར་དུ་འདི་འདྲའི་ཆགས་ཀྱི་རེད་ཟེར་ཡ་དེ་དངངས་སྐྲག་འདྲ་བོ་བྱུང་སོང་། ད་ངེད་ཀྱི་གཏམ་བཤད་བྱས་པའི་བརྗོད་གཞི་དེ་དེ་རེད། བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་ཟེར་ཡ་དེ། ད་འདས་པའི་ལོ་རྒྱུས་ཐོག་ལ་ག་རེ་བྱུང་འདུག་ད་ལྟ་ག་རེ་བྱུང་གི་འདུག་མ་འོངས་པ་ག་རེ་བྱུང་ས་རེད། དེ་རྣམ་པ་ཚོ་ལ་ཞུ་ཡ་ལ། ད་རྣམ་པ་ཚོ་ཚང་མ་ད་ལྟ་ན་གཞོན་མཁས་པ་མ་འོངས་པ་ད་མཁས་དབང་རྐྱང་རྐྱང་ཆགས་འགྲོ་ངེས་ཡིན་དུས། ངའི་ཉམས་ཞིབ་དེ་གཙོ་བོ་མ་རེད། ང་ད་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སྐོར་ནམ་རྒྱུན་ལས་ཀ་ངོ་བོ་ཐོག་ནས་ཉམས་ཞིབ་བྱས་དེ་འདི་ཞོར་ལ་རྙེད་རྒྱུ་འདྲ་བོ་ཞིག་གཅིག་སློབ་སྦྱོང་བྱས་ཏེ་སློབ་སྦྱོང་གཞན་པ་ཞིག་རང་བཞིན་གྱིས་ཤེས་ཡོང་གི་འདུག་དེ་བྱས་ཏེ། གནམ་གཤིས་འགྱུར་ལྡོག་བོད་ལ་སྔོན་མ་འདི་འདྲས་བྱུང་འདུག་བསམ་པའི་བསམ་བློ་ཞིག་སླེབས་ཡག་འདུག་གནམ་གཤིས་འགྱུར་ལྡོག་ད་ལྟ་འདི་འདྲས་བྱུང་འདུག་བསམ་བློ་སླེབས་རྒྱུ་དེ་ཚོ། ད་འདི་དཔེ་གལ་ཆེན་པོ་འདུག་བསམ་ཡ་ང་རང་གིས། འདས་པའི་ལོ་རྒྱུས་ཐོག་ལ་གནམ་གཤིས་འགྱུར་ལྡོག་དེ་འགོ་ཡག་པོ་ཞིག་ཚུགས་པ་ཡིན་ན། ཡག་པོ་ཞིག་ཤེས་པ་ཡིན་ན། ད་ལྟ་ང་ཚོས་ག་རེ་བྱེད་དགོས་ད་ཤེས་ཀྱི་རེད་བ། ད་ལྟ་ང་ཚོ་བྱེད་སྟངས་དེ་ཡག་པོ་ཞིག་བྱུང་བ་ཡིན་ན། མ་འོངས་པའི་དཀའ་ངལ་དེ་སེལ་ཐབས་ཤིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་བྱས་ཏེ་ད་ལྟ་ངས་གཏམ་བཤད་བྱས་པ་དེ་དྲི་བ་རྐྱང་རྐྱང་ཡིན། དེ་བྱས་ངས་དྲི་རྟགས་གསུམ་ཞིག་ཡ། ང་རང་འདི་མ་བཏང་ཞིག་དེ་བཞག་འདུག་དེ་བྱས་ཏེ་ངས་འདི་དྲི་རྟགས་རྐྱང་རྐྱང་བཞག་སྟེ་ཡོད། དྲི་རྟགས་སུ་བྱས་ཏེ་ངས་གཏམ་བཤད་མང་ཆེ་དྲི་རྟགས་དྲི་བ་རང་ཡིན། ང་རང་རང་ཉིད་ལ་དྲི་བ་གང་སླེབས་པ་དེ་རྣམ་པ་ཚོ་ལ་ད་ག་རང་མ་རང་ཅག་གཅིག་པ་དྲི་བ་བཏང་རྗེས། རྣམ་པ་ཚང་མ་དང་མཁས་པ་དང་དེ་འདྲའི་ཉམས་ཞིབ་ཀྱི་ཡིག་ཆ་མང་པོ་ཞིག་རག་ཡོད་དེ། ཏན་ཏན་ང་རང་ལ་ང་ལ་ཕན་ཐོགས་ཤིག་ཡོང་གི་རེད་བསམ་གྱི་འདུག་ད་ཐོག་མ་དེ་དེ་རེད། གནམ་གཤིས་འགྱུར་ལྡོག་གི་བོད་མཐོ། ཡང་དེ་བཞག་ཤག་གནམ་གཤིས་འགྱུར་ལྡོག་གི་བོད་མཐོ་སྒང་ལ། བོད་ལོ་རྒྱུས་ཐོག་ལ་དཀའ་ངལ་ག་རེ་བྱུང་འདུག་ཤུགས་རྐྱེན་ག་རེ་སྤྲད་འདུག་ཟེར་དེ་རེད། སྐད་གྲགས་ལྡན་པའི་ཞང་ཞུང་གི་རྒྱལ་ཁབ་ཆེན་པོ་དེ་ག་རེ་བྱས་ནས་ཉམས་རྒུད་ཕྱིན་པ་རེད། དེ་བཞིན་ད་ལྟ་ང་ཚོའི་གི་ལོ་རྒྱུས་ཐོག་ལ་མང་ཆེ་བ་བོད་བཙན་པོའི་སྒང་ལ་ཞེ་དྲག་འགྲོ་ཐུབ་ཀྱི་ཡོད་མ་རེད། དབྱིན་ཇིའི་གི་ད་ལྟ་རྩོམ་པ་པོ་སྐད་གྲགས་ཆེན་པོ་ཡོད། ཇོན་བེ་ལེ་ཛ། མཚམས་མཚམས་ཁོ་རང་དེ་རྡ་རམ་ས་ལ་ཡོང་གི་རེད། ང་ཡི་ཁ་སང་ཉེ་ཆར་ཐུག་བྱས་ཁོ་རང་ཐུག་ཡོད་དུས་ངས་རྩ་བའི་བླ་མ་མཇལ་སོང་བསམ་པའི་བསམ་བློ་སླེབས་བྱས་ཁོ་རང་ལ་ཕར་ཐུག་པ་བྱས་སྐད་ཆ་མང་པོ་དྲིས་ཡིན། ཇོན་བེ་ལེ་ཛ་གིས་དེབ་མང་པོ་ཞིག་བྲིས་ཡོད་རེད། ཞང་ཞུང་སྐོར་ལ། བོན་སྐོར་ལ། ཞང་ཞུང་ལ་དེ་སྟོབས་འབྱོར་མངའ་ཐང་ལྡན་པ་དེ་རིམ་པས་ཉམས་རྒུད་ཕྱིན་པ་དེ་མང་པོ་ད་མཁས་པ་མང་པོ་ཞིག་དེང་སང་བཤད་ཡ་བྱས་ན། ཚན་རིག་པ་བཤད་ཡ་བྱས་ན་ཏན་ཏན་གནམ་གཤིས་འགྱུར་ལྡོག་གི་མེད་འགྲོ། གང་ཟེར་ན་སྐབས་དེ་དུས་བོད་བཙན་པོ་དེ་ཞང་ཞུང་ཁ་གཏད་བཅག་ཐུབ་ཡ་གི་སྟོབས་འབྱོར་མངའ་ཐང་ཡོད་ངེས་ཤིག་རེད་མི་འདུག་ཨ། བོད་བཙན་པོ་ད་སྐབས་དེ་དུས་ཐོག་མར་ཡག་ཟེར་དུས། ཞང་ཞུང་གི་རྒྱལ་ཁབ་དེ་ཉམས་རྒུད་ཕྱིན་པ་དང་ཨ་ནི་གོ་སྐབས་འདྲ་བོ་ཞིག་ཟིན་བྱས་དེ་སླེབས་པ་འདྲ་བོ་ཞིག་དེ་ཡིན་དུས་ཞང་ཞུང་དེ་ག་རེ་བྱས་ནས་ཉམས་རྒུད་ཕྱིན་འདུག་ཟེར་ཡིན་དུས། ཁོང་ཚོ་གི་ཞང་ཞུང་གི་ས་ཆ་མང་པོ་ཞིག་ལ་རིམ་པས་བྱེ་ཐང་འགྱུར་འགྲོ་ཡ་དང་། རིམ་པས་གནམ་གཤིས་གྲང་མོ་ཞེ་པོ་ཆགས་ནས་དཀའ་ངལ་ཆེན་པོ་འཕྲད་ཡོང་བ། དེ་འདྲས་ཞིག་ད་ནང་ཉམས་ཞིབ་པ་མང་པོ་ཞིག་བཤད་བསྡད་ཀྱི་འདུག་བྱས་ཙང་དེའི་གོ་སྐབས་དེ་ཟིན་ནས་ཨ་ནི། ད་ལྟ་བོད་བཙན་པོའི་རྒྱལ་ཁབ་དེ་དར་ཡོང་བ་འདྲ་བོ་ལྟ་བུ་ཞིག་གང་ཡིན་ཟེར་ན། གནམ་གཤིས་འགྱུར་ལྡོག་དེ་རྣམ་པ་ཚོ་གཟིགས་པ་ཡིན་ན། ཨ་རབ་ནས་བྱེ་ཐང་འགྱུར་ཡ། ཨ་རབ་དེ་ནས་ པར་ཤི་ཡ། ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཨ་ནི་དེ་བཞིན་བོད། དུ་ཕྱིན་ནས་ཞལ་ཐང་ཞིག་འདུག་དུ་ཕྱིན་ནས་ཡར་སླེབས་ཀྱི་ཡོད་རེད། དེའི་ཕྱི་དེ་མངའ་རིས་དེ་ད་ལྟ་མངའ་རིས་དང་ལ་དྭགས་ཚང་མ་པ་ཀི་སི་ཐན་ཐག་ཉེ་བོ་ཡོད་དེ་དེ་ནས་ཞལ་ཐང་བརྒྱུད་ཡོང་བ་བྱས། དེ་གི་རིམ་པ་དེ་ཡང་དུས་ཚོད་རྙིང་པ་ལ་ཞེ་པོ་ཧ་ལས་ག་ལེ་ཡིན་པ་འདྲ་བོ་ཞིག་འདུག་དེང་སང་ནི་མགྱོགས་པ་ཞེ་པོ་ཡོང་གི་ཡོད་རེད་བ། དེ་ཡི་དེ་ཞང་ཞུང་ལ་རིམ་པས་ཞལ་ཐང་འགྱུར་ཡ་དང་རིམ་པས་རྩྭ་ཐང་འཕྲོ་བརླག་འགྲོ་ཡ་དང་རིམ་པས་དཔེ་མི་སྲིད་གནམ་གཤིས་གྲང་མོ་ཞེ་པོ་ཆགས་ཡོང་དུས་ཞིང་ཁ་འདེབས་ལས་བྱེད་ཡ་ལ་དཀའ་ངལ་འཕྲད་ཡ། དེ་འདྲའི་གི་གནས་ཚུལ་ཞིག་བྱུང་ཡོད་ས་རེད་ཟེར་ནས་ཚན་རིག་པ་ཚོས་ད་ལྟ་བཤད་ཀྱི་འདུག་ཡིག་ཆ་ཡང་ང་མང་པོ་ཞེ་དྲག་རག་ཡ་མ་ད་ཉུང་ཉུང་རག་པ་དེ་ངས་མར་ཞུ་གི་ཡོད། དེ་གི་ད། མངའ་རིས་ལ་དཀའ་ངལ་འཕྲད་ཡོད་དུས་མངའ་རིས་ལ་བསྡད་མཁན་མི་ཚོ་རིམ་པས་ས་ཆ་གཞན་པ་ལ་མར། ས་དེ་དྲོད་ཡོད་ས་དེ་རྩྭ་ཐང་ཡག་ས་ལ་མར་རང་བཞིན་འགྲོ་ཡོང་གི་ཡོད་ར། དེ་གི་དེ་ད་དབུས་ཀྱི་ས་ཕྱོགས་དེར་ད་དུང་མར་ཞལ་ཐང་དེ་ཤུགས་ཆེན་པོ་འགྱུར་ཐུབ་མེད་ཡིན་ཙང་ད་དབུས་ཡར་ཀླུང་ཟེར་ཡ་དེ་ཡར་ཀླུང་ལ་ཆུ་ཆེན་པོ་དང་རྩྭ་ཐང་ཡག་པོ་དང་གནམ་གཤིས་དེ་དྲོད་པོ་ཡག་ཡོད་ཡིན་ཙང་ཨ་ནི་བོད་ད་ལྟ་བཙན་པོའི་རྒྱལ་ཁབ་དེ་དར་སོ་བྱུང་བ་ལྟ་བུ་དེ་བརྒྱ་ཆ་100་རེད་ཟེར་གི་ཡོད་མ་ད། དེ་འདྲའི་གནད་འགག་ཞིག་མེད་ན་ཟེར་ནས་བཤད་གི་ཡོད་རེད། ད་འོ་ན་བོད་བཙན་པོའི་རྒྱལ་རབས་དེ་གླང་དར་མ་བཀྲོངས་ནས་དེའི་རྗེས་ལ་ཡང་བསྐྱར་བསྐྱར་གསོ་བྱུང་མ་ཐུབ་པ་དེ་ག་རེ་བྱས་ནས་ཐུག་ཡོད་རེད། རྒྱ་ནག་ལྟ་བུ་ཡིན་ན་རྒྱལ་པོ་གཅིག་ཉམས་པ་ཡིན་ན་རྒྱལ་པོ་གཞན་པ་ཞིག་རང་བཞིན་གྱིས་ཡར། རྒྱལ་པོ་གཅིག་ཉམས་པ་ཡིན་ན་རྒྱལ་པོ་གཞན་པ་ཞིག་ཡར་སླེབས་ཡོང་གི་ད། ཅི་སྟེ་རྒྱ་ནག་ནང་ལ་ག་ཚད་མི་དགོས་ག་ཚད་རྒྱལ་པོ་གཅིག་གིས་གཅིག་དབང་ཆ་འཕྲོག་རེས་བྱས་ན་ཡང་། རྒྱལ་ཁབ་དེ་རང་བཞིན་གྱིས་མུ་མཐུད་ནས་དཔལ་འབྱོར་མངའ་ཐང་ལྡན་པ་ཆགས་བསྡད་ཡ་དེ་རྒྱ་ནག་ཁོ་རང་ལ་མི་མང་ལ་ཐོན་ཁུངས་ཡག་པོ་ཡོད་པ། བོད་ལྟ་བུ་ཡིན་ན། ཞང་ཞུང་གི་མི་མང་གི་ཐོན་ཁུངས་དེ་གཅོད་བྱུང་དུས་ཞང་ཞུང་རྒྱལ་ཁབ་དེ་ཉམས་དགོས་བྱུང་བ་ད། ད་ནི་ང་ཚོ་བཙན་པོའི་རྒྱལ་ཁབ་དེ་དུས་ཚོད་གཅིག་ལ་ད་ལྟ་རྣམ་པ་ཚོ་གཟིགས་པ་ཡིན་ན། ད་ལྟ་དེ་བཤད་རེད། ཚན་རིག་པ་ཁག་ཅིག་ལྟ་ཡ་ལ། བོད་བཙན་པོ་དཔལ་འབྱོར་མངའ་ཐང་ཆེ་བའི་དུས་ལ་དུས་རབས་བདུན་པ་དང་བརྒྱད་པ་ལ། བོད་ཀྱི་གནམ་གཤིས་དེ་ཧ་ལས་ཀྱི་ཆ་མཉམ་པོ། དྲོད་ཡག་པོ། གྲང་མོ་མེད་པ་དྲོད། ནམ་རྒྱུན་ལས་དྲོད་ཆེ་བ་ཡོད་པ། ཞེས་ཏེ་གནམ་གཤིས་ཀྱི་དཔེ་མི་སྲིད་ཤུགས་ཆེན་པོ་ཡོད། རྒྱལ་ཁབ་དེ་གི་གཏམ་རྒྱུད་ཡོང་ཡ་ལ་ཕན་ཐོགས་བྱུང་ཡོད་པ། གནམ་གཤིས་དེ་ཡག་པོ་ཡོད་པ་ཡིན་ན་ད་ག་ནང་བཞིན་ཞིང་ཁ་དེ་ཚོ་ཡག་པོ་ཡོང་གི་ཡོད་པ་དེ་རེད། ཡིན་ན་ཡང་རིམ་པས་རིམ་པས་གནམ་གཤིས་ལ་ཡ་དེ་འདི་འདྲ་འདུག་ལོ་ངོ་བརྒྱ་གཉིས་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ལ་ཡང་རང་འཇགས་ཕར་གྲང་མོ་ཆགས་ནས་ཡང་ཚ་བོ་སླེབས་ཡ་དེ་འདྲའི་གི་སའི་ཀལ་ཞིག་སླེབས་འདུག་དེ་ཅི་སྟེ་ད་གླང་དར་མ་བཀྲོངས་པའི་རྗེས་སུ་ལ་དེ་དུས་ད་ཆབ་སྲིད་ཀྱི་ངོ་བོ་མང་པོ་ཞིག་ཐོན་ནས་ནང་ཁུལ་མང་པོ་ཞིག་འཛིང་ལོ་ནས་ལོ་འཛིང་བསྡད་ཡོད་རེད་བ་གཅིག་དེ་རེད་བ། ཡིན་ན་རྒྱལ་ཁབ་དེ་རང་འཇགས་བོད་བཙན་པོ་བོད་བཙན་པོའི་སྲས་གཉིས་ཡོད་རེད། གཅིག་མངའ་རིས་གཅིག་དབུས་བསྡད་ཡོད་དེ་རང་འཇགས་སྟོབས་འབྱོར་མངའ་ཐང་ལྡན་པ་ཞིག་ཆགས་མ་ཐུབ་བ། བོད་ཕྱི་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་ཆེན་པོ་ཡོང་མ་ཐུབ་བ་དེ་ད། དེ་དབུས་ལ་ག་རེ་བྱས་ནས་ཡོང་མ་ཐུབ་ཟེར་ན་ཡང་རང་བཞིན་གྱི་དབུས་ལ་ཡང་རིམ་པས་ས་ཆ་ཕྲན་བུ་སྐྱོ་རུ་ཕྱིན་པ། གནམ་གཤིས་དེ་ཕྲན་བུ་གྲང་རུ་ཕྱིན་པ་དེ་འདྲའི་དཀའ་ངལ་ཞིག་འཕྲད་མེད་ན་ཟེར་ནས་ཚན་རིག་པ་བཤད་ཡོད། ཨ་ནི་གསུམ་པ་དེ་མི་འབོར་ཤུགས་ཆེན་པོ་ཞིག་སྤོས་སོང་བ། ད་ལྟ་མཱག་ཨེལ་ཌི་ཧྥུ་ཟེར་ཡ་ཞིག་ད་ཁོ་རང་བོད་ནང་ལ་དེ་བྱེད་མཁན་དེ་རེད། མཱག་ཨེལ་ཌི་ཧྥུ་ད་ཨ་རི་ནས་ད་ཚིག་མིང་དེ་ཏོག་ཙམ་ཁག་པོ་ཞིག་ཨ་རི་རང་ནས་ཁོ་རང་ཨན་ཐོ་པོ་ལོ་ཇིསི་བྱས་ཨ་ནི་ཡང་ཨར་ཀི་ཨོ་ལོ་ཇིསི་རེད་ཤག་ཁོ་རང་གིས་ཞང་ཞུང་དུ་ས་ཆ་མང་པོ་ཞིག་བལྟས་ཡོང་དུས་ཁོ་རང་གིས་བཤད་ཡ་བྱས་པ་ཡིན་ན། བོད་ཀྱི་ས་ཆ་མང་པོ་ཞིག་ལ་དུས་ཚོད་གཅིག་ལ་དཔེ་མི་སྲིད་གནམ་གཤིས་སྡུག་ཅག་ཞེ་པོ་ཆགས་གྲང་མོ་ཞེ་པོ་ཆགས་ཡོང་དུས་བོད་ཀྱི་མི་མང་པོ་ཕོན་ཆེན་པོ་ཞིག་ད་ལྟ་བལ་ཡུལ་དུ་ད་ས་དམའ་ས་ལ་མར་སྤོས་གནས་སྤོ་ཤུགས་ཆེན་པོ་བྱས་འདུག་མའི་གྷི་རེཊ་བྱས་ནས་བོད་མི་ཚོ། ཡང་ཁོ་རང་བཤད་བྱས་ན། ད་གནམ་གཤིས་གྲང་མོ་ཆགས་ཆར་པ་དེ་ཚོ་ཞེ་དྲག་རྒྱག་གི་མེད་ཡོང་དུས་ཆུ་ཡི་འགྲོ་ས་ཆུ་ལམ་ཞིག་རེད་བ། རྣམ་པ་ཚོ་དོ་སྣང་བྱུང་ན་ཆུ་དེ་དུས་སུ་འགྲོ་དུས་སྐབས་སུ་ལ། ཆུ་དེ་ཆུང་རུ་ཆུང་རུ་འགྲོ་ན་ཆུ་དེ་མར་མར་མར་ས་ཟ་འགྲོ་གི་ཡོད་ས་རེད་བ། ས་མར་མར་མར་ཟ་འགྲོ་དུས་དང་པོ་ཆུ་དེ་གི་འདི་ཆུ་དེ་ད་ང་ཚོ་སྤང་སྒང་ལ་ཡོད་ན་ཆུ་དེ་ནུས་པ་ཚང་མ་སྤང་ལ་ཕར་ཁྱབ་ཐུབ་ཀྱི་འདུག་བ། ཆུ་དེ་ཆུང་རུ་ཆུ་མར་མར་ས་མར་མར་ཟ་འགྲོ་དུས་ཆུ་གི་གཏིང་ཟབ་པོ་ཞེ་པོ་བྱས། ཆུ་དེ་ལུང་པ་ལུང་པ་འདྲ་བོ་ཆགས་ཡ་ཆུ་ཁོ་རང་འགྲོ་ས་ལུང་པ་འདྲ་བོ་ཆགས་དུས་ཆུ་ས་མི་ནུས་མ་བྱས། སྤང་དེ་སྒང་ལ་ཆགས་དུས་ཆུ་གི་ནུས་པ་དེ་ཡར་ས་སྒང་ལ་སླེབས་མ་ཐུབ་ཡོང་དུས་ཆུ་ཁོ་རང་འགྲོ་བཞག་མ་ཐུབ་པས་སྒང་གི་རྩྭ་ཐང་རྩྭ་སྐྱེ་ཡ་ལ་ཕན་ཐོགས་མ་བྱུང་བ། ད་ལྟ་ལ་དྭགས་ལ་དེ་འདྲའི་སྤང་ཤུགས་ཆེན་པོ་ཡོད། རྣམ་པ་ཚོ་གཟིགས་པ་ཡིན་ན་ལ་དྭགས་མ་རེད། སྤི་ཏི། སྤི་ཏིར་ཕྱིན་པ་ཡིན་ན་སྤི་ཏི་གི་ལུང་པ་ལ་ཆུ་གཅིག་ཡོད། ཆུ་གཅིག་དེ་མར་ད་ཐོག་བརྩེགས་གཅིག་གཉིས་དེ་འདྲའི་གི་མར་ས་ཟ་བཞག་འདུག་བ། དེ་ག་ཅི་ཡིན་ན་ལུང་པ་ལ་ཆར་པ་དང་དེ་འདྲའི་སྐམ་པོ་ཞིག་དེ་ཆུ་དེ་ཆུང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 ་ཆུ་དེ་ས་དེ་མར་མར་ས་ཆུང་ཆུང་འགྲོ་ཡ། དེ་འདྲའི་གི་དབང་གིས་ཆུ་དེ་ཚོ་གི་ཆུ་བོ་དེ་ཚོ་གི་རིམ་པས་ཞིང་ཁ་བཏབ་ཡ་ལ་ཕན་ཐོགས་མ་བྱུང་བ། ཨ་ནི་ཞིང་ཁ་སྐམ་ཕྱིན་པ། ད་ལྟ་ཁོ་རང་བཤད་ཡ་བྱས་ན། སེ་ཊི་ལའིཊ་སྤར་ནས་མར་བཏང་ཡོང་དུས། མངའ་རིས་ཀྱི་ས་ཆ་མང་པོ་ཞིག་ཞིང་ཁ་འདེབས་ལས་བྱེད་ཀྱི་འདུག་དཔེ་བྱས་ཏེ་མངའ་རིས་དེ་དཔེ་ཞིང་ཁ་འདེབས་ལས་ཤུགས་ཆེན་པོ་ཡིན་པ་དུས་ཚོད་གཅིག་ལ། དེ་འདྲས་བསྟན་གྱི་འདུག་ཟེར་ནས་དེ་འདྲས་བཤད་ཀྱི་འདུག་ཨ་ནི་ཡང་དེ་རེད། བོད་ཀྱི་འབྲོག་པ་དེ་ད་འདི་དཔེ་མི་སྲིད་ང་རང་ཡང་ནམ་རྒྱུན་བསམ་གི། བོད་མི་བོད་དེ་ཐོག་མ་འབྲོག་པ་རེད། ཞིང་པ་རེད། ཞིང་པ་རེད། འཛམ་གླིང་གི་ལོ་རྒྱུས་ནང་བཤད་སྟངས་བྱས་ན་མི་ཚང་མ་ཐོག་མ་འབྲོག་པ་རེད། དེ་ནས་ཞིང་ལས་ཆགས་ཞིང་པ་ཆགས་ཟེར་དེ་འདྲས་བཤད་ཀྱི་ཡོད་རེད། ཡིན་ན་བོད་ལ་ཐོག་མ་ཞིང་པ་ཡིན། རིམ་པས་ གནམ་གཤིས་འགྱུར་ལྡོག་དབང་གིས་ད་ང་ཚོ་གནམ་གཤིས་གྲང་མོ་ཞེ་པོ་ཆགས་ཞིང་ཁ་བཏབ་མ་ཐུབ་ན། ཡང་དེ་ལ་དཔག་པའི་འགྲོ་སྟངས་ཡོང་དགོས་ཀྱི་རེད། ག་ལེར་འབྲོག་པ་ཆགས་མེད་ན་ཟེར་དེ་ཡང་དྲི་བ་ཤུགས་ཆེན་པོ་ཞིག་ཆགས་རེད་ཤག་ད་ང་རང་བསམ་ཚུལ་ལ། ཕལ་ཆེར་དང་པོ་ཞིང་ཁ་བཏབ་ཀྱི་ཡོད་པ་དེ་ནས་འབྲོག་པ་ཆགས་མེད་ན་བསམ་ཡག་འདྲ་བོ་ཞིག་དེ་ཡང་དྲི་བ་རང་རེད་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། མངའ་རིས་དང་ད་ལྟ་ཆབ་མདོ་ཁ་རུ་འདི་འདྲས་ལ་ཞིང་ཁ་སྔོན་མ་ཞིང་ཁ་བཏབ་ཀྱི་ཡོད་པའི་ཤུལ་མང་པོ་ཞིག་དེང་སང་རྙེད་བསྡད་ཀྱི་འདུག་ད་ད་ལྟ་མཐའ་མ་དེ་ད་ག་རང་རེད། འབྲོག་པ་ཚིག་འབྲོག་པ་ས་ཆ་གཅིག་ནས་གཅིག་སྤོ་འགྲོ་ཡ་དེ་ཡང་གནམ་གཤིས་ས་ཆ་གཅིག་ལ་གནམ་གཤིས་གྲང་མོ་ཆགས་ས་ཆ་གཞན་པ་ཞིག་སྤོས་འགྲོ་དགོས་པ། དཔེར་ན་རྣམ་པ་ཚོ་ད་ལྟ་གླིང་གེ་སར་སྒྲུང་ཀློག་གི་ཡོད་ན། ད་བོད་དུ་ཕེབས་མཁན་མང་ཆེ་བ་གླིང་གེ་སར་སྒྲུང་ཏན་ཏན་ཀློག་ཡོད་ཀྱི་རེད། གླིང་གེ་སར་སྒྲུང་དང་འཁྲུངས་གླིང་མེ་ཏོག་ར་བ་ཟེར་ཡ་དེ་ནི་དེ་འདྲ་ཞིག་ཡོད་རེད། རྨ་སྟོད་ལ་དཔེ་མི་སྲིད་དཔྱིད་ཀ་ལ་གངས་ཤུགས་ཆེན་པོ་ཞིག་བརྒྱབ་ཡོད་དུས་ས་བསྡད་མ་ཐུབ་ཀྱི་རྨ་སྨད་ལ་མར་ས་གཡའ་ཁ་འགྲོ་ཡ་ཞིག་ཡོད་རེད། དེ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཞིག་མེད་ན། ས་ཆ་གཅིག་ལ་གངས་ཤུགས་བརྒྱབ་ས་ཆ་གཅིག་ལ་གངས་རྒྱབ་ཀྱི་ཡོད་མ་རེད། དེ་ཅི་སྟེ་ས་ཆ་གཅིག་དེ་གི་ས་ཆ་གཞན་པ་དེ་མར་སྤོས་འགྲོ་ཡ་ཞིག་དེ་ན་ས་གཅིག་ནས་གཅིག་ཏུ་ཐག་རིང་པོ་ཞུ་ཞུ་མཁན་མ་རེད། ཡང་ད་ལྟ་བོད་བཙན་པོའི་གི་ལོ་རྒྱུས་ནང་ལ་དེ་བཤད་རེད། རྒྱལ་པོ་སྲོང་བཙན་གྱི་སྐབས་སུ་རེད་བ། བོད་ལྷ་ཁང་མང་པོ་ཞིག་བརྒྱབ་ཡོད་དུས་ནི། ལོ་རྒྱུས་ནི་བཤད་ཡ་ཁ་ཤས་གཞི་བདག་དེ་ཚོ་མ་དགའ་བ་བྱས་ནི་དྲག་ཆར་འབབ། ཆུ་ལོག་རྒྱུག་ཚང་མ་ཁེངས་ཟེར་ཞིག་འདུག་བ། ད་དེ་ང་ཚོའི་ཆོས་ཀྱི་ཐོག་ནས་བཤད་སྟངས་ཤིག་རེད་བ། སྐབས་དེ་དུས་བོན་ཆོས་ལ་མ་དགའ་བ་དང་། བོད་དེ་འདྲའི་ངོ་བོ་ཐོག་ནས་ད་ཡང་བོད་ཀྱི་ནང་ཆོས་བླ་མ་ཞིག་གདན་དྲངས་ཀྱི་འདུག་ཟེར་ཡ་དེ་འདྲའི་ངོ་བོ་ཐོག་ནས་བཤད་བཞག་པ་ཞིག་ཆགས་རེད། གནམ་གཤིས་འགྱུར་ལྡོག་དེ་འདྲ་ཡག་པོ་ཞིག་བལྟས་པ་ཡིན་ན་ཏན་ཏན་སྐབས་དེ་དུས་དབུས་ཀྱི་ས་ཕྱོགས་ལ་ཧ་ལས་ཀྱི་ནམ་རྒྱུན་དང་མ་འདྲ་བའི་ཆར་ཆུ་ཤུགས་ཆེན་པོ་ཞིག་བབས། ཨ་ནི་ལུང་པ་ལ་ཆུ་ལོག་རྒྱུག་ཟེར་ཞིག་ལོ་རྒྱུས་ཐོག་ནས་འཁེལ་བསྡད་ཡོད་རེད། དེ་འདྲའི་ཞིག་ཡང་ང་རང་ཚོ་བོད་པའི་ལོ་རྒྱུས་ཐོག་ན་བླ་མ་དེ་འདྲའི་གི་མཛད་རྣམ་མང་པོ་ཞིག་ལ་ལུང་པ་ཁོ་རང་ལ་ཞིང་ཁ་ཡག་པོ་མ་སྐྱེས་ནས་བླ་མ་དེ་གི་ནམ་རྒྱུན་ཁོ་རང་ཚོ་བང་མཛོད་ནང་ལ་འབྲུ་ཚང་མ་མར་བཏོན་གྱི་མི་མང་ལ་སྤྲད་ཟེར་ཡག་གི་དེ་འདྲའི་གི་ལོ་རྒྱུས་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། དེ་ཅི་སྟེ་པ་རི་པ་རི་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཡོད་ཐོག་ནས་བོད་ཀྱི་ལོ་རྒྱུས་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་པ་བསྟན་གྱི་འདུག་ད་ང་ཚོས་དེ་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད་མ་རེད། གལ་སྲིད་ཉམས་ཞིབ་བྱས་ན་དེ་འདྲའི་མང་པོ་ཞིག་རྒྱག་ཡ་ཡོད་པ་ཞིག་མཐོང་གི་འདུག་ད་གཉིས་པ་དེ་དེ་རེད། ད་ད་ལྟའི་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ག་རེ་ཟེར་ན། ད་དེ་རེད། གངས་རི་མང་པོ་ཞིག་གངས་ཞུ་བྱས་བྲག་རི་འགྱུར་འགྲོ་གི། ད་ནི་ང་ཚོ་རྡ་རམ་ས་ལ་ལྟ་བུ་ཡིན་ན་དྷ་ལ་དྷར་རེན་ཇི་ལ་རི་བོ་འདི་ལ་དགུན་ཁ་གངས་རི་གིས་བཀབ་པ་དང་དབྱར་ཁ་གངས་རི་མེད་པ་ཆགས་འགྲོ་གི་འདུག་བོད་ལྟ་བུ་ཡིན་ན་སྔས་མ་དེ་འདྲས་མ་རེད་བ། དབྱར་ཁ་དགུན་ཁ་དཔྱིད་ཀ་ཚང་མ་ལ་གངས་རི་ཡོད་བསྡད་པ་ཞིག་གཤམ་གྱི་འོག་དེ་ལ་ངས་ད་ལྟ་པར་བཞག་དེ་ང་ཚོའི་ཕ་ཡུལ་ལ་རེད། ང་ཚོའི་ཕ་ཡུལ་ལ་གཞི་བདག་ཟེར་ཡ་ཞིག་རེད། རི་ཞིག་རི་གཞི་བདག་གི་དཀྱིལ་མ་ལ་སེར་ལུང་ཟེར། ད་གངས་ཧ་ལས་དཔེ་ཤུགས་ཆེན་པོ་ཡོད། སེར་ལུང་ཟེར་གི་ད་སེར་ཤུལ། དེ་ཕྱི་ནས་རྫོགས་གི་མ་རེད་ཟེར་གི་འདུག་རྒན་གོག་ཚོས། དེ་རྩ་བ་ཉིད་ནས་རྫོགས་གི་མ་རེད། དེ་རྫོགས་སོང་ན་འཛམ་གླིང་འཇིག་གི་རེད། ཁོ་སྲིད་པ་ཁྱབ་པའི་གོང་རྒན་རེད། དེ་གཏོང་ཤེས་གི་མ་རེད་ཟེར་བཤད་གི་འདུག་བ། དེང་སང་དེ་རིང་ཁ་སང་ལ་དེ་ཏོག་ཙམ་ཞིག་ལྷག་མི་འདུག་ཟེར་ནས་བཤད་གི་འདུག་དེ་ཚོ་ཚང་མ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་རེད། གང་ཞིག་དེ་སྔའི་དེ་འདྲའི་ལོ་ལོ་འདི་ལོ་བརྒྱ་ཚོ་རིང་དེ་འདྲའི་དེ་མེད་པ་ཆགས་ཀྱི་ཡོད་པ། ད་འདས་པའི་ལོ་20་ནང་དེ་མྱུར་ཕྱིན་འགྲོ། ཨ་ནི་ད་ནང་རྒྱ་ནག་གི་ཚན་རིག་པ་ཚོས་བཤད་ཡ་བྱས་ན་བོད་མཐོ་སྒང་གི་གངས་རི་82%་དེ་འདས་པའི་ལོ་50་ནང་ཞུ་ཚར་འདུག་ཟེར་ཡ་བཤད་ཀྱི་ཡོད་རེད། བོད་ས་ཆ་མང་ཆེ་བ་ལ་ཡང་ན་ལུང་པ་རེད། ཡང་ན་གངས་རི་རེད། གངས་རི་ཤུགས་ཆེན་པོ་ཞུ་བ་ཡིན་ན་མང་ཆེ་བྲག་རི་ཆགས་འགྲོ་གི་ཡོད་རེད། བྲག་རི་ཆགས་སོང་བ་ཡིན་ན་དགུན་ཁ་གྲང་མོ་ཤུགས་དཔེ་མི་སྲིད་གྲང་མོ་ཆགས་ཡ་དང་དབྱར་ཁ་དཔེ་མི་སྲིད་དྲོད་ཆེན་པོ་ཆགས་ཡ་དེ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་གཏན་འཇགས་འཁྱགས་རོམ་ཟེར་ཡ་དེ། གཏན་འཇགས་འཁྱགས་རོམ་ཞུ་ཡ་དེ་གངས་རི་ཞུ་བ་ལས་གཏན་འཇགས་འཁྱགས་རོམ་ཞུ་ཡ་དེ་གི་བོད་ལ་ཤུགས་རྐྱེན་ཆེ་བ་འདུག་དེང་སང་། ད་ནང་རྣམ་པ་ཚོ་ཤེས་ཀྱི་རེད་བ། ཆུ་དམར་ལེབ། རྨ་སྟོད། རྫ་སྟོད། ཨ་ནི་མགོ་ལོག་གི་ས་ཆ་ཤུགས་ཆེན་པོ་ཞིག་དེ་འདྲའི་མང་པོ་ཞིག་ད་རྨ་ཆུ་འབྲི་ཆུ་རྫ་ཆུ་ཡོང་ས་ཆུ་འགོ་དུ་བ་ལ་མང་པོ་ཞིག་ལ་ག་རེ་ཆགས་ཡོང་གི་རེད་ཟེར་ན། རིམ་པས་འདམ་བག་ཆགས་རེད། ས་ཆ་ཁོ་རང་སྔོན་མ་རྩྭ་ཐང་ཡིན་ན་དེ་ཕར་རྦད་འདམ་བག་ཆགས་རེད། ག་རེ་ཟེར་ན་གནམ་གཤིས་པར་མ་ཕ་རོ་སི་ལབ་ཡ་དེ་སྤང་གི་འོག་ལ་ཆར་པ་ཆགས་བསྡད་ཡོད་པ། སྔོན་མ་འདས་པའི་ལོ་རྒྱུས་ཐོག་ལ་གནམ་གཤིས་དེ་དགུན་ཁ་གྲང་མོ་དབྱར་ཁ་དྲོད་དེ་ཚད་ནས་དབྱར་ཁ་དེ་ཞུ་དགུན་ཁ་རང་འཇགས་ཕར་ཆགས། དབྱར་ཁ་གི་དྲོད་ཚད་འདྲ་བོ་དེ་མཉམ་པོ་བྱེད་ཡ་ཡིན་དེ་ཞུ་ཐུབ་ཀྱི་ཡོད་མ་རེད་བ། ད་དེང་སང་ག་རེ་ཆགས་ཡོད་ཟེར་ན། དབྱར་ཁ་རིང་པོ་རིང་བ་ཙམ་མ་ཟད་དབྱར་ཁ་ཚ་དྲོད་ཆེན་པོ་དེ་ཞུ་དུས་སྤང་གི་འོག་དེ་ཆར་པ་ཞུ་ཡ་ཞིག་མང་དྲགས་པའི་དབང་གིས་ག་རེ་ཆགས་ཡོད་ཟེར་ན། སྤང་མང་པོ་ཞིག་འདམ་བག་ཆགས་ནས་བོད་ནས་ནི་ན་རེད། ན་འདམ་ལབ་རེད། ན་འདམ། ད་ང་ཚོ་དེ་རིང་རང་ང་ད་སྤུན་ཀྱག་མཉམ་དུ་སྐད་ཆ་བཤད་དུས་ཁོ་རང་ཟེར་གི་འདུག་ང་ཚོ་ཕ་ཡུལ་ལ་འབའ་སྙིགས། ད་འབའ་སྙིགས་ཟེར་ན་འབའ་སྙིགས་ཟེར་ས་ཆ་དེ་མིང་འབའ་སྙིགས་ཟེར་གི་རེད། འབའ་སྙིགས་ན་ཟེར། ང་ཚོ་ཆུང་ཆུང་སྐབས་ལ་ཆུང་ཆུང་ཞིག་མ་ཡོད་མ་རེད། དེ་སྤང་རེད། དེ་ཡང་སྤང་རེད། དེ་ག་ལ་འགྲོ་ན་ལྡིང་ཡང་མ་གཡུག་དེ་གི་རེད། དེ་ཆུང་ཆུང་ཞིག་མ་ཡོད་མ་རེད་ས་ཆ། ད་དེ་ད་ལྟ་ང་ཚོ་སྤུན་ཀྱག་བཤད་ཡ་བྱས་ན་དེ་མ་རེད། ད་དེ་སྤང་གང་ཚ་ལིང་ལིང་བྱེད་ཀྱི་འདུག་དེ་ག་ལ་སེམས་ཅན་ཁོ་རང་འཚོ་ས་ཁོ་རང་མི་འདུག་ཅི་ ཅི་དེ་ཏན་ཏན་སྤང་གི་ཁྱབ་པ་ཞུ་ཡ་ཤུགས་ཆེ་རུ་འགྲོ་ཡ་བ་གསལ་བོ་རེད། ད་ག་ནང་བཞིན་ད་ཨ་ནི་སྤང་མང་པོ་ཞུ་ན་ཨ་ནི་བྱེ་མ་ཆགས་འགྲོ་ཡ་དཀའ་ངལ་ཅིག་ཆགས་ཀྱི་རེད། ད་དེ་ནས་ད་དཀའ་ངལ་ག་རེ་འཕྲད་ཀྱི་ད། ཨ་ནི་ཆུ་ལུད་རྒྱུ་ཡ་དང་ཨ་ནི་ས་རུད་རྒྱུ་ཡ། དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་བསམ་འདུག་ད་མཐའ་མ་དེ་དེ་རེད། མ་འོངས་པ་ག་རེ་ཆགས་ཟེར་ཡ་དེ། རྩྭ་ཐང་བྱེ་ཐང་འགྱུར་འགྲོ་ཡ། རྩྭ་ཐང་བྱེ་ཐང་འགྱུར་འགྲོ་ཡ་བྱས། ད་ག་ནང་བཞིན་གྱི་ཨ་ནི་གངས་རི་ཚང་མ་བྲག་རིར་འགྱུར་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད། ད་ཡང་ཡག་ག་རེ་བྱུང་གི་ལབ་ན་ཆར་པ་མང་རུ་འགྲོ་ཡ། ཨ་ནི་གནམ་གཤིས་དྲོད་ཆེ་རུ་འགྲོ་ཡ། ཡང་དཀའ་ངལ་ག་རེ་ཟེར་ན། དྲོད་ཆེ་རུ་འགྲོ་བའི་ནང་བཞིན་གྱི་ན་ཚ་རིགས་མང་རུ་ཡོང་ཡ། དེ་འདྲའི་ཚང་མ་བོད་ལ་ད་སྔོན་མ་མེད་པ་གསར་པ་ཡོང་ཡ་ཡིན་པ། ཡང་ད་ག་ནང་བཞིན་གྱི་སྔོན་མ་ཡོད་རྒྱུ་གི་རྩི་ཤིང་རིགས་མང་པོ་ཞིག་མེད་པ་ཆགས་འགྲོ་ཡ། དེ་ཡང་རྩི་ཤིང་རིགས་གསར་པ་སྐྱེས་ཡོང་ཡ། ད་སྔོན་མ་བོད་ལ་ཤིང་ཏོག་དཀོན་པོ་རེད་བ། ད་དེང་སང་ཤིང་ཏོག་དང་ཚལ་མ་རིགས་མང་པོ་སྐྱེ་ཡ་ཡོང་བ། ཨ་ནི་ཅི་བྱས་ན་བྱང་ཐང་ལ་དེང་སང་མི་ཕྱིན་ནས་བསྡད་ཐུབ་ཡ་མ་རེད། ང་ཚོ་བོད་ཀྱི་ས་ཆ་འདི་རྒྱ་ཆེན་པོ་ཞིག་སྟོང་པ་ཆགས་བསྡད་ཡ་ར། ཅི་བྱས་ན་མ་འོངས་པ་བྱང་ཐང་ལ་མི་བསྡད་ཐུབ་ཡ་གི་ཆགས་སྲིད་པ་རེད། དེ་འདྲའི་གི་ཡོང་སྲིད་པ་ཆགས་བསྡད་ཡོད། ད་འདི་ཉེ་བའི་གནས་ཚུལ་ཞིག་རེད། ཉེ་བའི་གནས་ཚུལ་ཞིག་རེད། ད་ལྟ་ཨ་མདོ་མང་ར་ལ་ཁོང་ཚོས་བཤད་ན་ཚ་དྲོད་གནམ་གཤིས་ཀྱི་ཚ་དྲོད་ཚད་འདྲ་བོ་དེ་38.5། ཧ་ལས་ཀྱི་ཚད་མཐོན་པོ་ཞིག་འདུག་རྒྱ་གར་ལྟ་བུ། དེ་འདྲས་བྱུང་འདུག་བྱུང་བ་མ་ཟད་དེ་བྱུང་བའི་རྗེས་ལ་ཆར་པ་ཤུགས་ཆེན་པོ་བརྒྱབ་ནས་ས་ཆ་དེར་ཆུ་ལོག་རྒྱུག་རེད། རྒྱ་ནག་ཁོ་རང་ཚོ་ཞིག་གིས་དེ་ནམ་རྒྱུན་མ་བྱུང་བ་གི་ཐོག་ཏུ་དེ་འདྲས་བྱུང་། ཨ་ནི་དེ་གི་ཞིང་ཁ་ལ་སྐྱོན་བྱེད་ཡ་དང་མོ་སི་ཀི་ཊོ་མང་རུ་འགྲོ་ཡ་དེ་འདྲ་དཀའ་ངལ་འདུག་ཟེར་ནས་བཤད་ཀྱི་འདུག་ད་ངས་ག་རེ་བཤད་ཟེར་ན། འདི་ད་ལྟ་འགོ་བཙུགས་ཙམ་རེད། ད་ལྟ་གཞི་ནས་རེད། ད་རྒྱ་ནག་ལ་གི་ད་new normal ཟེར་ཡ་ཞིག་བོད་ལ་ཡང་འདི་ཕལ་ཆེར་new normal ཉི་མ་རྟག་པར་ལ་འབྱུང་ཡག་གི་གནད་དོན་ཞིག་ཏན་ཏན་ཆགས་སྲིད་པ་རེད་ཟེར་ཡ་དེ་རེད། ད་ང་ཚོ་དགོངས་དག་ད་དུས་ཚོད་རྫོགས་རན་ཡིན་བསམ་སོང་། ད་ང་ཚོ་ག་རེ་བྱེད་དགོས་རེད། ཐབས་ལམ་ག་རེ་འདུག་ཟེར་ན། གནམ་གཤིས་འགྱུར་ལྡོག་ལ་ཁེ་བཟང་ལེན་ཡ་དེ་ཆར་པ་མང་རུ་འགྲོ་གི་རེད། གནམ་གཤིས་དྲོད་ཡག་ཡོང་དུས་ཤིང་ནགས་མང་སུ་མང་སུ་བཏབ་ཐུབ་ན་ཕན་གི་རེད་བསམ་གི་འདུག་ཤིང་ནགས་མང་སུ་མང་སུ་བཏབ་ན་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཉུང་རུ་བཏང་ཐུབ་གི་རེད། དེ་ཡིན་ཙང་མ་འོངས་པ་དཀའ་ངལ་དེ་ཆུང་འགྲོ། ད་ལྟ་ཤིང་ནགས་བཏབ་པ་ཡིན་ན་གཏན་འཇགས་འཁྱགས་རོམ་གྱི་ཆར་པ་མང་པོ་ཞིག་ཞུ་ཡོང་དུས་ཤིང་ནགས་དེ་སྔོན་མ་སྐྱེ་གི་མེད་ན་སྐྱེ་ཐུབ་ཡ་ལ་ཕན་གི་རེད་བསམ་གི་འདུག་ཨ་ནི་ང་ཚོས་ད་ལྟ་བོད་ཀྱི་ཁང་པ་མང་ཆེ་འདམ་བག་གིས་བཟོས་བཞག་ཡོད་རེད་བ། ཏན་ཏན་དེ་ཡང་འགྱུར་བ་ཞིག་གཏང་དགོས་ཀྱི་རེད་བསམ་གི་འདུག་གང་ཡིན་ཟེར་ན་ཆར་པ་མང་རུ་འགྲོ་བ་དེ་འདམ་བག་གིས་བརླག་ཁག་མ་རེད། ང་ཚོས་ལོ་རྒྱུས་ད་བོད་ཀྱི་ཁང་པ་མང་ཆེ་འདམ་བག་ཁ་ཤས་འདི་ཆར་པ་མང་པོ་རྒྱག་གི་མེད་པའི་དབང་གིས་འདམ་བག་གིས་བཟོ་གི་ཡོད་རེད། ད་ཆར་པ་མང་རུ་འགྲོ་དུས་འདམ་བག་བརླག་ཁག་གི་རེད་བས། དེ་ཁང་པ་རྒྱག་ཡག་གི་བཟོ་ལྟ་ཡིན་ན་ཡང་རེད། བཟོ་ཆས་ཡིན་ན་ཡང་གཉིས་ཀ་འགྱུར་བ་གཏང་དགོས་པའི་དུས་ཚོད་སླེབས་བསྡད་ཡོད་པ། དེ་ཞིང་ཁ་བཏབ་ཡ་དེ་དེ་སྔ་ནི་ནས་གཅིག་པུ་བཏབ་ཀྱི་ནས་དུ་སྲན་མ་གཅིག་པུ་བཏབ་ཀྱི་ཡོད་རེད། དེ་བས་མ་ཡིན་པ་དེ་སྔ་སྐྱེ་གི་ཡོད་མ་རེད། མ་སྐྱེ་ན་དེ་མ་ཅིག་བཏབ་ཡ་ཡོད་མ་རེད་བ། ད་གཞན་པ་གཞན་དུ་ཞིག་བཏབ་ན་སྐྱེ་ཐུབ་པ་ཡོད་རེད། དེ་ཅིག་དེ་གཞན་པ་བཏབ་དགོས་ཀྱི་ཡོད་པ། ཨ་ནི་འབྲོག་པའི་གནས་སྟངས་དེ་ད་ང་ཚོ་ནང་ཚགས་རང་རེད། འབྲོག་པ་མུ་མཐུད་ནས་བསྡད་དགོས་ཀྱི་འདུག་མི་འདུག་འབྲོག་པ་གནས་སྟངས་དེ་འགྲིག་འདུག་མི་འདུག་ཟེར་ཏེ། གནམ་གཤིས་འགྱུར་ལྡོག་བལྟས་པ་ཡིན་ན་ཏན་ཏན་ས་འགྱུར་བ་ཞིག་གཏང་དགོས་ཀྱི་མེད་ན་བསམ་བསམ་ཞིག་དཀའ་ངལ་འཕྲད་དེ་དེ་འདྲས་རེད་འདུག་ཞུ་ཡ་དེ་ཡིན། ལགས་སོ། ཨ་ནི་རྣམ་པ་ཚོས་དེ་འདྲའི་སྐོར་ལ་གནས་ཚུལ་གསར་བ་མང་པོ་ཞིག་ཤེས་སོང་། ད་ལྟ་ངས་ཨི་མེལ་ཁ་བྱང་འདི་སྒང་ལ་གནས་ཚུལ་ཏན་ཏན་མང་པོ་ཞིག་རག་གི་སོང་། རྣམ་པ་ཚོས་ང་ལ་བཏང་རོགས་གྱིས། ང་ལ་ཕན་ཐོགས། ང་ད་ལྟ་གཞི་ནས་འདི་གཞི་ནས་འགོ་བཙུགས་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མར་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ངེད་ཀྱི་བརྗོད་གཞི་འདི་འདི་ཁ་ལོ་ད་འགྲེལ་བཤད་འདྲ་ཆུང་ཆུང་ཞིག་རྒྱག་བྱས་ན་ཡང་འདི་ར། རྒྱ་ནག་གི་ད་ཁོ་རང་སྤྱིར་བཏང་ང་ཚོ་ཚང་མ་རྒྱ་ནག་གི་ནང་ཁུལ་ན་ཁོང་ཚོ་གི་འདི་ག་རེ་འགྲོ་སོང་མང་བཏང་ལོ་ར་སྲུང་སྐྱོབ་ཆེད་དུ། ཨ་ནི་འོང་འདི་ད་ངས་འདི་ལ་ད་རྒྱ་ནག་གི་ཁོང་ཚོ་དཀའ་ངལ་ཞིག་འདུག་ད་ནང་ཁུལ་ཁོང་ཚོ་རྙོག་དྲ་འགྲོ་ད་འོང་འདི་ཚང་མ་ད་སྔོན་མ་འདི་ད་ལོ་རྒྱུས་ནང་ཁོང་ཚོ་གི་འདྲེ་དཔེ་མང་པོ་བྱུང་བསྡད་པ་འགྲོ་ད། ཨ་ནི་འོང་འདི་གི་ད་འདི་ཧ་ད་རྙོག་དྲ་བྱུང་རྒྱུ་འདི་ཚོ་ཅི་ཡོད་ར་ད་དཔེ་བྱས་ན་ཕྱི་ལོ་1993ནས་2008བར་དུ་ད་ཉིན་ནས་ཉམས་ཞིབ་པ་ད་ལ་ལ་ཡིས་གསུངས་པ་རེད། འོང་འདི་ར་ངོ་ལོག་614,000ལྷག་ངོ་ལོག་རོ་ད་རྒྱ་ནག་ནང་བྱུང་ར། འོང་འདི་ངོ་ལོག་བྱུང་རྒྱུ་འདི་ཨེ་འདྲེ་ཁ་ལོ་ད་ཧོད་མེ་ཨེ་འདྲེ་ཅིག་ཨེ་འདྲེ་ལོ་གཅིག་གཉིས་བར་དུ་ཨེ་འདྲེ་འདི་འདྲེ་ཁ་ལོ་དེ་བྱུང་བཞག་རྒྱུ་དེ་འདྲེ་མ་རེད་ར། རྒྱ་ནག་གི་ལོ་རྒྱུས་ནང་དེ་སྔོན་མ་ནས་ཁོང་ཚོ་ད་དེ་ངོ་ལོག་ཨེ་འདྲེ་བྱུང་བའི་གནས་ཚུལ་མང་པོ་དེ་བྱུང་ཡོད་ར། རྒྱུ་མཚན་ད་དེ་རྒྱུ་མཚན་མང་པོ་བསྟན་ཡོད་ར། ཨ་ནི་རྒྱུ་མཚན་ད་གཅིག་གཉིས་ཞུས་ན། ཨ་ནི་རྒྱ་ནག་གི་ཁོང་ཚོ་གཞུང་ཡག་པོ་འཛིན་སྐྱོང་མ་བྱས་ནས་བརྟེན་ནས། ཨ་ནི་སྲིད་ཇུས་ཡིན་ན་སྐྱོ་བོ་བྱུང་གི་འདུག་ཨ་ནི་སྲིད་ཇུས་སྐྱོ་བོ་ཡིན་ན་ནང་ལོགས་ཀྱི་ཕྱིའི་རྒྱལ་ཁབ་མི་རིགས་ཀྱི་ད་བཙན་དབང་བཏང་ཡ་འགྲོ་སོ་ད། ཨ་ནི་ནང་ལོགས་མི་རིགས་ཁོ་རང་གི་ད་གཞུང་མ་བཅོས་ན་མི་རིགས་ཁོ་རང་གི་ད་འགན་ཁུར་ནས་ངོ་ལོག་རྒྱག་ཡ་ད་དེ་འདྲ་སོགས་ཨེ་འདྲ་མང་པོ་བྱུང་རེད། མཉམ་དུ་ནི་རྒྱ་ནག་གི་ལོ་རྒྱུས་ནང་ད་ལྐོག་ཟ་རུལ་སུངས་ལས་ད་ རྒྱ་ནག་གི་ལོ་རྒྱུས་ནང་རེད་ཤག་དེ་ཡང་དེང་སང་ཡིན་ར་ཡང་འོ་འདི་ནང་བཞིན་དཔེ་ཁ་ལོ་ད་ན་ཚ་འགྲོ་ནི་དཔེ་རྙིང་པ་འགྲོ་རེད་ཤག་ར། ཡང་ད་ན་ཚ་དེ་གསར་པ་དེ་འདྲས་མ་རེད་ར། ནི་འོ་འདི་ནང་བཞིན་ད་འོ་འདི་གི་སྐོར་ད་ཅིག་འོ་འདི་ལ་ཅིག་ཞུ་དགོས་བསམ་སོང་ར། ཨ་ནི་རྒྱ་ནག་གི་དུས་རབས་19་འདི་སྐབས་དེ་མ་སྤྱིར་བཏང་ཤུགས་ཆེ་གི་འདིར་ད་འདི་ག་ལ་ད་ཞིང་པ་འདི་ཚོ་གི་ངོ་རྒོལ་འགྲོ་རེད་ཤག་ར། ཡང་ད་འདི་ག་ལ་ཡིན་ན་འདི་དང་པོ་ཕྱི་ལོ་1766་ལ་ཡ་དཔལ་འབྱོར་གྱི་མཁས་དབང་གི་ཧྥ་རན་ཀོ་ཨེས་ཁོ་ཨེས་ནས་ག་ལ་ན་ཁོ་ག་རེ་གསུངས་ན་འདི་སུ་གཅིག་གང་ལབ་ཐུབ་མ་རེད་ཟེར་ར། ཡང་རྒྱ་ནག་ནང་བཞིན་འཛམ་གླིང་ནང་ད་མཛེས་ཤོས་འགྲོ་བྱས་རྒྱ་ནག་ནང་བཞིན་འཛམ་གླིང་ནང་ནས་ད་ཚགས་ཚུད་པོ་མི་འབོར་ཡག་པོ་ཨ་ནི་རྒྱ་ནག་གི་ད་རྒྱལ་ཁམས་ཨེ་འདྲས་དར་ཞིང་རྒྱས་པ་ནང་བཞིན་ཨེ་འདྲས་ཡོང་མི་འདུག་ལབ་ཟེར་ར། རྒྱ་ནག་ད་ཁོ་གི་ནི་ལབ་ར། ཨ་ནི་ཡུ་རོབ་ཚང་མ་མངའ་སྡེ་གཅིག་ལ་བསྡུས་ན་ས་ཡང་ད་དུང་རྒྱ་ནག་གཅིག་པ་ཆགས་ཀྱི་ལབ། འདི་ཁོ་ལབ་རྒྱུ་དེ་ཕྱི་ལོ་1776་ར། འོན་ཏེ་ད་འོན་ཏེ་དུས་ཚོད་དེ་ལབ་ར། ཨ་ནི་ལོརཌ་ཇོརྗ་ལོརཌ་ཇོརྗ་མེ་ཁེ་ནེ་ལ་ཟེར། ཁོ་འདི་རེད། ཉི་མ་དབྱིན་ཡུལ་གྱི་སྐུ་ཚབ་རེད་ར། ཉི་མ་དབྱིན་ཡུལ་སྐུ་ཚབ་དེ་འདི་ན་ཡོད་མ་རེད་ར། དབྱིན་ཡུལ་སྐུ་ཚབ་བྱས་ཁོ་རྒྱ་ནག་དང་ལ་ཚོང་འབྲེལ་གྱི་འབྲེལ་བ་བྱེད་དུ་འགྲོ་ར། དབྱིན་ཡུལ་གྱི་ད་རྒྱལ་ཁམས་ཀྱི་སྐུ་ཚབ་བྱས་ནས། ཁོ་ག་རེ་ལབ་ན་ཕྱི་ལོ་1793་ལོ་འདི་ར། ཁོ་ག་རེ་ལབ་འདུག་ལབ་ན་ཁོ་སླེབས་ནས་བྱས་ནས་ཡོད། རྒྱ་ནག་ནང་ལོགས་ད་ག་ལ་བར་ད་རྙོག་དྲ་ངོ་ལོག་མེད་པ་ཅིག་བྱུང་མ་སོང་ལབ་ཤག་ར་ཁོ་གིས། མིན་ས་ཡིན་ད་དུས་དུས་རྒྱ་ནག་ག་རེ་སྟོན་གོ་ལབ་ན་རྒྱ་ནག་ཡིན་དེ་དུས་ཚོད་དེ་ཁོ་ལབ་རྒྱུ་དེ་མཁས་དབང་དེ་ལབ་རྒྱུ་རྒྱ་ནག་དཔེ་མ་སྲིད་ག་ལ་བར་ད་ལབ་ར། ཨ་ནི་ད་དུས་ཚོད་ཆུང་ཆུང་ཅིག་ལ་འདི་འགྱུར་བ་ཐེབས་ར་འདི་འགྲོ་ད་དེ་ཁོ་ག་ལ་བར་ལབ་ན་རྒྱ་ནག་དེ་དཔེ་མ་སྲིད་ད་ང་སླེབས་ནས་ཕྱིན་ནས་ངོ་ལོག་མངའ་སྡེ་ལ་ག་བ་ག་ས་ལ་ངོ་ལོག་རྒྱག་པ་ཅིག་བྱུང་མ་སོང་། ངོ་ལོག་དཔེ་རྒྱབ་སྦྱིན་པ་བསྡད་སོང་ལབ་ར། ད་འདི་ག་རེ་སྟོན་གོ་ལབ་ན་རྒྱ་ནག་གི་ཁོང་ཚོ་གི་ད་འདི་ཡོད་ར། ནང་ལོགས་ཆབ་སྲིད་ལབ་དགོས་རེད། ནང་ལོགས་གནས་སྟངས་འདི་ར་ག་འདྲ་ཡིན་ན་འགྱུར་བ་ཐེབས་སྲིད་ར། ཡང་ཨ་ནི་འདི་གཅིག་བརྟན་པོ་མེད་རྒྱུ་འགྲོ་ཞུ་འོང་འདི་གི་རྣམ་པ་འགྲོ་ཅིག་ད་ཧན་ད་མང་ཆེ་ལབ་དགོས་རེད། འདི་སྔོན་མ་ལ་ཡིན་འདི་རེད་ཤག་ཨ་ནི་ད་ཡེ་ཤུ་མ་འཁྲུངས་སྔོན་ནས་ད་དུས་རབས་215་ནས་བྱས་ནས་ཡང་ཡེ་ཤུ་འཁྲུངས་ཚར་ནས་དུས་རབས་1684་གི་ལ་རྒྱ་ནག་གི་ག་ལ་བར་ད་དམག་མི་གི་འཁྲུག་པ་ལེགས་ད་སོ་སོ་ས་མཚམས་ལ་འདི་མཉམ་པོ་ད་འདི་ལས་ར་ག་རེ་འབྲོག་པ་མཉམ་པོ་ད་དུས་ཚོད་མང་ཆེ་དུས་ཚོད་སྐབས་དེ་ད་མང་ཆེ་ད་ག་ལ་བར་ད་འབྲོག་པ་ལ་ན་ད་འདི་ལ་ནོ་མེཌ་ལ་ཡོད་ར་མོང་གོལ་ཁོང་ཚོ་མཉམ་པོ་ད་དམག་མི་གི་འཁྲུག་པ་དེ་ད་1109་འདི་ན་འཛིང་འདུག་ར། འོང་འདི་ལ་ཁོ་གཉིས་བར་ད་དམག་མི་འཁྲུག་པ་བརྒྱབ་འདུག་ར། ཨ་ནི་ཁ་ཏོན་འོང་འདི་ལ་ན་ཨ་ནི་ཡེ་ཤུ་2010་ནས་ཨ་ནི་ཡེ་ཤུ་འཁྲུངས་ཚར་1900་བར་དུ་ད་ཡིག་ཆ་ནང་འཁོད་ཡོད་རྒྱུ་ཡོད་ར། ད་འོང་འདི་ན་ག་རེ་ལབ་ཟེར་ན་འབུམ་གཉིས་ལྷག་ཙམ་ཅིག་ད་རྒྱ་ནག་ནང་ཁུལ་ཁོ་ར་ཡོད་མ་རེད། ད་མི་མང་ནང་ཁུལ་ཁོ་རང་ཁོང་ཚོ་ཕར་ཚུར་ད་ག་ལོར་ད་འདི་ངོ་རྒོལ་བྱུང་ཞེས་ར། ད་མིན་ག་རེ་སྟོན་ན་ཁོང་ཚོ་ཕྱི་ལོགས་ལ་མ་ནང་ལོགས་ལ་རང་རྙོག་དྲ་མང་པོ་བྱུང་བ་འདི་གི་རྣམ་པ་ཅིག་ད་སྔོན་མ་ནས་རེད་ཤག་ད་དེང་སང་ཡིན་ད་ལའོ་ར་འོང་འདི་རེད་ཤག་ར། ཨ་ནི་འདི་ངོ་བོ་འདི་ཁོང་ཚོ་ག་ལོར་རེད། འདི་ད་ཕྱི་ལོ་གཅིག་བྱུང་ངེས་ད་ངས་ལབ་རྒྱུ་འདི་རེད། ལོ་100་རིང་ག་ད་ཁོང་ཚོ་མང་པོ་ཅིག་ནང་ཁུལ་རང་འཛིང་བསྡད་ཤག་ར། ནང་ཁུལ་ཁོ་ར་ད་འདི་མང་ཆེ་ད་ཞིང་པ་འདི་ཚོ་གི་ངོ་ལོག་འགྲོ་རེད། ད་ངས་རྒྱུ་མཚན་མང་པོ་ལབ་སོང་འདི་ནང་ར། ཡིན་ནའི་ཁ་ཏོན་ཕྱི་ལོ་1950་ནས་ཕྱི་ལོ་1870་བར་དུ་ར། འདི་ར་འོང་འདི་བར་དུ་ཁོང་ཚོ་གི་ད་འདི་འདིར་ད་ཁོང་ཚོ་གི་ད་མི་འབོར་གི་ད་འདིར་གྲངས་ཀ་འདི་ར་ཉི་མ་ཨང་གིས་མེ་ཌི་སན་ལབ་དེ་གི་ད་དེབ་ནང་བཀོད་ཡོད་ར། ད་འདི་ངོ་ལོག་མང་ཆེ་དུས་ཚོད་འདི་བར་དུ་བྱུང་འདུག་ར། ཡང་འོང་འདི་ད་གཉིས་ནས་ཆུང་ཆུང་བྱུང་འདི་བར་དུ་ལ་ད་ངོ་ལོག་ཆེན་པོ་གཉིས་བྱུང་ར། ད་ང་ཚོ་རྒྱ་ནག་གི་ད་ཡིན་འདི་རེད། ད་ཏའི་པིང་རི་བི་ལན་ལབ་ད་ཨ་ནི་འདི་ག་མན་ཇུ་ལ་སྣང་བ་མ་འགྲོ་ངེས་ད་རི་བི་ལན་མང་པོ་བྱུང་ར། ད་ང་ཚོ་འོང་འདི་སྐབས་འདི་འོང་འདི་ངོ་ལོག་དེ་ག་རེ་སྟོན་ལ་འདི་སྐབས་འདི་ལ་རྒྱ་ནག་མི་འབོར་ས་ཡ་50་50་མི་ལི་ཡན་ཙམ་གྱི་ར། ད་མ་ད་ཆགས་པ་ར། ད་དེ་ཚོ་ངོ་ལོག་འདི་ཚོ་ངས་ག་ལ་ཡོད་ལབ་ན། དེ་ཚོ་ཁ་ཤས་ཀྱིས་དེ་འདྲ་ཆུང་ཆུང་མ་ཡིན་པ་ར་དཔེ་མི་འབོར་ཡང་ཅིག་དེ་ག་མང་པོ་ཉུང་རུ་བཏང་བ་གི་ཉུང་རུ་བཏང་རེད་ལབ་ཡང་ར། དེ་རྒྱུ་མཚན་འགྲོ་ན་མང་ཆེ་འདི་ག་རེ་ལབ་ན་འདི་སྐབས་དེ་མ་ཁོང་ཚོ་གི་དབང་འཛིན་སྐྱོ་བོ་བྱས། ཨ་ནི་དབང་འཛིན་སྐྱོ་བོ་ནང་བཞིན་གལ་སྲིད་ཡང་མིན་ན་ད་འདི་ག་རེ་རྒྱ་ནག་གི་སྲིད་ཇུས་ཡིན་ན་ར་འོང་འདི་སྐྱོ་བོ་བྱུང་ར། ཕྱི་གི་མཉམ་པོ་འབྲེལ་བ་ག་ལ་བ་ད་སོ་སོ་ཕར་མ་བྱས་མི་གི་ཚུར་ཕྱིའི་རྒྱལ་ཁབ་ཚུར་གྱི་དབང་འཛིན་བྱས་འགྲོ་ད་འོང་དེ་སོང་ཙང་ཨ་ནི་མི་འབོར་མི་མང་རང་གི་འགན་ཁུར་ནས་ད་འདི་མ་བྱེད་རང་གཅིག་ཁ་མེད་སྐྱེས་ནས་ད་འདི་མང་པོ་བྱུང་ཤག་དེ་སྔོན་མ་ནས་ར། དེ་འདྲ་སོང་ཙང་དེང་སང་རྒྱ་ནག་འགྲོ་ཡིན་ན་ང་ཚོ་གི་ནང་ཁུལ་ལ་ཇུས་གཏོགས་བྱེད་མི་དགོས་ལབ་ཀྱི་སྐད་ཆ་དེ་མང་པོ་བཤད་འོ་ར། ཡང་དེ་ཨིན་ཊར་ནལ་ཨེ་ཕེར་འགྲོ་ལེ་ད་དེ་ཁོང་ཚོ་གི་སྔོན་མ་ནས་ད་ཧ་ གོ་གོ་ར། དེ་འདྲ་མང་པོ་ཅིག་ཉི་མ་ཁ་ལོ་ཨེ་འདྲ་ད་བར་རྒྱ་ནག་གི་འདི་སྟོབས་འབྱོར་ལོག་གི་མང་ཆེ་རྒྱ་ནག་མི་མང་ནང་གི་མང་ཆེ་ལོག་རྒྱུ་དེ་འདྲ་བྱུང་ར། རྒྱལ་རབས་ནང་ལ་ལོ་རྒྱུས་ནང་ལ་ད་རྒྱ་ནག་གི་ད་ཞིང་པ་ཡིན་ན་ད་ཁོང་ཚོ་རང་གི་ནང་ལོགས་མི་གི་ད་རྒྱལ་རྒྱུད་ཁ་ལོ་རྒྱལ་རྒྱུད་ཁོ་ར་རྦད་སྟོབས་འབྱོར་ལོག་ཡ་གོ་ཁོང་ཚོ་རྐྱེན་འགྲོ་ད་རྒྱ་ནག་མི་མང་ཁོ་རང་བྱེད་ར། ཨ་ནི་རྗེས་ལ་ད་ང་ཚོ་གི་ད་དུས་ཚོད་དུས་རབས་20་འགྲོ་ཡིན་ན་དུས་ཚོད་འདིར་འདུག་ཁ་ལོ། དེ་དུས་ད་རྒྱ་ནག་གི་ད་སློབ་ཕྲུག་ཚོགས་པའི་སློབ་ཕྲུག་དེ་ཚོ་གི་ད་ལས་འགུལ་འདྲ་བོ་ཅིག་ཆགས་ར། དེ་དུས་ཤར་ནི་ཡ་ནི་དུས་རབས་20་བར་དུ་འོང་དེ་གི་ད་དུས་ཚོད་འདྲ་བོ་ཅིག་དུས་རབས་འདྲ་བོ་ཅིག་ཆགས་བསྡད་ཤག་ར། སྤྱིར་བཏང་རྒྱ་ནག་གི་ཁ་ལོ་སློབ་ཕྲུག་ཚོ་ལ་ཁོང་ག་རེ་རྒྱ་ནག་སློབ་ཕྲུག་ལ་ནི་ཨེ་ཤི་ཡ་འདི་ཡོད་ར་གི་སློབ་ཕྲུག་ཚོ་ཁོང་ཚོ་འདི་ཁ་ལོ་འདི་ཡོད་མ་རེད། སྤྱིར་བཏང་ཁ་ལོ་ད་འདི་ལོ་རྒྱུས་ནང་ལ་ཁོང་ཚོ་སྲིད་ཀྱི་ཐོག་ནས་ད་མཉམ་ཞུགས་ཡག་པོ་བྱེད་ཀྱི་འདུག་ར། འདི་ག་རེ་ད་ལུང་པ་ཐོག་ནས་ཡིན་ན་ཤ་ཞེན་ཐོག་ནས་ཡིན་ན་ད་ལུང་པ་གི་སོ་གལ་སྲིད་ལུང་པ་སོ་སོ་འདི་ཡག་པོ་མ་བྱས་ན་སོ་སོ་ཤ་ཞེན་དང་སྟོན་ཡ་བྱེད་འདུག་ར། འོ་འདི་ནང་བཞིན་འོ་འདི་རྒྱ་གར་འབར་མ་ཨིན་ཌོ་ནེ་ཤི་ཡ་པ་ཀི་སི་ཐན་ག་འདུག་ར། ཨ་ནི་རྒྱ་ནག་འདི་སྐབས་དེ་དུས་ཁ་ལོ་ཧོད་མེད་ཁོང་ཚོ་གཉེན་ནས་འདི་མི་འདུག་ཁ་ལོ་ད། ལོ་རྒྱུས་ནང་འདི་ཁ་ལོ་རེད། འདི་སློབ་ཕྲུག་རང་གི་ལས་འགུལ་བྱེད་རྒྱུ་འདི་དཀོན་པོ་བྱས། ད་རྗེས་སུ་རྒྱ་ནག་ཁོང་ཚོ་འདི་མན་ཇུ་གི་རྒྱལ་རྒྱུད་སྐབས་འདི་མ་ད་འགོ་བཙུགས་ནས་ད་རྒྱ་ནག་གི་ད་ཕྱི་ལོགས་དོན་ཁོང་ཚོ་དུས་ཚོད་མང་ཁ་ལོ་རེད། ད་སློབ་སྦྱོང་བྱས་ད་ཁོང་ཚོ་གི་རྐང་བཙུགས་ནས་འདི་ཕྱིར་ར་ད་ཡར་རྒྱས་བཏང་ཡ་ཆེད་དུ་ར། ད་ཡིན་ནའི་ཡར་རྒྱས་བཏང་ཡ་ཆེད་དུ་ཁོང་ཚོ་ལ་ད་འདི་ར་ད་ཁོང་ཚོ་ད་ཕྱི་ལོགས་ཆབ་སྲིད་གོ་བརྡ་ཡག་པོ་སྤྲད་བྱས་ཨ་ནི་ནང་ལོགས་ཀྱི་དཀའ་ངལ་དངོས་གནས་ཧ་གོ་ཡ་ཅིག་ནང་ཁུལ་ག་ཅིག་ད་ཡིན་ད་ཁོང་ཚོ་ཕན་ཐོགས་ཡ་ཆེད་རེད། ཕར་ཕྱོགས་དེ་རྗེས་ལ་ཚུར་རང་འཇགས་དེ་ད་འདི་འགྲོ་ཆ་ནས་ཨ་ནི་རྒྱ་ནག་མན་ཇུ་གིས་འདི་བཀའ་དགོངས་བྱས་དེ་འདྲ་ཆགས་ར། ཡིན་ནའི་ད་འདི་བཀག་ཐུབ་ཡོད་མ་རེད་ར། ཨ་ནི་ཧ་གོ་ད་ཕྱི་ལོ་1846་ནས་ཕྱི་ལོ་1900་འདི་ད་ཚང་མ་འདི་བསྡོམས་ནས་བར་དུ་འདིར་ད་ལབ་པར་100,050་ཙམ་རྒྱ་ནག་གི་སློབ་ཕྲུག་ཚོ་ད་ཕྱིའི་རྒྱལ་ཁབ་ལ་སློབ་སྦྱོང་བྱེད་པར་འགྲོ་ར། ཨ་ནི་ཕྱི་ལོ་1906་འོང་འདི་བར་དུ་ད་འབུམ་ག་སྟོང་ཕྲག་17་ལྷག་ཙམ་ད་རྒྱ་ནག་སློབ་ཕྲུག་ཚོ་ཕྱིའི་རྒྱལ་ཁབ་སློབ་སྦྱོང་བྱེད་ག་འགྲོ་བྱས་ད་ཁོང་ཚོ་གི་ཁ་ལོ་འདི་ཡོད་ར་ཕི་ད་ཆབ་སྲིད་ཐོག་ནས་གོ་བརྡ་ད་ཚང་མ་ཡག་པོ་བྱས་ད་ཁོང་ཚོ་ར་ད་འོང་འདིར་སོང་ཙང་ག་ལེ་ག་ལེ་ཁོང་ཚོ་གི་ད་ཁ་ལོ་འདི་ཧ་གོ་ར་སོ་སོ་ལུང་པ་གི་ད་གལ་སྲིད་འདི་མ་བྱས་ན་ད་ཁ་ལོ་ར་ད་གཅིག་ད་འདི་ཧ་གོ་ར་ཁོང་ཚོ་མན་ཇུ་གཅིག་ན་འདི་མ་ར་རྒྱ་ནག་གི་ཁ་ལོ་ར། རྒྱ་ནག་མི་ཁོ་ར་མ་རེད་ར། ཨ་ནི་ད་འོང་ཙང་ཁོང་ཚོ་གི་གཉེན་ཉེ་རེད་ལ་ད་རྒྱ་ནག་ཕྱི་ནང་སློབ་ཕྲུག་སོགས་ཀྱི་ཁ་ལོ་སོ་སོ་མི་རིགས་མིན་ན་ལུང་པ་ལ་འདི་བྱེད་ཀྱི་མ་རེད་ས་ཁ་ལོ་ཤ་ཞེན་འགྲོ་ཞེ་དྲག་ཡོད་མ་རེད། ཁོང་ཚོ་རང་འདི་མན་ཇུ་འདི་ཡོད་ར་ད་གཞུང་འདི་རང་བེད་མེད་པ་བཟོས་ཡ་ད་གཡུལ་བའི་གི་རང་འཆར་གཞི་རྗེས་ཕྱིར་ར་ཡིན་འཐབ་རྩོད་བྱེད་རྗེས་ལ་འཐབ་རྩོད་ཐུབ་ཙང་ཡིན་ན་ཡང་། རྗེས་ལ་ཡར་རྒྱས་འགྲོ་ཡོད་མ་རེད། འདི་རི་པབ་གོ་མེན་བྱུང་ནི་རེད། ཡར་རྒྱས་མ་འགྲོ་ཙང་ཨ་ནི་ཁོང་ཚོ་རྒྱ་ནག་གཞུང་ཁོ་རང་དེ་དུས་དཔེ་སྐྱོ་བོ་བྱས་ཨ་ནི་དེ་ཁ་ལོ་དེ་དུས་སེ་ཀེན་ཌ་ཝར་ལྡ་ཝར་སྐབས་དེ་མ་རྒྱ་ནག་གཞུང་སྐྱོ་བོ་བྱས་ཨ་ནི་ལུང་པ་འདྲ་མི་འདྲ་གི་རྒྱ་ནག་ལ་འདི་བྱེད་ར་ད་བརྙས་བཅོས་བཏང་བྱས་ཨ་ནི་རྒྱ་ནག་སློབ་ཕྲུག་ཚོ་ཁོ་ན་ཚོར་བ་ཤུགས་ཆེན་པོ་སྐྱེས་བྱས་ཨ་ནི་ཁོང་ཚོ་སྐབས་དེ་དུས་ག་རེ་འདི་བྱུང་ད་ག་རེ་མེ་ཕོར་མུ་ཝམེན་ཊ་ལ་ད་སྐབས་དེ་བྱུང་དེ་འདི་རེད། ད་ཁ་ལོ་ཁོང་ཚོ་ལུང་པ་གི་མ་འཇོན་ནི་ར་གཞུང་གི་མ་འཇོན་ཙང་ཨ་ནི་ཕྱི་རྒྱལ་ཁབ་འདི་བཙན་དབང་བཏང་ག་ལས་ར་ཨ་ནི་དེ་རྒྱ་ནག་ཁོ་རང་གི་སློབ་ཕྲུག་ཚོ་ཁོ་རང་འདི་འགན་ལེན་བྱས་ད་འདི་ཚང་མ་ཁ་ལོ་ངོ་ལོག་རྒྱག་ཡ་ད་རྒྱ་ནག་གི་ད་གཞུང་གི་ཁོ་རང་ལ་ད་འདི་ཁ་རབ་ད་ལས་འགན་དངོས་གནས་གཞུང་གི་བྱས་རྗེས་ད་ཁོང་ཚོ་ཕྱིན་པ་དེ་ངོ་ལོག་ཆེན་པོ་ཅིག་བྱུང་དགོས་ཡིན། ད་འདི་སྔོན་མ་ནང་བཞིན་ཧ་འདྲ་ཡིན་འདྲ་བྱུང་དེ་ར་ད་འདི་ཚང་མ་འདི་དེ་ངོ་ལོག་དེ་དྲག་པོའི་ངོ་ལོག་མ་ར་འདི་དཔེ་ད་ཞི་བདེའི་ངོ་ལོག་ཡིན་པའི་སྐད་ཆ་རེད། འོ་འདི་སྐབས་དེ། ཨ་ནི་ཧ་ད་སློབ་ཕྲུག་ཚོ་ངོ་ལོག་རྒྱུ་མཚན་གཙོ་བོ་འདི་ལབ་ན་ཧ་ད་འདི་རེད་ལ་ད་འདི་ཁ་ལོ་ད་དབང་འཛིན་སྐྱོ་བོ་གཞུང་འཛིན་སྐྱོང་སྐྱོ་བོ་རང་ར་ཨ་ནི་གཞུང་འཛིན་སྐྱོང་སྐྱོ་བོ་ཚ་དྲགས་ནས་ད་དཀའ་ངལ་མང་པོ་ཅིག་སླེབས་ར་དུས་ད་འདི་ཁ་ལོ་ལས་ཀ་མང་པོ་མ་རག་སྤུ་གུ་ལས་ཀ་མང་པོ་མ་རག་བྱེད་དོ་ཨ་ནི་ཕྱི་རྒྱལ་ཁབ་ཀྱི་བཙན་དབང་བཏང་བྱས་ཨ་ནི་མཉམ་དུ་འདི་ཁོང་ཚོ་གི་ཁ་ལ་ད་འདི་ལྐོག་ཟའི་རུལ་སུངས་ལས་དང་རུལ་འོང་འདི་མང་པོ་བྱུང་ཙང་ཨ་ནི་འདི་སྐབས་འདི་མ་དཔེ་མང་པོ་ད་ཁ་ལ་འདི་བྱུང་ར། འདི་སྐབས་འདི་རྗེས་ལ་རྗེས་ལ་འདི་མ་ར་འདི་ག་དུས་ལ་ན་རྒྱ་ནག་ཁོ་རང་གི་སྔོན་མ་འདི་རྒྱ་ནག་ནང་ད་སྔོན་ན་དཀའ་ངལ་མང་པོ་འཕྲད་ར། འདི་མའོ་ག་དུས་ཁ་ར་མུ་གེ་མང་པོ་ཐེབས་ར། ཕྱི་ལོ་1950་ལ་མུ་གེ་ཐེབས་བྱས་ནང་ལོགས་ལ་འདི་རིག་གནས་གསར་བརྗེ་བྱེད་དུ་དཀའ་ངལ་མང་པོ་འཕྲད་ཙང་ད་རྗེས་ལ་ཁོང་ཚོ་གི་སྲིད་ཇུས་དེ་དེ་གུ་ཡངས་པོ་བྱེད་དགོས་ལབ་སྟོན་འདུག་ཨ་ནི་ད་ཁོང་ཚོ་ཡན་སོ་སོ་ཡར་རྒྱས་ཆེད་དུ་གུ་ཡངས་བྱས་ཐབས་ཤེས་བྱེད་ར། ཨ་ནི་དེ་དུས་སྐབས་དེ་རྒྱ་ནག་གི་ནང་སློབ་ཕྲུག་ཡ་ད་འདི་ཨ་རི་ལ་ཕེབས་ཀྱི་ཡོད་མ་རེད། སློབ་ཕྲུག་མང་པོ་ཅིག་ད་ཕྱི་ལོ་1979་ནས་ཕྱི་ལོ་1983་བར་དུ་ད་འདི་ཊི་ཨེན་ཨེན་ཨེམ་སི་ཀོར་མ་བྱུང་ངེས་དེ་མ་ར། རྒྱ་ནག་སློབ་ཕྲུག་ཚོ་ད་སློབ་ཕྲུག་ཡོད་ར། དེ་ན་རྒྱ་ནག་གི་ད་དགེ་རྒན་དེ་འདྲ་ཡོད་ར། ད་སློབ་སྦྱོང་བྱེད་བཞིན་པ་དགེ་རྒན་བསླབ་བཞིན་པ་མཉམ་དུ་བསྡོམས་ནས་ད་ཁོང་ཚོ་ཚང་མ་དུས་དེར་ཨ་རི་ལ་འགྲོ་རྒྱུ་ར། ད་དེ་ཤུགས་ཆེ་ད་ ཚང་མ་བསྡོམས་ནས་སྤྱི་ལོ་1979་ནས་སྤྱི་ལོ་1983་བར་དུ་ཁྲི་2་ལྷག་ཙམ་འདུག་ད་འདི་ག་རེ་སྟོན་གྱི་ལབ་ན། རྒྱ་ནག་ནང་ག་རེ་འདི་ཊི་ནེ་ནི་ཡམ་སྐོར་བྱུང་བ་ར་ཅིག་ཊི་ནེ་ནི་ཡམ་སྐོར་བྱུང་རྒྱུ་འདི་འདི་ད་ལྟ་སྤྱིར་བཏང་མང་ཆེ་འདི་ལ་ར་ག་རེ་ད་ང་ཚོ་གི་ཝེ་སི་ཊརན་གི་འདི་ག་རེ་བ་རེད། ག་རེ་ཕྱིའི་རྒྱལ་ཁབ་འདི་ལ་ད་ཕྱིའི་རྒྱལ་ཤུགས་ཆེ་ད་འདི་དངོས་གནས་ཁོ་ར་འདི་ག་རེ་བ་ད་འདི་ན་ལྟ་ན་འདི་དངོས་གནས་ད་འདྲ་བོ་ཡིན་པ་འདྲ་བོ་ཅིག་ར། ཕྱིའི་རྒྱལ་ཁབ་གི་ཕ་འདི་སྤྱིར་བཏང་ཨ་རི་ལ་འགྲོ་དེ་དུས་མང་ཆེ་ཨ་རི་ལ་ཕེབས་ར། ཨ་ནི་ད་ཁོང་ཚོ་གི་ཊི་ནེ་ནི་ཡམ་སྐོར་བྱུང་དུས་སྐབས་དུ་ཁོང་ཚོ་གི་སྤྱིར་བཏང་ཨ་རི་ལ་ག་རེ་བ་ད་Statue of Liberty་ར། དེ་དུས་སྐབས་དུ་ཁོང་ཚོ་Statue of Democracy་ལབ་ཅིག་འདི་བྱེད་ར། ཁོང་ཚོ་གི་Statue་ག་རེ་ཨིན་སི་ཊོལ་འདྲ་བྱེད་ར། འདི་ག་རེ་རྣམ་པ་སྟོན་འོང་ལབ་ན་དངོས་གནས་ཁོ་རང་ད་འདི་བྱེད་ག་ལ་ཕྱིའི་རྒྱལ་ཁབ་འགྲོ་ནས་ད་འདི་འོང་གི་ཤུགས་རྐྱེན་གྱི་བརྟེན་ནས་མཉམ་དུ་ཨ་ནི་འདི་མཉམ་དུ་དགེ་རྒན་མང་པོ་ཅིག་འགྲོ་ཡོད་ར། འདི་ན་ཕྱི་ལོགས་སློབ་སྦྱོང་བྱེད་ཡ། ད་འོང་དུས་དགེ་རྒན་གཅིག་ག་རེ་ཧྥང་ལི་ཙི་ལབ་ཞིག་འདུག་ར། དགེ་རྒན་ཁོ་ཡང་ཨེ་སི་ཊྲོ་ཕི་ཟི་སི་ཡིན་བསམ་སོང་ར། ཁོ་མཉམ་དུ་འགྲོ་ནས་ཁོ་གིས་ད་ང་ཚོ་རྒྱ་ནག་གི་ད་སྤྱི་ཚོགས་དེ་དཔེ་མ་སྲིད་ཀྱི་སྐྱོ་བོ་འདུག་ནི་ཨ་རི་དང་ལུང་པ་གཞན་ཕྱི་རྒྱལ་དཔེ་མ་སྲིད་ཡག་པོ་འདུག་ལབ་ཅིག་ཡོད་ར། ད་ཁོ་གི་གོ་བརྡ་སྲིད་ཀྱི་ཐོག་ནས་གོ་བརྡ་ཡིན་ན་འདྲ། ཨ་ནི་ག་ལབ་རེད། ཆབ་དེ་སྤྱི་ཚོགས་ཀྱི་གོ་བརྡ་ཡིན་ན་འདྲ། འདི་ལ་ཆེ་ག་བ་ག་ས་ལ་ཁོ་གི་ད་དེ་ཁྱབ་བསྒྲགས་འདྲ་བོ་བྱས་ཏེ་དེ་འདྲ་སོང་ཙང་ཤུགས་རྐྱེན་གཅིག་གིས་ཨ་ནི་ག་ལེ་ག་ལེ་ད་ང་ཚོ་གི་ད་དེ་ཊི་ནེ་ནི་ཡམ་སི་ཀོ་ཝེར་ལབ་དེ་ད་རྒྱུ་མཚན་ད་མང་པོ་ཅིག་ལ་བརྟེན་ནས་ད་འདི་འདྲ་བྱུང་བཞག་རྒྱུ་དེ་འདྲ་ཧོབ་ཏེ་བྱུང་བཞག་རྒྱུ་དེ་མ་རེད། ད་རྒྱ་ནག་ག་ལེ་ག་ལེ་རྒྱ་ནག་ཁོ་རང་རང་གི་ད་དངོས་གནས་བྱས་ན་འདི་དགོས་ཡོད་མ་རེད། རྒྱ་ནག་སི་ཊུ་ཌེན་ཊི་གི་མུ་བྷ་མེན་ཊི་བསླང་དགོས་རྒྱ་ནག་སུ་ནས་ཁོ་རང་འདོད་པ་ཡོད་མ་རེད། ཡིན་ནའི་དེ་ཚོ་ཧ་མ་གོ་ཉིན་ཁོ་རང་ད་ཕར་བཏང་ནས་རྗེས་ལ་ཚུར་རང་ཅིག་ཤུགས་རྐྱེན་ཚུར་རང་ཅིག་འཁྱེར་རྒྱུ་རོགས་འོན་ཏེ་གི་ད་འདི་ད་ག་ལབ་དགོས་རེད། ད་ཁུངས་ཡིན་ནའི་ཁུངས་བསྟན་ས་འདུག་ལབ་ཡ་ར། ནི་འདི་རྒྱ་ནག་གི་འདི་ལབ་ཡ་ར་ག་རེ་ད་ང་ཚོ་རྒྱ་ནག་ད་ཊི་ནེ་ནི་ཡམ་སི་ཀོ་ཝེར་བྱུང་ཚར་ནས་ད་རྒྱ་ནག་དཔེ་འདི་ཆགས་རེད། ད་འཇམ་ཐིང་ངེ་འགྲོ་ལབ་རེད། ད་དཔེ་བཙན་དབང་བཏང་ནས་ཅི་ད་འདི་ལབ་ར། མི་ཁ་ཤས་ཀྱིས་འདི་ལབ་ཤག་མཁས་དབང་ཅིག་གིས་ད་རྒྱ་ནག་འདི་འདི་འགྱུར་བ་དེ་ག་དུས་ཐེབས་ཀྱི་ལབ་ན། གལ་སྲིད་ཀྱི་ཁོང་ཚོའི་སྲིད་ཀྱི་ཐོག་ནས་ད་དམ་འཛིན་འདི་ལྷོད་ཡངས་ཚར་དྲགས་ན་ཨ་ནི་འགྱུར་བ་ཐེབས་ཀྱི་ལབ་ར། ཁ་ཤས་ཀྱིས་ད་ཤུགས་ཆེན་པོ་དམ་འཛིན་ཤུགས་ཆེན་པོ་ཐེབས་ན་འགྱུར་བ་ཐེབས་ཀྱི་ལབ་ར། ད་དེ་དུས་སྐབས་འདི་མ་ད་ཏིས་ཊི་ནེ་ནི་ཡམ་སི་ཀོ་ཝེར་བྱུང་ན་རྒྱ་ནག་གི་ད་ཏིས་འདི་ཆགས་ར། ད་གུ་ཡངས་པོ་ཆགས་ནས་ད་ཁོང་ཚོ་གི་ད་དེ་ཨ་ནི་གུ་ཡངས་པོ་ཆགས་རྗེས་ཨ་ནི་ད་འདི་ན་འདི་བར་དུ་ད་སྤྱི་ལོ་ག་ཚོད་ད་89་ནས་ལོ་གཉིས་གསུམ་ད་འདི་འདྲ་ག་ལབ་འདི་རོ་འདྲ་འདྲ་འགྲོ་ཡིན་ལབ་ན་ཡང་འདི་ད་གུ་ཡངས་པོ་འགྲོ་ཏིས་ག་ལབ་ད་འཇམ་ཐིང་ངེ་ཆགས་ར། ད་རྗེས་ལ་ད་ག་ལབ་ད་ངས་འདི་ལབ་ཡ་ད་རྒྱ་ནག་གི་ད་མི་མང་དེ་ཚོ་སྔོན་མ་ནས་ད་ཁུ་སིམ་ཁུ་སིམ་པོ་འགྲོ་ཞིག་ར། ད་ངས་སི་ཝིལ་སོ་སའི་ཊི་ལ་ངས་སྤྱིར་བཏང་འདི་ལབ་ཡོད་ར། ང་རང་གི་དོན་དག་དེ་རུ་འགྲེལ་བཤད་འགྲོ་ཡིན་ན་མི་མང་སོ་སོ་ཡོད་ར། ད་སོ་སོ་གི་ལུང་པ་དཀའ་ངལ་སོ་སོ་ཧ་གོ་ཡིན་པ་ཞིག་ར། མཉམ་དུ་གལ་སྲིད་གཞུང་གིས་མ་བྱེད་ན་ཨ་ནི་སོ་སོ་འགན་འཁུར་ཡ་ད་ཨ་ནི་ཐོབ་ཐང་མ་རག་ན་ཐོབ་ཐང་དགོས་ཡ་གི་ང་ད་ཅིག་སོ་སོ་ཐོབ་ཐང་ལེན་དགོས་ར། འོན་ཏེ་གོ་བརྡ་ད་དེ་ཚོ་ཡག་པོ་དཔེ་ད་རྒྱ་ནག་ཡར་རྒྱས་འགྲོ་རྒྱུ་གི་ད་རྣམ་པ་འདྲ་བོ་ཞིག་ར། ད་དེའི་སྐབས་དེ་མ་ད་ངས་ནས་ཞུ་གི་ཉམས་ཞིབ་པ་ཟླ་ལགས་ཀྱིས་གསུངས་པ་ནང་བཞིན་རེད། ངས་ད་སྤྱི་ལོ་1993་ནས་2008་བར་དུ་ད་ཚང་མ་བསྡོམས་ན་ག་ལ་འབུམ་དྲུག་ལྷག་ཙམ་གྱི་དེ་ངོ་རྒོལ་འགྲོ་ར། དེ་ངོ་ལོག་འགྲོ། ད་དེ་ཚོ་ཆུང་ཆུང་ཆུང་རེད་ར། སྤྱིར་བཏང་ད་འདི་ག་ལ་བར་ཚང་མ་བསྡོམས་ན་ད་ཨ་ནི་ང་ཚོ་དཀའ་ངལ་འགྲོ་ག་རེ་ན་ད་འཛམ་གླིང་ནང་ན་ད་ཆུང་ཆུང་ནས་ག་ལ་ཡ་འགོ་བཙུགས་འདུག་ག་ལ་ན་ད་འདི་ག་རེ་རྣམ་པ་སྟོན་གོ་ལབ་ན་འདི་ངོ་ལོག་མང་འགྲོ། རྒྱ་ནག་གིས་ད་ཁོང་ཚོ་ཡར་རྒྱས་བཏང་གི་ཡོད་ལབ་ར། ད་ཡར་རྒྱས་འདི་ཚང་མ་ལ་མ་ཁྱབ་པ་དང་ཨ་ནི་མི་སྤྱིར་བཏང་ངེད་གཉིས་ནས་སྔོན་མ་ག་ལ་བར་དེ་འདྲ་འགྲོ་བསམ་ཟེར་ར། ངོ་ལོག་རྒྱག་རྒྱུ་མཚན་གཙོ་བོ་དེ་འདི་ད་འདི་ཁོང་ཚོ་གི་ཐོབ་ཐང་འདི་བྱེད་དགོས་ར། ཐོབ་ཐང་ལ་འདི་བཙན་ཡ་རག་ཡ་ཆེད་དུ་བྱེད་དགོས་ར། ད་ཅིག་ཐལ་བ་དགོས་ཡོད་ལབ་ན་ངོ་ལོག་ཅིག་རྒྱག་དགོས་མ་རེད་བསམ་གི་འདུག་ར། དེ་འདྲ་སོང་ཙང་རྒྱ་ནག་ཁོ་རང་གིས་ད་ཁོང་ཚོ་གི་ཐོབ་ཐང་མ་སྤྲད་པ་དང་ཨ་ནི་མི་མང་གི་འདོད་པ་བརྩོན་པ་ཙམ་གྱིས་ད་ལ་ཁོང་ཚོའི་ལས་འགན་ར། ད་གཞུང་ཡིན་ན་གཞུང་གི་ལས་འགན་ཏག་ཏག་བྱེད་མེད་རྒྱུ་གི་རྣམ་པ་སྟོན་ད་འོ་འདི་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་མཉམ་དུ་ག་རེ་འདི་ལ་ཡང་སྤྱིར་བཏང་རྒྱ་ནག་ནང་ལ་NGO་རེད་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱ་ནག་ནང་ད་འོང་དེ་དུས་ཚོད་དེ་འདྲ་བོ་འདྲ་བོ་སླེབས་འདུག་ར། སྤྱི་ལོ་1990་ལ་རྒྱ་ནག་ནང་NGO་ཁ་ཤས་ཤིག་མི་འདུག་ལབ་འདུག་འོང་དེ་སྐབས་དེ་མ་དེ་ད་2013་ལ་ན་འབུམ་གསུམ། NGO་ད་རྒྱ་ནག་ནང་ལ་ད་འདི་བྱེད་རྒྱུ་ག་ལེར་འདི་ལ་དེབ་སྐྱེལ་བྱེད་རྒྱུ་ར། འབུམ་ལྔ་ཙམ་འདུག་དེབ་སྐྱེལ་བྱེད་རྒྱུ། ཨ་ནི་འདི་ལ་མང་ང་ཡོད། དེབ་སྐྱེལ་མ་བྱེད་རྒྱུ། རྒྱ་ནག་ནང་གཞུང་འབྲེལ་མིན་པའི་ཚོགས་པ་ཡོད་ར། ད་འབུམ་ལྔ་ཡོད་ལབ་ན་ག་རེ་སྟོན་གོ་ལབ་ན་འདི་རྣམ་པ་ཕྱོགས་གཅིག་ལྟ་ན་རྒྱ་ནག་ཁོ་རང་གི་གཞུང་གི་ད་མི་མང་ལ་བྱེད་དགོས་ལས་འགན་ཡོད་ར། ད་མི་མང་ལ་སྤྲད་དགོས་འོན་ཏེ་ཚང་མ་ཏག་ཏག་བྱེད་མ་ཐུབ་ཙང་ཨ་ནི་གཞུང་འཛིན་མ་ཡིན་པའི་ད་ཚོགས་པ་མང་ང་སླེབས་པ། ད་ལུང་པ་ག་བ་ནས་ཨེ་འདྲ་འགྲོ་ཞིག་རྣམ་པ་འགྲོ་ཞིག་འདུག་གལ་སྲིད་གཞུང་འདི་ཞེ་དྲག་ལས་འགན་བྱེད་མ་ཐུབ་ན་སོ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 ་ཅིག་ང་ཚོ་བྱེད་ཀྱི་ཡོད་དཔེ་ཅན་གཙང་མ་བཟོ་ཡ་འདྲ་བོ། གལ་སྲིད་གཞུང་གིས་མ་བྱེད་ན་ལམ་ཁ་བཟོ་ཡ་འདྲ། མི་མང་རང་གིས་འདི་འགན་འཁུར་ནས་ཨ་ ཨ་ནི་པེ་ཤ་བསྡུས་བྱས་བྱེད་ཀྱི་ཡོད། ང་ཚོ་ད་ལམ་ཁ་བཟོས་ན་ད་འདི་འོང་དུས་རྣམ་པ་ཁ་ཐུག་རྒྱ་ནག་ཁོ་རང་ནང་ལོགས་ལ་ད་ཁ་ལོ་འདི་འགན་འཁུར་མ་ཐུབ་བྱས་ཨ་ནི་ཡར་རྒྱས་བཏང་མ་ཐུབ་བྱས་འདི་ག་ཚོད་མང་ང་ཡོད་ན་NGO་འདི་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ག་མང་ང་ཡོད་ན་འདི་ཁར་རྒྱ་ནག་གི་ཁ་ལོ་འགན་འཁུར་མ་ཐུབ་པའི་གི་ད་རྣམ་པ་འདྲ་བོ་ཞིག་ད་གསལ་བོ་འདྲ་བོ་ཞིག་ཆགས་ཀྱི་འདུག་ར། ཨ་ནི་སྤྱིར་བཏང་འོ་འདི་གཅིག་པུ་ག་ལ་བར་ད། ཨ་ནི་2008ལ་འདི་ག་ལ་ན་སི་ཁྲོན་ལ་འདི་ས་ག་ལ་བར་ད་earthquake་ལ་ར། ཅིག་ས་ཡོམ་ཅིག་བརྒྱབ་འདུག་ར། འོ་འདི་གི་མི་ཁྲི་བདུན་ལྷག་ཙམ་འདི་ཅིག་ད་བཀྲོངས་ར། འདི་དུས་འོ་འདི་ག་རེ་འདུག་ལབ་ན་འདི་རྒྱ་ནག་ཁོ་རང་གི་ད་མཁས་དབང་རང་ད་སི་ཁྲོན་ཨེ་ཁེ་ཌེ་མི་མཁས་དབང་ཅིག་ག་རེ་གསུངས་ལབ་ན། མི་ཚང་མ་དེ་དུས་མངོན་གསལ་དོད་པོ་ཆགས་འདུག་གཞུང་ལ་ལས་ཀ་ཡག་ད་མི་མང་གིས་བྱེད་ཀྱི་འདུག་ལབ་ར། ཨ་ནི་འདི་ཕལ་ཆེར་བོད་ལ་ཡིན་འདྲ་ཡིན་པ་འདྲ་བོ་ཅིག་ཟེར་ར། སྔོན་མ་འདི་བོད་ལ་རྒྱབ་དུས་འདི་ས་འགུལ་བོད་ལ་འདི་སླེབས་ར། དེ་དུས་འོ་འདི་ད་དང་པོ་སྐུ་ཞབས་ཁ་ལོར་ད་དགེ་འདུན་པ་དང་སྐུ་ཞབས་རྣམ་པ་དེ་ཚོ་ད་རོགས་པ་བྱེད་ག་སླེབས་ཟེར་ལབ་ཡོད་ད། ད་འདི་ག་རེ་རྣམ་པ་དེ་ཁོང་ཚོ་གི་ད་ལས་འགན་དེ་ཚོ་གཞུང་ལས་འགན་དེ་ཚོ་ལབ་ད་National Disaster Management་ལབ་པ་ད་འདི་ད་ཕར་ར་དང་པོ་འདི་ཡག་པོ་སྒྲུབ་ཐུབ་མེད་ད་རྣམ་པ་སྟོན་གི་འདུག་ར། འོ་འདི་ཙང་འདི་ཁོང་ཚོ་གི་ད་འདི་འདྲ་བོ་ཁ་ལོར་ད་ལས་འགན་ནི་ཏག་ཏག་མ་སྒྲུབ་རྒྱུ་འདྲ་བོ་ཞུ་ཨ། འདི་འོ་འདི་རྣམ་པ་རེད་ར། ད་སོ་སོ་ཧ་ལོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཁོ་རང་NGO་གལ་ཆེན་པོ་ཡོད་པ་དེ་ཁ་ལོ་དེ་དེ་ནི་ཁོང་ཚོ་ཁ་ཅིག་ལ་རྒྱ་ནག་ཁོ་རང་གི་འདི་ཡོད་ད་ངས་འདི་ན་བྲིས་མེད་ར། Government Organized NGO་ལས་ད་GONGO་འགྲོ་འོ་འདི་ད་རྒྱ་ནག་ཁོ་རང་གཞུང་ཁོ་རང་རང་གི་རེད་ད། ནི་སྤྱིར་ན་རྒྱ་ནག་གི་སྔོན་མ་ཡིན་ན་ཁོང་ཚོ་གི་NGO་ཚང་མ་འདི་བྱེད་ཀྱི་འདུག་ག་ལེ་རེད། རེ་ཇི་སི་ཊར་ག་ལོ་དེབ་སྐྱེལ་བྱེད་བཅུག་མི་འདུག་ད་དེང་སང་ཁོང་ཚོ་རྒྱ་ནག་གཞུང་ཁོ་རང་གི་ལས་འགན་ཡོད་ར་ཅིག་ག་ལོ་ད། ལས་ཀ་བྱེད་དགོས་དེ་NGO་འདི་གཞུང་འཛིན་མ་ཡིན་པའི་ཚོགས་པ་བྱེད་དགོས་ར། ཨ་ནི་འོན་ཏེ་ཁོང་ཚོ་གི་སྤྱི་ཚོགས་ཀྱི་ད་ལྟེ་གནས་འདྲ་བོ་ཞིག་ད་ཡག་པོ་གནས་ཐུབ་དགོས་ར། ཁོང་ཚོ་དེ་འདྲ་སོང་ཙང་NGO་དེ་ཚོ་ལ་དེ་གཞུང་འཛིན་མ་ཡིན་ཚོགས་པ་ལ་དེབ་སྐྱེལ་བྱས་ཁོང་ཚོ་ལས་ཀ་བཏང་ཡ་ཅོ། ཁོང་ཚོ་གི་ལས་འགན་སྒྲུབ་མ་ཐུབ་ཁོང་ཚོ་སྒྲུབ་ཚེ་ཨ་ནི་སྤྱི་ཚོགས་ལྟེ་གནས་དེ་ཡར་རྒྱས་འགྲོ་དགོས་ར། འོན་ཏེ་སོང་ཙང་རྒྱ་ནག་གི་ད་གཞུང་གི་དེ་ལྟེ་གནས་དེ་ག་ལོ་གཞུང་འཛིན་མ་ཡིན་པའི་ཚོགས་པ་དེ་དེབ་སྐྱེལ་བཏང་ཡ་དེ་ལས་སླ་རུ་བཟོས་ཤག་ར། ཨ་ནི་ད་ལྟ་གི་ངའི་སྐད་ཆ་ལ་རྒྱུ་དང་མཉམ་འདི་འབྲེལ་བ་ག་རེ་ཡོད་ན། སྔོན་མ་སྤྱི་དང་རྒྱ་ནག་གི་མི་མང་གལ་སྲིད་གཞུང་གི་ལས་འགན་ཏག་ཏག་མ་བྱས་ན། གཞུང་གི་ལས་འགན་ཏག་ཏག་མ་བྱས་ན་གཞུང་ག་ལ་བར་ད་གཞུང་ཡིན་ན་ད་རྒྱལ་པོ་ཡིན་ན་འདྲ་འདྲ། རྒྱལ་རྒྱུད་ལས་འགན་ཏག་ཏག་མ་རྒྱ་ནག་མི་མང་དེ་ཚོ་གི་ངོ་རྒོལ་བྱེད་ར། དྲག་པོའི་ངོ་རྒོལ་ར། དེང་སང་ཡིན་ན་ད་རྒྱ་ནག་གི་ད་ངས་མི་རྣམ་པ་གཉིས་མཐོང་གི་འདུག་ར། གཅིག་ཁ་ཅིག་ལབ་ན་protest openly་བྱེད་ཀྱི་འདུག་དེ་ག་ལ་བར་ད་མངོན་གསལ་དོད་པོ་འདི་བརྙན་འདི་དེ་སྟོན་རྒྱུ་ཞིག་ད་འོ་འདི་ན་ར། འབུམ་ག་ར་ད་སྤྱི་ལོ་1993ནས་2008བར་དུ་འབུམ་དྲུག་དང་སྟོང་ཕྲག་14ལྷག་ཙམ་འོ་འདི་འདི་open་བྱེད་ཡོད་ད། རྒྱ་ནག་ཁོང་ཚོ་ལས་འགན་སྒྲུབ་ཀྱི་མི་འདུག་ལབ་འདྲ་བ་འཛུགས་འཛུགས་ངེས། ཨ་ནི་དེ་ཁོང་ཚོ་ག་ལབ་ན་NGO་དེ་ཚོ་གི་རྒྱ་ནག་ལས་འགན་སྒྲུབ་ཀྱི་མེད་ཙང་འགན་ཁོང་ཚང་ཁོ་རང་འགན་འཁྱེར་ནས་འདི་བྱེད་དགོས་ར། འདི་ག་ལ་བར་ད་འགན་འཁྱེར་ནས་ད་ཁོང་ཚོ་འགན་མ་འཁུར་མ་ཚུགས་ད་ནི་རྒྱ་ཁོང་NGO་དེ་འདྲ་མང་པོ་སླེབས་བཞིན་པ་འདི་ཆགས་ཡོད་ར། ཨ་ནི་ཧ་ད་ང་ཚོ་གི་ཞི་ཅིན་ཕིང་གི་ད་རྒྱ་ནག་གི་འདི་དཔོན་པོ་ཁོང་གི་ད་ཁོ་གི་ཁ་ཅིག་ལ་ན་ཧ་ད་འདི་anti corruption campaign་ཅིག་བྱེད་དགོས་ར། འོ་འདི་ཁོ་ཡིན་ད་ཁོ་སེམས་པ་ག་ལ་བར་ད་ཅིག་རྒྱ་ནག་མི་མང་ལ་ཅིག་ཡག་དྲག་ནས་ད་རྒྱ་ནག་མི་མང་གི་ཡར་རྒྱས་འགྲོ་བའི་ཆེད་དུ་ངས་འདི་བསམ་གྱི་མི་འདུག་ར། ད་ཁོ་རང་གི་རྐུབ་བཀྱག་འགྲོ་ལབ་ར། རྐུབ་བཀྱག་འདི་ལ་ད་ཅིག་ཤོར་གྱི་མེད་བསམ། ད་འདི་corruption་གི་ལྐོག་ཟ་རུལ་སུངས་ཀྱི་ད་མང་པོ་རྒྱ་ནག་རྒྱལ་རྒྱུད་དུ་མང་པོ་ཅིག་མར་བླུགས་ཡོད་ར། འོ་འདི་གི་སེམས་འཚབ་འདི་ལ་ཁོ་གི་ད་ཉེ་ཆར་ལ་ད་འབུམ་གཅིག་དང་སྟོང་ཕྲག་85ལྷག་ཙམ་ད་གཞུང་གི་མི་ཁོ་ར་ཁོ་གི་ད་འདི་ད་བཙོན་ཁང་ནང་བསྡད་ཡོད་པའི་སྐད་ཆ་འདི་འདྲ་ད་དྲ་རྒྱ་ནང་ཐོན་ཤག་ར་ཡང་། ཨ་ནི་འདི་ལབ་སོང་། མཐའ་མ་འདི་ལ་ཕྱིན་ན་རྒྱ་ནག་གི་འདི་ཅིག་ཨིན་ཇི་ནང་ཞུ་ན། A century of humiliation ར། རྒྱ་ནག་འདི་ད་ཁོང་ཚོས་ག་ལ་བར་ད་དམའ་འབེབས་འདི་བྱུང་ར་ཉི་མ། Century of humiliation་ཚང་མ་མཁྱེན་ཡོད་རྒྱུ་ར། འོ་འདི་ག་ཅི་བྱུང་ལབ་ན། Because of a century of rebellion ད་ནང་ཁུལ་ནང་རྙོག་དྲ་མང་པོ་འཛིང་ནི་ཨ་ནི་ནང་ཁུལ་སྐོར་མ་འཆམ་ཀྱང་ཨ་ནི་ཕྱིའི་རྒྱལ་ཁབ་དང་ཁོང་ཚོ་གིས་ད་དབང་འཛིན་བྱེད་ལས་སླ་བོ་འགྲོ་བྱས། ཨ་ནི་འོན་ཏེ་འདི་སོང་ཙང་ཨ་ནི་ག་ལ་བར་འདི་འདི་འདྲ་བྱུང་བ་བསམ་ར། ཨ་ནི་འདི་ཅིག་ལ་མཐའ་མ་འདི་ཅིག་བྱུང་ཅིག་ད་ང་ཚོ་གི་ལོ་རྒྱུས་ནང་ང་ཚོ་འདི་ལས་ཡོད་ད་ཅིག་ད་མི་མང་ཆེ་གི་ལོ་རྒྱུས་ལ་ན་ཅིག་ད་རྒྱབ་ལོག་འགྲོ་ཡོད་ར། ལོ་རྒྱུས་ལ་འདི་ད་ང་ཚོ་གི་ད་གལ་ཆེན་པོ་ད་ཁ་ཤས་མ་རེད་ལབ་ཡ་ཡོད་ར། ད་ངས་འདི་དཔེ་མཚོན་འགྲོ་ཞུ་བསམ་ར། ལོ་རྒྱུས་ལས་འདི་ད་འདི་འདྲ་བོ་ཅིག་མཐོང་གི་འདུག་ར། ཁ་ལོ་ང་ཚོ་གི་ད་གང་ག་བ་འགྲོ་ན་ཅིག་གལ་ཆེན་པོ་ཡོད་རྒྱུ་འགྲོ་ཤག་དཔེ་བྱས་ན་ང་ཚོ་ད་འདི་ཚོགས་ཁང་ནི་འགྲོ་ད་གལ་སྲིད་ད་འདི་ཚོགས་ཁང་ནང་ཡིན་ན་འདྲ། ཨ་ནི་ང་ཚོ་ཁ་ལོ་བ་ད་ཚོང་ཁང་ཡིན་ན་འདྲ། ཚོགས་ཁང་ཡིན་ན་འདྲ། མགྲོན་ཁང་ད་ག་རེ་ཡིན་ན་འདྲ་ར། མ་ཐོན་གི་ནི་རྒྱབ་ལོག་ཅིག་ལྟ་ན་ཅིག་ཁ་ལོ་བ་ག་རེ་ཁྱད་མེད་འགྲོ་ན་ན། གཅིག་ཡིན་ན་སོ་སོ་ཅ་ལག་འགྲོ་ན་ལས་དེ་ཧ་གོ་ར་ང་ཚོ། གཅིག་ཡིན་ན་ད་ངོ་ཤེས་པ་འདྲ་བོ་ཅིག་ད་ཁ་ལོ་ཅིག་ཡོད་ན་ཅིག་འོ་ཏག་ཏག་ཅིག་ཡོད་མཐོང་ཡ་ཅོག་ད་འོན་ཀྱང་རྒྱབ་ལོག་འདི་ངས་རྒྱབ་ལྗོངས་འདི་གལ་ཆེན་པོ་རེད་མཐོང་གི་འདུག་ར་ཡང་། ཨ་ནི་འདི་ལ་འོ་ཐ་མ་འདི་ང་ཚོ་ལོ་རྒྱུས་ལས་ཞོར་ར་ནི་ད་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་དགོངས་དག་འགྲོ་བ་མི་རིགས་ཀྱི་སླར་གསོ་ཡིན་ལ་ཐུགས་རྗེ་ཆེ། As my topic is quite different from what the other participants has been presenting since yesterday, so I have chosen this topic because being born and brought up in the Ladakhi society, Tibetan Buddhism has been influencing the Ladakhi culture and tradition of Ladakh, as my colleague Yeshe Namgyal already spoke about it. So, okay. Though I don't have, sorry, sorry. Though I don't have much knowledge about the political movements of Tibetan people, so apart from the geographical and political boundaries, we can connect ourselves with the Tibetan from the religious and cultural perspective. So before dealing with the topic, I would like to draw your attention towards the brief history of the advent of Buddhism in Tibet. So the propagation of Buddhism in Tibet can be divided into two periods, the earlier period and the later period. The earlier period can be traced back to the 7th century during the period of King Songtsen Gampo, who is known as the first Dharma Raja in the history of Tibet. The reign of this Dharma king, along with one of his wisest minister, Thomi Sambhota, transformed the image of Tibet by establishing a new script and religion, which later came to be known as the Tibetan Buddhism. Although it was not an easy mission for the king to replace and inculcate its people with a new faith altogether, as the Bon religion, which is the native religion of Tibet, was very much prevalent all over the Tibet. Therefore, the king did not eradicate the native religion completely. Rather, he smartly mixed up the new religion with the existing one, so it became easy for him to establish Buddhism in Tibet. Thus, this initiative channelized Buddhism to flourish in Tibet thereafter. After King Songtsen Gampo, Trisong Detsen, who is regarded as the second Dharma Raja, he played an important role in the spreading of Buddhism in Tibet. It was during his reign that Buddhism was declared as the official religion of state. So the king, in order to strengthen the position of Buddhism, invited learned Indian masters from India like Shantarakshita and Guru Padmasambhava, which led to the introduction of the Nyingma tradition in Tibet. The third Dharma Raja was the king Tri Ralpachen, who invested huge amount on the construction of monasteries and supported visits by Indian scholars to Tibet, as well as trips to India by Tibetan scholars. But unfortunately, this period, which came to be known as the era of Buddhism, era of Tibet's religious kings, could not sustain its authority and soon came to an end with the assassination of King Ralpachen by the supporters of his superseded elder brother, Lang Dharma, who was the practitioner of Bon religion. And his reign witnessed the fragmentation of Tibetan Empire into small principalities, and Tibetan culture entered into a dark period. So after that, consequently, Buddhism virtually vanished for 70 to 80 years from the central and near eastern Tibet. So after that, the second phase of dissemination of Buddhism can be traced. Buddhism started from the late 10th century. Despite the political instability in Tibet, interest in Buddhism remained quite strong in northern, northeastern and western part of Tibet. During this period, some prominent figures like Yeshe Od from western part of Tibet, which is Guge, played a vital role in restoring the lost treasure of Tibet. He, like many of his predecessors, sent out many young Tibetans, including Rinchen Zangpo and Lochen Lekpe Sherab, to Kashmir to study and retrieve the Buddhist doctrine. Yeshe Od was also successful in inviting one of the greatest learned Indian masters, Atisha from India, And with his arrival, Tibetan Buddhism developed into different indigenous schools of Kagyu, Sakya, and Gelugs. And with this period, the modern age of Tibetan Buddhism may be said to have begun. Thereafter, Buddhism in Tibet strengthened its position and started flourishing rapidly, not only in Tibet, but to its neighboring regions like Mongolia, Nepal, Bhutan, Sikkim, and Indian Himalayan regions. Tibet in its history, in order to propagate and preserve the Buddha Dharma, sent many of his scholars to India and simultaneously invited many learned Indian scholars to Tibet and became successful in translating and preserving a complete form of Buddhist canonical text, including the vast literature from India, before it vanishes from its own country. Hence, today Tibetan Buddhist literature are mainly organized into two baskets, that is Kangyur and Tengyur. The Kangyur consisting of 105 volumes in Pothi form and Tengyur consisting of 225 volumes according to Dege tradition. So, now the phase of Tibetan Buddhism after 1959 is the middle of the 20th century brought many unparalleled changes in Tibet. The communist government of China started controlling Tibet, and under its rule, Tibetan religion and culture have suffered deeply. As a result, large number of Tibetans, including monks, nuns, and lamas, fled to India, Nepal, and from there to Western countries. His Holiness the Dalai Lama, 14th Dalai Lama, along with many of his followers, were compelled to take refuge in India and set up their government in exile in Dharamsala, which is also called as Little Tibet. Today, after 56 years of coming into exile, Tibetans have successfully revived large numbers of monasteries, academic institutions, cultural and art centers, which are flourishing throughout the world. So, the status of Tibetan Buddhism in exile country, that is India. After coming into exile, the major challenges before the Tibetans were to set up an administration in exile and also establish other institutions to preserve the tradition, culture, language, art, and dharma, and the ethics of Buddhism. Today, after a firm effort of the head lamas of different schools under the guidance of His Holiness the 14th Dalai Lama, successfully reinstated all the major monastic institutions in different parts of India. And each of the four institutions now houses tens of thousands of monks who are provided with same monastic institution as used to be in Tibet, and simultaneously they are also access to the modern education which were lacked earlier. His Holiness Penor Rinpoche, the head of Nyingma tradition, which is the ancient school of Tibetan Buddhism, re-established the Nyingma monastery in Bylakuppe, Mysore. Today, it serves as the largest Nyingma monastery in India. Monks from different regions of India, Bhutan, Nepal, and different joined this monastery for their higher education. In October 1985, the head of Drikung Kagyu tradition, His Holiness Drikung Kyabgon Chetsang Rinpoche, successfully laid the foundation of the non-profit organization called Drikung Kagyu Institution in Dehradun. The primary purpose of this institution is to preserve, promote, and develop Buddhist philosophy and culture. Likewise, the Sakya Center in India was founded by His Holiness Sakya Trizin in 1964 in Dehradun. The main purpose of this center is to preserve and promote the cultural heritage of Tibetan Buddhism. Last, the Gaden Monastery, which was founded by Lama Tsongkhapa in Tibet, was also revived by its followers in the state of Karnataka at Bylakuppe and Mankot. All the major monasteries of Gelug schools like Gaden, Sera, and Drepung have been re-established in exile country, India, and all the curriculum of the monasteries remains equivalent to the prior Galdan monastery. All the above schools of Tibetan Buddhism are popular among the Indian Himalayan regions of Ladakh, Spiti, Kinnaur, and northeastern region of Arunachal Pradesh and Sikkim. Tibetan Buddhism has been influencing and shaping the structure and foundation of this region since its ancient times. And all the head lamas of these four traditions have been frequently visiting and bestows the teachings of Buddha. Subsequently, the people of these regions have been preserving and practicing the Dharma in their day-to-day life. Today, these regions differ in their dialect, but they share a same script which serves as a bridge in trans-Himalayan region to stay connected with one another, sharing cultural values and literary work. Now, if we talk Now, if we see the status of Tibetan Buddhism in Western countries, the Chinese takeover of Tibet in 1959 coincidentally occurred with the Western world landmark of social and cultural changes of 1960s. The first wave of spiritual seekers visiting India encountered Tibetan refugees in Dharamsala, Darjeeling and Rumtek. As personal bonds were forged and interest grew, these masters found themselves invited to Europe and USA, and their visits became the focal point around which small study groups and Tibetan centers started to form. Tibetan Buddhism in the West needs to be understood in relation to the four schools of Tibetan Buddhism in East. All the four schools of Nyingma, Kagyu, Sakya and Gelug have been represented in West. It was the Kagyu Lamas who arrived first in West and started propagating their practice, and later other schools have arrived and continued with their belief. Hence, today large number of Westerners travel to East in order to acquire first-hand of knowledge of the Buddhist practices and to experience the monastic life, as they felt that merely reading and listening about Buddhism is not enough. In this way, many Westerners pursue their Buddhist philosophical study in exiled Tibetan centers and monasteries. Subsequently, number of Tibetan Buddhist centers opened across Australia, New Zealand, Europe, North and South America. As we all know that among the Tibetan leaders, among the Tibetan spiritual leaders, His Holiness the 14th Dalai Lama has been playing a vital role in spreading the message of Buddha and become the world's best known Buddhist master. Known and loved for his warmth, directness, humor, and dialogue with other religious and Western scientists and philosophers, he has conveyed not just the philosophy but the inner feeling of Buddhism to millions of peoples. The Dalai Lama is well known for his work in building bridges between Buddhism and other disciplines. Through encountering with leaders of other religions and philosophers, he exchanged the essence of Buddhist philosophy and has shown a willingness to test the gold of Buddhism in the fire of modern discoveries and his desire to align its strength with that of the other religions to further common goals such as the reduction of war, poverty, and ignorance in the world. His Holiness, the recipient of the Nobel Peace Prize in 1989, through his talks, seminars, and publication, brought the Buddha Dharma to the forefront and made the Dharma synonymous with the peace and compassion. Today, the Tibetan Buddhism is one of the popular religion among the Westerners because it offered a practical way of finding out the truth through one's own experience rather than through accepting the teachings of other people. As the Buddha himself said, "Just as the gold is tested through burning, cutting, and rubbing, likewise examine my words thoroughly and then accept them, and not merely out of respect for me." So, in the conclusion part, I would like to say that Tibetan Buddhism, which was developed and flourished for 14th century in Tibet, remained unknown to the far-off countries, is now becoming known to the rest of the world. The Chinese occupation of Tibet resulted into dissemination of their religion, culture, and identity to the far-flung areas of Europe, Japan, Southeast Asia, and North and South America. And for the first time in the history, people from all over the world are able to learn directly from the authentic sources about how Buddhism was practiced in Tibet, which in turn led to the production of many Western scholars and practitioners of Tibetan Buddhism. Today, the people of Indian Himalayan regions who are the followers of Tibetan Buddhism have got an opportunity to study under the great lamas of Tibet and able to practice the Dharma without any hardship. Tibetan Buddhism, having the treasure of great Nalanda tradition, got an enormous opportunity to spread all over the world. As it says that everything has its pros and cons, the Tibetans on the one hand have to face the consequence of Chinese brutal invasion and have to leave their motherland, but on the other hand, if we look it into the positive aspect, it has ignited the sense of unity among the Tibetans, with the spirit of maintaining their unique culture and identity apart from the nation boundaries. Tibetan masters, with their diligent effort, have traveled abroad since the period of their coming into exile and have been playing a vital role in preserving and spreading the Buddha Dharma, peace and prosperity in the world. Thank you. Is to Phuntsho Dolma la. You have mentioned that Tibetan Buddhism is practiced and followed in Ladakh without any hardships and complaints. Yeah. But I think there is a popular belief in Ladakh that Tibetans claim ownership over Buddhism. So what will be your comment on that? No, I think it's not like that because in my opinion, all the head lamas of all the traditions of Nyingma, Sakya and Kagyu, they all belong to Tibetan. So the people of Ladakh heartily welcome all the head lamas and like to follow their footsteps. Thank you, Chair. My question is, I have, like, two questions and a comment for Tenzin Tsultrim la. Tenzin Tsultrim la, thank you for your presentation. My first question is, like, as you mentioned that most of the protests in China, to a larger extent, do not challenge China's legitimacy. But what we can see to a larger extent is that the CCP is seen to be adapting to the situation. When there are protests, the CCP, the party state adapts. And for instance, one form of adaptation that I can say, which you can in one sense question, is village democracy. And to a larger extent, this was seen in the case of the Wukan village uprisings, which they later on maintained through allowing them to practice their democratic rights. Then my second question is, according to you, why do you think the Hong Kong protests by the students, especially the Yellow Umbrella movement, right? Why did it not succeed to a larger extent? And also, it's also a question now. You mentioned about the withdrawal of the state from a number of responsibilities. Can we link the withdrawal of the state to the economic reforms initiated by the state? Over here, what I'm trying to say is that to marketization, to the whole notion of marketization and the withdrawal of the state. Thank you. Withdrawal of state on གང་ཅིའི་ཐོག་ལ། Withdrawal of state on what responsibility? You mentioned about the coming of the NGOs and they are performing the duties or the responsibilities of the Chinese party state. Numerous duties that the government has to perform, like the municipal affairs and all, right? Cleaning and hygiene and all. But on the other hand, to a larger extent, this is something that is happening in many of these neoliberal countries, where there's a withdrawal of the state and there's a coming in of the civil society. So can you link it up to the economic reforms that China has brought about? ངས་འདི་ད་རྒྱ་ནག་གི་withdrawal ལས་ད་འདི་ག་ལ་རྒྱ་ཞིབ་ཆགས་ལས་ར། རྒྱ་ནག་འདི་ཆེ་དྲགས་ནས་ཡོད། མི་འབོར་འཛམ་གླིང་ལ་མང་ཤོས་ར། ད་གཞུང་ཡིན་ནའི་མི་འབོར་མང་ཤོས་ཙང་གཞུང་ཡིན་ནའི་ད་གླ་ཁེ་བ་མ་ར། གླ་མ་ཁེ་ནི་ད་ཅིག་དང་པོ་འདི་སྐོར་ར་ལྐོག་ཟ་རུལ་སུངས་ལས་ད་འོ་འདི་སྐོར་བྱེད་མཁན་མང་དྲགས་ནས་ཡོད། གང་མངའ་སྡེ་གཞུང་ཡོད་མ་རེད། ད་ག་ལེར་ད་center གི་སྤྲད་རྒྱུ་ཞིག་ཡོད་ར། འོ་འདི་བ་ལ་provincial ལ་ཁོང་ཚོ་བགོ་བཤའ་རྒྱག་ར། བ་ལ་ཏག་ཏག་སླེབས་བ་མ་ར། དེ་འདྲའི་སོང་ཙང་ནི་ཁོང་ཚོ་འདི་ད་withdrawal འགྲོ་གི་མཐོང་མི་འདུག་ནང་ལོགས་ལ་འདི་འདུག་ག་ལ་བར་ད་ཁོང་ཚོ་ཡག་པོ་འཛིན་སྐྱོང་བྱེད་མ་ཐུབ་ཙང་ཧ་ལོ་མི་འབོར་མང་དྲགས། ཨ་ནི་ས་གནས་ཡིན་ན་ས་ཆ་ཆེ་དྲགས། ཨ་ནི་ངས་ལབ་རྒྱུ་དེ་ལྐོག་ཟ་དེ་ཚོ་བྱུང་ནི་སྒང་ལ་སྤྲད་རྒྱུ་ཞིག་ད་དངུལ་གང་ཕུལ་རྒྱུ་དེ་ཏག་ཏག་བ་ལ་མ་ལས། དེ་འདྲ་སོང་ཙང་མང་པོ་ཅིག་ད་བ་ལ་ཡིན་ན་ཐག་རིང་སྟོང་པ་འདྲ་བོ་ཞིག་ན་ཡོད། གང་ནི་ཏིས་ཏིས་ལེན་ར་བ་ལ་མཐའ་མ་དེ་སྟོང་པ་མི་རག་མི་ད་ཐག་རིང་ཡོད་རེད། ནང་ལོགས་ཡོད་མ་ར། དེ་འདྲ་སོང་ཙང་མི་མང་ཁོ་རང་གིས་ད་ཅིག་ཧ་ལོ་ད་འགན་འཁུར་ནས་བྱས་ན་འཕྲོ་ཐུབ་མ་ར། ད་འཕྲོ་ཐུབ་མ་ར་ངས་འདི་འདྲ་བོ་ལས་ཀྱི་ད་སོ་སོ་ལག་པ་བོ་ཡིན་ན་སོ་སོ་རང་ར་ཡོད་ར་གཉེན་ཁོ་ར། གཞན་པ་གིས་ཁྱོད་ལ་པེ་ཤ་ཡོད་ལམ་སང་ཧ་གོ་མ་ར་ཨིན་འགྲོ་ཅིག་ད་གང་ནས་དྲིས་ན་ཉུང་འགྲོ་ད་filter བྱེད་ཀྱི་ད་siphon off ལས་ད་པེ་ཤ་ཡིན་ནས་ཀོ་ཀོ་ཁ་ལ་ཉུང་བཏང་ད་གིན་འདུག་ཅིག་ད་ཁོང་ཚོ་withdraw བྱེད་ཀྱི་འགྲོ་ད་ངས་མཐོང་གི་ད་རྒྱ་ནག་གཞུང་གི་NGO ཞིག་ད་དཔེ་མ་སྲིད་ཁོང་ཚོ་གི་ལས་ཀ་བྱེད་ཀྱི་ཧ་གོ་ཙ་ར། ཨ་ནི་སྔོན་མ་ངས་ལབ་རྒྱུ་རེད། དེབ་སྐྱེལ་བྱེད་དཔེ་མ་སྲིད་process ཞིག་ད་དཔེ་ཁག་པོ་ལས་ད་དེང་སང་ཁོང་ཚོ་2013རྗེས་འདི་དེ་མ་འདི་མཐོང་གི་ད་མང་མང་འགྲོ་ད་ཡ་མང་ཆེ། ཨ་ནི་ཁ་ལོར་ད། འདི་གི་དེབ་སྐྱེལ་བྱེད་ལས་སླར་དང་རྒྱུ་མཚན་གཅིག་ཁོང་ཚོ་ལས་འགན་བྱེད་དགོས་ར། ཁོང་ཚོ་withdraw བྱེད་ཁོང་ཚོ་བྱེད་དགོས་ར། ནི་ཁོང་ཚོ་བྱེད་རྒྱུ་པེ་ཤ་ཏག་ཏག་མ་བྱུང་ན་ནི་ཁོང་ཚོ་གི་མངའ་སྡེ་གི་མི་ག་ལ་བར་དུ་མི་ཡུལ་མི་ཁོ་ར་བྱུང་ར་མི་ཚེ་རྒྱ་ནག་ཁོང་ཚོ་གི་ལས་འགན་ཡག་པོ་བྱེད་ཡོད་ཙང་ནི་ཁོ་རང་དོན་དག་སྒྲུབ་དགོས་ར། ད་ང་ཚོ་གི་སྤྱི་ཚོགས་བསྟི་གནས་ལ་ད་ཡག་ཕན་ཐོགས་ན་རྒྱ་ནག་གཞུང་ནས་གི་ད་ཡག་པོ་བྱུང་འདུག་ར། འོན་ཏེ་ཐོན་ངས་བསམ་གི་འདུག་withdraw བྱེད་ཀྱི་རོགས་ཞིག་ནས་སོང་མི་འདུག་ར། ནི་དང་པོ་དེ་ལན་པ་གསུམ་ལ་ས་དང་པོ་དེ་སྐོར་དེ་དྲན་པ་བརྗེད། དང་པོ་ག་ལབ་པས། Like the party state is adapting to the situation. ལེ་ལེ་ལེ། འདི་ལ་ཡོད་པྲོ་ཊེསི། ཨ་ནི་འོང་སྤྱིར་བཏང་ཨེ་ཌེབ་ལབ་དེ་ག་ལབ་དགོས་རེད་ད། ཅིག་པར་མ་ནེནཊ་མ་ར། ཨེ་ཌེབ་ཊེ་ཤན་ངས་འདི་པར་མ་ནེནཊ་པྲོ་སེ་སི་མཐོང་མི་འདུག་ར། ཨེ་ཌེབ་བྱེད་ད་བྱེད་ཐུབ་ར། ཡིན་ནའི་ད་ཁོང་ཚོ་གི་འདི་ཀ་རན་པྲོ་ཊེསི་ལབ་ཡོད། ཡོད་དེ་ཨ། པྲོ་ཊེསི་ན། All the protests that has taken place, after every protest, what we see is the Chinese state trying to adapt. ལའོ། དེ་འོང་འདི་འགྲོ་གི་རེད་ད། དཔེ་ཙམ་ངས་བོད་སྐད་ཅིག་ད་ཞུས་མེད་ར། རྒྱ་ནག་ནང་ཞུས་དེ་ར། ད་བོད་འགྲོ་ཡིན་ན་ད་ཁོང་ཚོ་ལ་འདི་འགྲོ་ཆགས་ཀྱི་རེད། སྔོན་མ་འགྲོ་ན་འདི་ཁོང་ཚོ་ལ་རྒྱ་ནག་ནང་འདི་བྱེད་ཡོད་མ་ར། བོད་ཀྱི་ད་མི་སེར་མང་པོ་སྐྲག་ར། ད་སོ་བོད་དོན་དག་ཨ་ནི་ཁོང་ཚོ་གི་རྗེས་ལ་འདི་ག་ལབ་དགོས་རེད་ད། ད་ལྟ་བར་དུ་ད་མེ་སྒྱོགས་འགྲོ་ཅིག་མི་བསད་མཁན་འགྲོ་ཅིག་ཡ། ཅིག་ད་གསར་པ་འགྲོ་ཁོང་ཚོ་བྱེད་ཀྱི་འདུག་མེ་ཁ་ནི་ཛམ་ཅིག་གིར་གྱོན་ཏེ་ད་ལྟ་བར་དུ་འདི་བྱུང་མ་ར། The example over here is like village democracy, bringing in a village democracy by the CCP, especially at certain levels. I mean, is that a way of trying to control dissent? འདི་འགྲོ་མཐོང་གི་འདུག་ད་གི་ངས་ལབ་ན་འདི་པྲོ་ཊེསི་གལ་སྲིད་འདི་ཁོ་རང་གི་སེན་ཊར་ལ་ཡོད་ཅིག་ཐབས་ཚུལ་ཁ་ལོ་ད་ཅིག་གྱོང་རག་ཆེན་པོ་རག་གི་མིན་ན་ཁོང་ཚོ་གི་ཏིས་ལོས་ཡ་ཅོ་ག་ན་མངའ་སྡེ་ད་འདི་ཡོད་ར། པྲོ་ཝིན་ཤལ་ད་སེན་ཊར་བར་དཔེ་འདི་ད་གེང་ད་ཅུ་ཆེན་པོ་བྱས། གལ་སྲིད་གི་འདི་སྔོན་མ་ཆུ་འདི་འགྲོ་རེད། དཔེ་བྱས་ན་སྔོན་མ་2011ལ་ཁ་ལོ་རེད། ཊེ་རེན་གི་ཌི་ཛ་སི་ཊར་བྱུང་ནས་མི་མང་པོ་གྲོངས་འདུག་ཨ་ནི་འདི་ཨེ་འདྲ་ལེགས་འདུག་མངའ་སྡེ་གི་འདི་ཡོད་ར་དཔོན་པོ་འདི་ཏིས་ཁོ་མཐོ་བོ་བྱས། ད་ཁོ་མ་ཕུད་ཡའི་ཆེད་དུ་ཅིག་རྒྱུ་མཚན་ཅིག་དགོས་ར། དེ་མ་ཁ་ལོ་ཁོང་ཚོ་འདི་རེད། ད་ཁ་ལོ་འདི་ར་ད་ཌིག་ཊེ་ཊར་གོ་མེན་ཊ་ར་ཡིན་ནི་ཨོ་ཐོ་རི་ཊི་ཡིན་ན་ད་ནང་ལོགས་ཚང་མ་མི་འདི་ཁོང་ཚོ་ཕར་ཚུར་འདི་ཧ་གོ་ར། སྐྱོན་ཅིག་ཁྱོད་ཀྱིས་ཅིག་ལྐོག་ཟ་བྱས་ན་ངས་ཧ་གོ་ར། ངས་བྱས་ན་ཁྱོད་ང་ཧ་གོ་ར། འོན་ཏེ་ཡིན་ད་རྒྱུ་མཚན་ཁྱོད་ཌའི་རེག་ཕུད་ན་ཡང་ཁོ་ཚོ་ཕར་ནང་ཚུན་ལ་འདི་ཁ་མཆུ་ཤོར་རེད་ཟེར་ཉེན་ཁ་ཡོད་ཙང་མི་མང་གི་རྒྱབ་སྐྱོར་དགོས་ཡོད་ཙང་ཨ་ནི་ཁོང་ཚོ་འདི་ག་འདུག་སྔོན་མ་པྲོ་ཊེསི་ངན་ལ་2011གི་འདི་ཊེ་རེན་འདི་བྱེད་དུས་དཔེ་ཨོན་ལའིན་རེད། ཕལ་ཆེར་ཉམས་ཞིབ་ད་ལ་མཁྱེན་གོ་ར། འོན་ཏེ་མི་ལི་ཡན་ག་ཚོད་ཅིག་དང་མི་ལི་ཡན་7ཅིག་པྲོ་ཊེསི་བྱེད་ལ་ཨོན་ལའིན། འོན་ཏེ་སོང་ཙང་རྗེས་ལ་འདི་ཡོད་ར། ད་རེ་ལི་ལྕགས་ལམ་གྱི་ད་ཁ་ར་རེ་ལི་ཁོ་རང་གི་འདི་ཡོད་ར། ད་འདི་དཔོན་པོ་བྱོས་ར་ཁོ་མ་ཕུད་པ་འདི་འདྲ་བྱས་ཤག་འོན་ཏེ། Then why do you think, like, what do you think about the Hong Kong protests? ཧོང་ཀོང་འདི་ད་ངས་བསམ་ཚུལ་འགྲོ་ཞིག་ར། ད་སྤྱིར་བཏང་ད་ཊི་ཨེན་ཨེན་སི་ཀུ་ཝེར་དཔེ་མ་སྲིད་འདི་ར་ད་རྒྱ་ཆེན་པོ་འགྲོ་ར། ད་ཧོང་ཀོང་ལ་རྒྱ་ཆེ་ཡིན་རྒྱུ་ཕལ་ཆེར་ར། ཅིག་ད་མི་འབོར་ད་འདི་བྱུང་ན་ཡིན་ནའི་ད་འདི་ཆ་ར་ད་གནས་ཐུབ་ཡོད་མ་ར། ད་འདི་ཚོ་དཔེ་འདི་རེད་ཤག་ཁ་ལོ་དཔེ་མ་སྲིད་ནང་ལོགས་ངས་ཏིས་ཊི་ཨེན་ཨེན་སི་ཀུ་ཝེར་གི་ཏིས་ངས་ལྟ་ཡ་ར། འདི་ཚོ་འགྲོ་སོང་ཞུ་ད་ཅིག་ད་པེ་ཤ་ལས་ཕོན་ཆེན་པོ་དགོས་ད། དེ་བཞིན་པྲོ་ཊེསི་འགྲོ་ཉི་མ་འགྲོ་ཡིན་ན་ཁོང་ཚོ་ད་ཡག་པོ་དྲན་གྱི་ད་མི་འདུག་ར། ཉི་མ་གཅིག་ཁོ་ར་ལ་ཁོང་ཚོ་ཁ་ལོ་ཡོན་ས་6000ནས་འགྲོ་ལེ་ད་600ལེག་རེད་6ལེག་ཅིག་རེད་ཤག་ད་ག་ལེ་ཁ་ལག་ཟ་འོ་ར། ཁ་ལག་ཟ་ཟ་ནང་ལོགས་ལ་ཕར་ཚུར་འཛིང་གི་འདུག་པྲོ་ཊེསི་ནང་ལོགས་ལ་ད་པྲོ་ཊེསི་བྱེད་ཡོད་ད། འོ་ཚང་མ་ད་མཉམ་ད་འོ་ཚང་མ་ད་དཔེ་འདི་རུ་ཁ་ལོ་ད་ཁུ་སིམ་མེ་འགྲོ་བསྡད་ཡོད་ར། ད་པྲོ་ཊེསི་བྱེད་དུས་ད་གཅིག་གཅིག་ཡང་འགན་ངས་འཁུར་གྱིན་ལབ་ཡོད་ད། རྒན་བདག་ང་ཚོ་རང་མོས་རྒན་བདག་རུ་ལ་ཡོང་ཚོ་ཅིག་མ་ད་འོ་འདི་པྲོ་ཊེསི་སྐབས་དུ་རང་མོས་རྒན་བདག་མང་པོ་བྱུང་ཙང་ད་སྤྱིར་བཏང་ཁོང་ཚོ་འདི་བྱེད་ཀྱི་རེད་ཅེས་ཕར་ཚུར་ཕར་བསྡམས་བྱེད་ཀྱི་རེད། ཡ་མ་ཅིག་ག་ད་དམངས་གཙོ་ག་ཅིག་རྣམ་པ་འགྲོ་སྟོན་ད་ཕར་ཚུར་བསྡམས་བྱེད་ཡིན་ནའི་བསྡམས་ན་ཡིན་ནང་ལོགས་ལ་ཁ་མཆུ་ཡོང་གི་ད། འོ་འདི་བྱུང་ནང་ལོགས་ཀྱི་ཕར་ཚུར་ལྟ་བ་མ་འཕྲོད་ཨན་ཅི་ག་ཕལ་ཆེར་འདི་ཡིན་བསམ་སི་ག་རེད། ངས་འདྲ་པོ་ཁོང་རང་ལ་རྒྱུ་དེ་འདྲ་པོ་དང་འདི་པྲོ་ཊེསི་གི་འདི་དཔོན་པོ་འདི་མ་རེད། སློབ་ཕྲུག་ལོ་21གི་རེད་ཅིག་ར། ར་འོ་འདི་ཉི་མ་ཧྥང་ལི་ཟི་ཅིག་ལ་ཤི་བསམ་སི་ཨེ་འདྲ་ལོ་ཡིན་ཟེར། ཧྥང་ལི་ཟི་རེད་སི་རེད། ཝང་ཏེན་ཡིན་ཟེར་དང་། ཁོ་རང་ད་འདི་ཐའེ་ཝན་ལ་འདི་བྱེད་གོ་ར། ཝང་འདི་ཉི་མ་ཊི་ཨེན་ཨེན་སི་ཀུ་ཝེར་གི་འདི་དཔོན་པོ་ཁ་ལོ་ད་སློབ་ཕྲུག་ཚོ་གི་དཔོན་འདི་ར་དཔོན་པོ་འགྲོ་ཅིག་རེད། ཁོ་གི་འདི་ལོ་ཡིན་ཟེར། ཁོ་ལ་ཁྱོད་ཀྱི་ཡང་ན་མི་ཞིག་དང་འདི་ལོ་21ཁོ་ལ་ཨིན་སི་པ་ཡར་བྱེད་ཡིན་པས་ལ་དང་ངས་བྱེད་ཡིན་མེད་ལ་ཤ། ཨ་ནི་ཁོ་རང་འགན་ཁུར་ནས་བྱེད་རྒྱུ་རེད་ལ་ཤ། ད་འདི་ངས་འདི་གཏོང་གི་ད་མི་གི་ད་གར་བྱེད་ན་ལས་འགུལ་ཅིག་སྤེལ་ན། ལས་འགུལ་འདི་ཁ་ལོ་ད་ཚགས་ཚུད་པོ་ཡག་པོ་ཡོང་གི་ལ་འདི་ཧ་གོ་མི་འདུག་ག་རེ་ནས་ད་འདི་པྲོ་སེ་སི་ར། ད་འདི་ཨེ་ཌེབ་བྱས་ད་རྒྱུན་རིང་པོ་གནས་ན་ཨེ་ཌེབ་བྱེད་དགོས་ར། ད་འདི་གནས་བར་དང་ཨེ་ཌེབ་བྱས་ར། འོ་འདི་པྲོ་སེ་སི་འདི་གལ་སྲིད་འདི་ཕར་ཚུར་ཚགས་ཚུད་མ་ཡོང་ན་ཡ། ཨ་ནི་ཅིག་ཊི་ཨེན་ཨེན་སི་ཀུ་ཝེར་དཔེ་མ་སྲིད་དེ་འདྲ་འདི་ར་ད་གྲྭ་རྒྱལ་པོ་ཅིག་གྲྭ་རྒྱལ་པོ་ལ་བར་ད་འདི་གི་ཐོག་ན་བར་ད་སི་ཊུ་ཌེན་ཊི་ཀེ་པི་ཊལ་མང་པོ་ཅིག་ད་ཁོ་ཚོ་རྒྱལ་རབས་རྒྱབ་ལྗོངས་ལ་མང་པོ་ད་བུ་མང་པོ་ད་སློབ་སྦྱོང་བྱེད་ག་འགྲོ་ཡག་པོ་ཧ་གོ་ར། འོ་འདི་སོང་ཙང་གལ་སྲིད་འདི་ནང་ལོགས་ར་འཆམ་པོ་མེད་ན་ཅིག་གནས་ཐུབ་ཡ་འདི་ཁ་ལོ་ད་དཀའ་ངལ་མང་པོ་མཐོང་གི་འདུག་གནས་ཡོད་ཁག་པོ་རེད་མཐོང་གི་འདུག Okay, question from the back. Hello. དྲི་བ་འདི་འདི་ལ་ཡིན། ད་ལྟ་ཁོར་ཡུག་གནམ་གཤིས་སྒང་ལ་སོང་ངེས་ད། འདི་ཆགས་ཀྱི་འདུག་ད་གནམ་གཤིས་ད་གནམ་གཤིས་སྐད་ཆ་བཤད་དུས་ཙམ་པ་ད་ང་ཚོ་ཁོར་ཡུག་རང་བཞིན་གྱི་སླེབས་འགྲོ་ར། ད་ཁོར་ཡུག་དེ་འབྲེལ་བ་ཆགས་བསྡད་ར་གནམ་གཤིས། ཨ་ནི་ད་དེ་འདྲ་དེ་ངས་འདུག་ལྟ་བ་ཡིན་ན་དེ་འདྲ་ཁོར་ཡུག་ཡག་པོ་བདག་པོ་རྒྱག་ཡ་དེ་ཨ་ནི་ང་ཚོ་ཞང་ཞུང་གི་ད་ལོ་རྒྱུས་སྐད་ཆ་མང་ཆེ་བའི་ནང་ལ་ད་ཅིག་ནང་ལོགས་ལ་ཡ་ད་འདི་ཤུགས་ཆེན་པོ་ཞིག་ཆགས་བསྡད་འདུག་དེ་འདྲ། དེ་འདྲ་བོན་གྱི་ཡོད་ར། དེ་འདྲ་ང་ཚོ་རི་དེ་ཚོ་རྩ་ཆེན་པོ་བརྩི་ཡ་ད་ཨ་ནི་ཅིག་རི་ལོག་ན་ཨ་ནི་ལྷ་ཁྲོ་གི་རེད་ལབ་ཡ་དེ་ཚོ་སྤྱིར་བཏང་འདུག་སེ་རེད་ཙམ་པ་མི་ལ་འཇིགས་སྣང་སྐུལ་བའི་སྐད་ཆ་རེད། ཡིན་ནའི་དོན་དངོས་སུ་ད་ཁོར་ཡུག་དེ་ད་གཙང་མ་ལབ་པ་རེད། ད་ཁོར་ཡུག་སྲུང་སྐྱོབ་བྱས་ཆེད་དུ་ཕན་གྱི་འདུག་ད་འདི་རྗེས་ལ་ཡ་དེ་འདྲ་ང་ཚོ་ རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་སུ་དེ་འདྲ་ང་ཚོ་རི་ལུང་རྩ་འཛིན་གཏུགས་བྱས་ནས་ཁྱབ་བསྒྲགས་བཏང་ཡོད་ར། དེ་འདྲ་རི་ལུང་རྩ་འཛིན་ཁྱབ་བསྒྲགས་བཏང་ཡོད་དུས་ཙམ་པ་འདི་བྱེད་དུས་ཙམ་པ་ངས་འདུག་ལྟ་དུས་ཙམ་པ་ལ་ཡ་ད་དེ་འདྲ་ཨིན་ཝའི་རོན་མེན་ཊི་གི་དེ་འདྲ་ཀོན་སེབ་ཊི་དང་དེ་འདྲ་ཁོར་ཡུག་ཡག་པོ་ཉར་དགོས་རེད་ལ་ཡ། ད་ལྟ་འདི་མོ་ཌེལ་གི་ཁོ་རང་ཚོ་གི་དེ་འདྲ་ཡུ་རོ་པིན་དེ་ཚོ་གི་ད་ཅིག་དམག་ཆེན་གཉིས་པ་རྗེས་ལ་འདི་ག་ས་ཀོན་སེབ་ཊི་འདི་དར་རེད། ཨ་ནི་འདི་ཞེ་པོ་ཅིག་ལབ་ཀྱི་ད། ད་འདི་འདུག་ལྟ་དུས་ཙམ་པ་ལ་ང་ཚོ་ལ་སྔོན་མ་ནས་ཡོད་བསྡད་པ་ཅིག་རེད་ད་ཡ། འདི་བྱེད་དུས་ཙམ་པ་ལ་ད་ཁྱེད་རང་གི་གསུང་བ་བདེན་པ་རེད། འདི་བྱེད་དུས་ཙམ་པ་ལ་ད་འདི་ག་ལབ་དགོས་རེད་ད། ཀོ་མེན་ཊི་ལབ་ནས་མི་འདུག་དྲི་བ་ལབ་ནས་མི་འདུག་ར། འདི་ཨ་འདྲ་ཅིག་ནས་བཞག་བཞག་ཡིན་ར། འདི་སྒང་ལ་འདི་གསུང་རོགས་གནང་ཞུ་ཡིན་ར། འདི་བྱས་ར། གཉིས་པ་འདི་ད་འདི་ང་རང་གི་བསམ་ཚུལ་ལབ་ནས་མི་འདུག་ཡང་མིན་དྲི་བ་ལབ་ནས་མི་འདུག་འདི་ཚུལ་ཁྲིམས་ལགས་དང་འབྲེལ་བ་ཆགས་ཀྱི་འདུག་ར། འདི་རེད་ད། རྒྱ་ནག་ནང་ལོགས་ཀྱི་རྒྱ་ནག་ནང་ལ་དེ་སྔའི་ད་རྒྱ་མི་མི་རིགས་མང་པོ་ཅིག་གིས་ད་རྒྱ་ནག་ལ་འགྱུར་བ་འགྲོ་ཡ་དེ་ཁོ་ཚོ་གིས་སུ་ལ་ལྟ་གི་ཡོད་དུས་ཙམ་ལབ་དུས་ཙམ་པ་ལ་ཕྱི་ལོགས་ནས་འགྱུར་བ་ཅིག་འཁྱེར་མ་ཡོང་ང་བསམ་གྱི་ཡོད་རེད་ཟེར། རྒྱ་ནག་ནང་ལོགས་མི་རེད། ད་ང་ཚོ་གིས་ག་རེ་ལྟ་བ་ལབ་དུས་ཙམ་པ་ཕྱི་ལོགས་ཀྱི་རྒྱ་མི་དེ་ཚོ་ད་རྒྱ་ནག་འགྱུར་བ་འགྲོ་ཡ་ལ་རྒྱ་ནག་ནང་ལོགས་ནས་ཅིག་བྱས་མ་ཡོང་ང་བསམ་ཡ་ཞིག་ད། ཅིག་དེ་འདྲའི་རེ་བ་ཞིག་ཡོད་ར། ད་ང་ཚོ་གི་རེ་བ་ཅིག་ད་ང་ཚོ་ད་འཐབ་རྩོད་ག་ལ་སྐད་ཆ་བཤད་ཡོད་ནས་ལ་རྒྱ་ནག་ནང་ལ་འགྱུར་བ་ཞིག་འགྲོ་མ་ཡོང་ངས་བསམ་ཡ་ཅག་དེ་འདྲའི་བསམ་གོ་ར། ད་རྒྱ་ནག་ནང་ལོགས་མི་མང་པོ་ཅིག་གིས་ཕྱི་ལོགས་ནས་འགྱུར་བ་ཞིག་སླེབས་མ་ཡོང་བསམ་ཡ་འགྲོ་དེ་འདྲའི་སྒུག་བསྡད་ཀྱི་འདུག་དེ་ཚོ་འདི་གི་འདིའི་བར་ལ་ཨ་ནི་ག་ན་མ་ད་གེབ་ཅིག་ལྷག་བསྡད་ཡོད་ད་ག་ན་མ་ད་ཡ་ཕྱི་ལོགས་དང་ནང་ལོགས་བར་ཡ་དེའི་སྒང་ལ་ཁྱེད་རང་ག་རེ་གསུང་ཡ་ཡོད་ན་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་དེ་དྲི་བ་དེ་དངོས་གནས་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་དེ་ར་གནས་རི་རྩ་ཆེན་པོ་བརྩིས་ཟེར་ཡ་དེ་ཁྱེད་རང་དྲི་བ་དང་དེ་ཤུགས་ཆེན་པོ་སླེབས་ཡོང་གི་རེད། དེ་ག་ཚོད་ཐེངས་མ་འདི་ངས་ཚོགས་འདུ་ཅིག་ལ་ངས་བོད་ཀྱི་གནས་རིའི་སྐོར་གནས་རི་དང་ནི་ཁོར་ཡུག་སྲུང་སྐྱོབ་ལ་འབྲེལ་བ་ག་རེ་འདུག་ཟེར་ཡ་ཅིག་ཉམས་ཞིབ་ཕྲན་བུ་བྱས་ནས་གཏམ་བཤད་བྱས་པ་རེད། དེ་དུས་ང་རང་ད་ངས་ག་རེ་གསར་པ་རྙེད་སོང་ལབ་ན་སྐབས་དེ་དུས་ད་ལྟ་བར་དུ་ང་ཚོའི་གི་གནས་རི་ལབ་དེ་ད་དེ་དུས་ང་ཚོ་ག་ལབ་པ་ད་དེ། ག་ལབ་པ་དེ་ལ། རྣམ་རྟོག་ངོ་བོ་ད་ང་ཚོ་ཆོས་རང་གི་ཐོག་ནས་རྣམ་རྟོག་ངོ་བོ་ཐོག་ནས་བྱེད་བསྡད་རྒྱུ་རེད་བསམ་གི་ཡོད། ང་ཡིན་ན་བསམ་གི་ཡོད། ཨ་ནི་ད་བོད་ནང་གཏེར་ཁ་སྔོག་འདོན་ག་འདྲ་བྱས་ན་དེ་ལ་ལམ་སང་གནས་རི་ཞིག་རྩ་ལ་གཏེར་ཁ་སྔོག་འདོན་བྱས་ན་མི་མང་ངོ་རྒོལ་བྱེད་ཀྱི་ཡོད་རེད་བ། དེ་ཅིག་ད་མི་ལ་འགྲེལ་བཤད་རྒྱག་དགོས་ཀྱི་འདུག་བ། དེ་གནས་རི་རེད་དེ་ལ་གཞི་བདག་ཡོད་རེད་ལབ་ན་མི་ཡིད་ཆེས་མ་རེད་བ། དེ་ཅིག་ད་ངས་སྐབས་དེ་དུས་ཉམས་ཞིབ་བྱས་ཡོད་དུས་ང་ག་རེ་རྙེད་སོང་ལབ་ན། གནས་རིའི་གཞི་བདག་དེ་ཡོད་དུ་མེད་ཐེ་ཚོམ་རེད། ད་ཉམས་ཞིབ་པ་ཁོ་རང་ཚོ་ཤེས་ཀྱི་འདུག་གང་ཡིན་ཟེར་གནས་རིའི་གཞི་བདག་དེ་ཡོད་མེད་ཐེ་ཚོམ། གནས་རིའི་གཞི་བདག་བརྩི་ཡ་མང་ཆེ་སྔོན་མ་དུས་ཚོད་ཀྱི་ལུང་པ་དེ་གི་དཔོན་པོ་འདྲ་བོ་དང་ལུང་པ་དེ་གི་རྒྱལ་པོ་འདྲ་བོ་དང་དེ་འདྲའི་འདྲ་བོ་ཞིག་བྱུང་། དེ་གི་ད་རྣམ་ཤེས་འདྲ་བོ་དེ་རི་ཞིག་ལ་ཆགས། ཨ་ནི་དེ་ལུང་པ་དེ་གནས་རི་ར་ཆགས་འགྲོ་གི་འདུག་ད་ཉམས་ཞིབ་པ་མང་པོ་ཞིག་གིས་ཁ་བ་དཀར་པོ་དང་དེ་འདྲའི་ཉམས་ཞིབ་རྒྱུན་རིང་པོ་བྱས་ཤག་གནས་རི་ལབ་ཡ་དེ་ག་རེ་འདུག་ཟེར། ཁོང་ཚོ་བཤད་ཡ་བྱས་ན། གནས་རི་ལབ་ཡ་དེ་ནང་ལ་ལྷ་དང་གཞི་བདག་ཡོད་མེད་ང་ཚོ་བཤད་ཐུབ་ཀྱི་མི་འདུག་ཡིན་ན་ཡང་བོད་མི་ཚོ་གི་གནས་རི་ཡོད་ཟེར་ཡ་གི་ངོ་བོ་ཟིན་པ་ཙམ་ཞིག་རི་ཞིག་དེ་གནས་རི་རི་རྩ་ཆེན་པོ་རེད་ཟེར་བའི་ད་ཚོར་སྣང་ཞིག་དང་བསམ་བློ་ཞིག་དང་གུས་ཞབས་ཤིག་སླེབས་རེད་བ། དེ་སླེབས་པ་ཙམ་གྱིས་ཡུལ་ལུང་དེ་ལ་ཁོར་ཡུག་སྲུང་སྐྱོབ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་འདུག་ཟེར་ནས་བཤད་ཀྱི་འདུག་དེ་ངེས་ཤེས་བདེ་པོ་ཆགས་རེད། ད་ང་ཚོ་བོད་ནང་གནས་རི་རྩ་ཆེན་པོ་བརྩི་ཡ་དེ་ལུང་པ་རི་བོ་ཞིག་ཡོད་ན་རི་བོ་དེ་ནི་རི་བོ་མཐོ་ཤོས་དེ། རི་རྒྱུད་བྱས་ན་རི་རྒྱུད་དེ་ལ་རི་རྒྱུད་མཐོ་ཤོས་གངས་རི་མང་ཤོས་དེ་གནས་རི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དོ་སྣང་སྤྲད་པ་ཡིན་ན། ལུང་པ་དེར་ཆུ་མིག་ཞིག་ཡོད་ན་ཆུ་གཞུང་སྒོ་ཆུ་མགོ་ཆུ་མིག water source། དེ་ཡང་མཚམས་མཚམས་གནས་རི་རྩ་ཆེན་པོ་བརྩི་གི་འདུག་ཀླུ་རི་ཟེར་བཤད་ཀྱི་འདུག་ཡང་ཝེཊ་ལེནཌ། དེ་ཡང་མཚམས་མཚམས་ང་ཚོ་གནས་རི་རྩ་ཆེན་པོ་བརྩི་གི་འདུག་ཡང་རི་ཁ་ཤས་ལ་དཔེ་ཤིང་ནགས་འཛོམས་པོ་ཤིང་ནགས། ས་ཆ་གཞན་པ་ལ་མེད་རྒྱུ་རི། ས་ཆ་ཆུང་ཆུང་གཅིག་ལ་ཤིང་སྣ་ཁ་དཔེ་འཛོམས་པོ་དེ་འདྲ་ལ་ཡང་དེ་གནས་རི་གཞི་བདག་དེ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་ད་ཁོར་ཡུག་ནང་ལ་བལྟས་ཡོང་དུས་དེ་ཚོ་ཚང་མ་ཁོར་ཡུག་སྲུང་སྐྱོབ་ལ་ཧ་ལས་ཀྱི་ཕན་ཐོགས་ལྡན་པ་ཞིག་རེད་འདུག་དེ་འདྲ་ཡིན་པ་ད་ཚན་རིག་པ་ཚོ་རང་གི་ཕྱི་རྒྱལ་ཁག་གི་ཉམས་ཞིབ་པ་ཚོས་ས་གནས་ས་ཐོག་ཉམས་ཞིབ་བྱས་ནས་རྙེད་ཤག་དེ་འདྲའི་ད་མང་པོ་ཞིག་བློ་ཡིན་ང་རང་བསམ་བློ་འཁོར་ཡ་ཞིག་ཡ་དེ་འདྲའི་འཁོར་སོང་། ད་གནས་རི་ལབ་ཡ་དེ་ལུགས་སྲོལ་དེ་ཐོག་མ་བོན་གྱི་ད་བོན་དུ་དེ་སྔོན་ནས་ག་དུས་ག་དུས་ད་ཤེས་ཀྱི་མ་རེད། ད་བོད་ནས་ཡིན་པ་ཞིག་ང་ཚོ་བཤད་བསྡད་ཡོད་རེད། དེང་སང་དཔེར་ན་ང་ཚོ་གཉན་ཆེན་ཐང་ལྷ་དང་། རྨ་བྱ་སྤམ་ར་ད་དེ་ཚོ་ཚང་མ་བོན་གྱི་ལྷ་འདྲ་བོ་དང་པོ་བརྩི་གི་ཡོད་རེད། ཡར་ལྷ་ཤམ་པོ། དེ་བྱས་ཏེ་བོན་གྱི་དེ་འདྲས་ཀྱི་ཐོག་མ་བྱས་ཏེ། གཅིག་བྱས་ན་ཁོར་ཡུག་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ནས། ས་ཆ་དེ་ལ་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་དུས། མཁས་པ་ཚོ་གིས་ད་ཁོར་ཡུག་སྲུང་སྐྱོབ་ལམ་ལུགས་ཤིག་བལྟ་དགོས་རེད་བ། དེ་བསམ་ཚུལ་རང་རེད། ད་བསམ་ཚུལ་རང་རེད། ལམ་ལུགས་ཤིག་བལྟ་དགོས་ཀྱི་ཡོད་དེ། ད་དེ་སྐབས་དེ་དུས་ཚན་རིག་གི་སྐད་ཆ་ཐོག་ནས་བཤད་ན། དུས་ལ་བབ་མ་བབ་ཀྱི་དབང་གིས་མི་གིས་ཁས་ལེན་བྱེད་ཀྱི་མ་རེད་བ། ཁས་ལེན་བྱེད་ཀྱི་མེད་དུས་དེ་ཡང་ཆོས་ཀྱི་ངོ་བོ་ལ་ཚུར་བསྒྱུར་བྱས། མི་མང་གི་དར་སྲོལ་ཆེ་ཤོས་ཀྱི་ངོ་བོ་དེར་ཚུར་བསྒྱུར་ནས། དཔེར་ན་ད་ལྟ་དེ་ཟེར་ཡ་ཞིག་དང་ང་ཚོ་བོད་ཀྱི་ལོ་རྒྱུས་ངོ་ད་ལྟ་བུ་སྟོན་རིན་ཆེན་ར་ཧ་གོ་ཡིན། བུ་སྟོན་རིན་ཆེན་ད་ལྟ་བོད་ཀྱི་ལོ་རྒྱུས་རྩོམ་པ་མཁས་པ་ཞིག་དེབ་ཐེར་སྔོན་པོ་བརྩམས། བུ་སྟོན་རིན་ཆེན་ཁོ་རང་ཟེར་གི་འདུག་བོད་ནང་ལ་ལོ་རྒྱུས་ཁ་ཤས་ཅིག་དངོས་གནས་དེ་ད་ལྟ་ང་བཤད་ཐུབ་ཀྱི་མི་འདུག་དངོས་གནས་ཅི་ཟེར། ལོ་རྒྱུས་ནང་གནས་ཚུལ་ཁ་ཤས་ཁ་ཤས་དུས་ལ་བབ་མི་བབ་འདུག་དེ་དང་འདྲ་བོ་ཞིག་སྐབས་དེ་དུས་ལ་ཡང་ཁོར་ཡུག་སྲུང་སྐྱོབ་དེར་མཁས་པ་ཁ་ཤས་ཀྱིས་ཚན་རིག་དང་མཐུན་པ་ཞིག་ཤེས་ན་ཡང་ཚན་རིག་བཤད་ཡ་མེད་པ་ཞིག་ཆུ་ངོ་བོ་ཚུལ་བརྗོད་ཅིག་བཤད་བྱས་ན་མི་མང་གིས་ངོས་ལེན་བྱེད་ཡ་ལ་སྟབས་བདེ་བ་དང་ལས་སླ། དེ་འདྲས་ཡིན་པའི་དབང་གིས་དེ་འདྲས་ཞིག་བྱེད་མེད་ན་བསམ་བསམ་དེ་འདྲས་ཀྱི་ཐེ་ཚོམ་ཅིག་ཡོང་གི་འདུག་དེ་ཅི་སྟེ་ཏན་ཏན་དཔེ་མི་སྲིད་ཁོར་ཡུག་སྲུང་སྐྱོབ་ལ་གནམ་གཤིས་ད་ལྟ་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཆགས་བསྡད་ཤག་གནས་རི་རྩ་ཆེན་པོ་བརྩི་ཡ་དེ། ཚང་དུ་རུང་ལ། ལན་ལ་ན་དེ་དེ་ཉིད་དེ་རུ་མཐོང་དུས་ག་རེ། འགྱུར་བ་དེ་ལ་ཡིན་པ་འགྱུར་བ་དེ་ད་རྒྱ་ནག་མི་མང་དེ་ཚོ་ཕྱི་ལོགས་ཀྱི་དེ་ལས་འགྱུར་བ་དགུ་དེ་ལས་ཞོག་སྤྱི་བཏང་འགྱུར་བ་ལས་དེ་ང་ཚོ་ད་དེ་ལས་ར་རྐྱེན་འགྲོ་ར་རྐྱེན་གཉིས་ཡོད་ར། ཨིན་ཊར་ནལ་དང་ཨེག་སི་ཊར་ནལ་ལས་དོ། ཨ་ནི་དུས་སུ་ལྟ་ན་དེ་མངོན་གསལ་དོད་པོ་མཐོང་གི་འདུག་ར། ག་ན་རྒྱ་ནག་འགྲོ་ཡིན་ན་ཁོང་ཚོ་གི་ཨེ་འདི་ལ་ཡོད་དོ། འགྲོ་སོང་ཁོང་ཚོ་བཏང་ཡ་ཅིག་དོ། རྒྱ་ནག་གི་ད་འགྲོ་སོང་སྤྱི་བཏང་ཨིན་ཊར་ནལ་ལ་རྒྱ་ནག་གི་ཁོ་རང་གི་ད་འདི་ལ་འོར་ད་ཧ་ད་བར་དུ་སྤྱི་བཏང་ལོ་རྒྱུས་ཆུང་ཆུང་ལ་ན་ངས་ཞུས་པ་ནང་བཞིན་རེད། ག་ལ་འོར་རྒྱ་ནག་གི་ཧ་ད་བར་དུ་རྒྱ་ནག་གི་འཛམ་གླིང་གི་ལོ་རྒྱུས་ལ་ན་འགྲིག་ས་རེད། ད་ལོ་རྒྱུས་ནང་ད་རྒྱ་ནག་མི་མང་ནང་བཞིན་ད་ཤུགས་རྐྱེན་ཆེན་པོ་དེ་འདྲ་ཡོད། ཧ་ད་བར་དུ་འདི་ད་མི་འབོར་མང་པོ་ར་ཁོང་ཚོ་ཧ་ད་བར་དུ་རྒྱ་ནག་གི་རྒྱལ་རྒྱུད་མང་པོ་ཅིག་རྒྱ་ནག་མི་མང་གི་ག་ལོ་འགོ་དབུ་འཛིན་འགོ་བཙུགས་ནས་མང་པོ་རྒྱལ་རྒྱུད་མང་པོ་ཅིག་ཁོང་ཚོ་ད་ག་ལོ་འདི་ཕྱིར་ད་མ་རྡོ་བརྒྱ་ལོ་ཐུབ་ར་རྒྱ་ནག་གི་མི་མང་རང་གི་ད་དེ་འདྲ་སོང་ཙང་ནི་ཅིག་གར་ངོ་སོ་དེ་འདྲ་སོང་ཙང་རྒྱུ་མཚན་ཅིག་ད་ང་ཚོ་ཚང་མ་ཧ་གོ་ར། རྒྱ་ནག་གི་ནང་ལོགས་ལ་གི་འགྲོ་སོང་མང་ང་ཡོད་རེད་ལ་ད་ཕྱི་ལ་ཡིན་ནའི་ད་རྒྱུ་མཚན་ཅིག་ད་ཧ་གོ་ར། ཁ་ལས་རྒྱ་ནག་མི་མང་རྒྱ་ནག་གཞུང་གི་མི་མང་ལ་ད་ཞི་རྒོལ་རྣམ་པ་དེ་ཡོད་ར། ཁ་ལོ་ད་ཞེད་སྣང་འགྲོ་ཆོག་ར། ཧ་ད་བར་དུ་རྒྱ་ནག་མི་མང་མ་སྲིད་ད་ཤུགས་ཆེན་པོ་རེད། དཔེ་བྱས་ན་སྔོན་མ་ག་རེ་རིག་གནས་གསར་བརྗེ་སྐབས་དུ་ཡིན་ན་འདྲ། ཨ་ནི་སྔོན་མ་དེ་མའོ་ཀྲུའུ་ཞི་སྔོན་མ་དེ་གོ་མིན་ཏང་ནས་ཅིང་ཁ་ཤས་མཉམ་པོ་འཛིང་ཁོང་གཉིས་ཕར་ཚུར་དེ་བྱེད་དུས་ནང་ཁུལ་རྙོག་དྲ་བྱུང་དུས་མའོ་ཀྲུའུ་ཞི་མི་མང་གི་ཁ་ལོ་ཞིང་པ་ཞིང་ལས་པ་དེ་ད་རེ་བ་ཁྱེར་ར། ཨ་ནི་འོན་ཏེ་མའོ་ཁོ་རང་གི་སྲིད་ཀྱི་ཐོག་ནས་སྔོན་མ་དེ་དབང་ཤུགས་བརླག་བསྡད་དུས་ཨ་ནི་སློབ་ཕྲུག་ཚོ་ལ་རིག་གནས་གསར་བརྗེ་སློབ་ཕྲུག་ཚོ་ལ་རེ་བ་ཁྱེར་ར། ཨ་ནི་ཧ་ད་ཡིན་ནའི་རེད། ནང་ལོགས་ལ་འགྲོ་སོང་མང་བཏང་གི་ཡོད་ཁོང་ཚོ། ངས་རྒྱ་ནག་མི་མང་ད་ཁ་ལོ་འཛམ་གླིང་གཞན་དང་མ་འདྲ་བ་འགྲོ་བྱོས། འགྱུར་བ་བཏང་ན་ཁོང་ཚོ་རང་བཏང་ཐུབ་ཡས་ཀྱི་ད་འདི་འགྲོ་ཞིག་མཐོང་གི་འདུག་ར། བཏང་ཐུབ་ཡས་ཀྱི་རྣམ་པ་ཨ་ནི་གཅིག་ཨེག་སི་ཊར་ནལ་ངས་ག་ལ་ན་ག་ལ་རྒྱ་ནག་འགྲོ་ན་ཕྱི་རྒྱལ་ཁབ་ཀྱི་འདི་ལ་ཞེད་ཀྱི་འདུག་ག་ལོ་ད་གཅིག་གསར་བ་དེ་འདྲས་སླེབས་མ་སོང་དེ་འདྲས་སོང་ཙང་ཁོང་ཚོ་གི་འདི་ཆེ་ཆུང་མེད་ག་ལོ་ད་ཞོགས་ཀས་ད་ལ་ཉམས་ཞིབ་པ་ད་ལ་ལ་གསུང་བ་ནང་བཞིན་གཅིག་རྒྱ་ནག་ནང་གུ་གལ་དང་གཅིག་ཕེས་བུག་དེ་ཚོ་ཡོད་མ་རེད་ར་ཅེས་ག་ལོ་ད་ཁོང་ཚོ་རྒྱ་ནག་ཁོ་རང་གི་ད་ཀོ་པི་ཀེཊ་བྱས་ནས་བཟོས་ར། དེ་ཚོ་བྱེད་ན་བཟོས་ཀྱི་རྒྱུ་མཚན་གཙོ་བོ་ལ་ན། ཁོང་ཚོ་གི་སར་ཝར་དེ་རྒྱ་ནག་མི་མང་གཞུང་ཁོ་ར་ན་ཡོད་ན། ཨ་ནི་མི་ག་རེ་བསམ་བློ་བཏང་གི་ཡོད་ད་ཅིག་ཡོད་ར། དེང་སང་མི་གི་བསམ་བློ་ལ་ན་ཅིག་ཡིན་གཅིག་མིན་གཅིག་ཀླད་པ་ན་འགྲོ་མི་འདུག་དེང་སང་ང་ཚོ་གི་ཝི་ཅེཊ་འགྲོ་ད་ཅིག་ཡོད་ག་རེ་ཝ་ཊི་སེབ་ཅིག་ལ་ཡོད་ད། ཨ་ནི་ང་I am ག་རེ་ཧེ་པི་འགྲོ་ཅིག་ལ་ཡོད་ད། ཨ་ནི་ང་ག་རེ་ཅིག་མ་ཡིན་གཅིག་མིན་སེམས་པ་ན་འགྲོ་མི་འདུག་དེང་གི་དྲ་རྒྱ་ན་ཧ་གོ་འདུག་ཁོ་ག་རེ་བསམ་གི་དེ་རིང་ཁོ་ཉོབ་བསྡད་ཤག་བསམ་གྱི་འགྲོ་ཤག་མ་སྤྱི་བཏང་གི་འདི་དངོས་གནས་ལ་ཡོད་ར། དེ་རིང་ཁོ་ཅིག་རག་ཤག་རྔན་པ་རག་ཤག་ར། དེ་རིང་ཁོ་ཅིག་ཡོད། མི་གི་ད་སེམས་པ་ན་སྔོན་མ་ན་མི་གི་སེམས་པ་དཔེ་ཁག་པོ་ཡོད་ལ་ཡོད་ར། དེང་སང་ད་མི་ཁོ་རང་གི་སེམས་པ་མ་སྟོན་གི་འདུག་ར། མ་དེང་སང་ལན་ད་ངས་དངོས་གནས་ལན་ར། འོ་འདི་ལ་དེང་སང་དྲ་རྒྱ་ཞིག་འདུག་ཁོང་ཚོ་རྒྱ་ནག་མི་མང་གཞུང་ཁོ་རང་ང་ལ་ཡོད་ན་ཅིག་འདུག་ལས་སླ་བོ་ཅིག་དེ་འདྲ་སོང་ཙང་སར་ཝར་ཚང་མ་རྒྱ་ནག་གཞུང་འོག་ལ་ཡོད་ན་ཨ་ནི་མིའི་བསམ་ཚུལ་ག་རེ་ཉི་མ་ཉི་མ་ཁོ་བསམ་ག་རེ་བཏང་གི་ཡོད་ན་ཨ་ནི་སི་ཊེ་ཊ་སི་ཉི་མ་ཉི་མ་འགྱུར་བ་ཐེབས་ཀྱི་ཡོང་ཚོ། འོ་འདི་ནང་བཞིན་འོ་འདི་དེ་གམ་གྱི་འགྲོ་སོང་དེ་ཨེག་སི་ཊར་ནལ་རྐང་འཛུགས་བཀག་ནས་ཁོ་རང་རང་འགྲོ་སོང་བཏང་ནས་འདི་འདི་ནང་ལོགས་ལ་འདི་བཟོས་དགོས་རྒྱུ་མཚན་ཅིག་དེ་བཞིན་རྐྱེན་འདི་ངས་མི་མང་དཔེ་མ་འདྲ་བ་མཐོང་། རྒྱ་ནག་མི་མང་སྤྱི་བཏང་ལས་གཞན་པ་དང་དེ་བཞིན་རྐྱེན་འདི་ནང་དང་ཕྱི་གཉིས་ཆ་ཡོད་རེད་བསམ་གི་འགྱུར་བ་ཐེབས་ཏེ་འགྱུར་བ་ལས་དེ་ཡང་སྤྱི་བཏང་འདིར་དང་རྒྱ་ནག་རུ་དཔེ་རྒྱ་ཆེན་པོ་ར་ས་ཆ་ཡོད་ཆེན་པོ་ར་ལམ་སང་འགྱུར་བ་ཐེབས་མི་ད་ག་ལེ་ག་ལེ་ད་ས་གནས་ས་གནས་ནས་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་ཕར་ཚུར་ཚང་མ་དེ་བྱུང་ན་ནི་ད་ག་ལོ་འགྱུར་བ་ལས་དེ་འགྱུར་བ་ཡག་པོ་ཐེབས་ན་ལམ་སང་ཐེབས་ཀྱི་མི་འདུག་ཅིག་ཡོད་དུས་ཚོད་འགོར་གི་རེད་བསམ་གི་འདུག་ད་ཐུགས་རྗེ་ཆེ། ད་ང་ཚོ་དྲི་བ་མཐའ་མ་དེ་ཡིན་ལོ་སོ་ང་ཚོ་ལ་འདི་རྗེས་ལ་ང་ཚོ་གསུང་བཤད་གནང་ཟིན། ངའི་དྲི་བ་དེ་བསྟན་པ་རྒྱལ་མཚན་ལགས་ཡིན། བསྟན་པ་རྒྱལ་མཚན་ལགས། ད་ང་ཚོ་ཁོར་ཡུག་བོད་ནང་གི་ཁོར་ཡུག་གི་གནས་སྟངས་འདི་སྒང་ལ་བཤད་དུས་སྒང་ལ་ད་ཕྱོགས་གཅིག་ལ་ང་ཚོ་ད་ཁོར་ཡུག་བོད་ནང་གི་ཁོར་ཡུག་སྒང་ལ་བཤད་དུས་སྒང་ལ་ད་སྔོན་མ་ད་59ལོ་ལ་སྔོན་གྱི་ལོ་ལ་ད་རྒྱ་མི་མ་སླེབས་ཀྱི་སྔོན་ནས་བོད་ཀྱི་ཁོར་ཡུག་དེ་ད་ང་ཚོ་གི་ད་བཤད་སྟངས་གཅིག་གི་བྱས་ན་ད་ད་ལྟ་ནང་བཞིན་ཡོད་མ་རེད་ད། ཨ་ནི་ང་ཚོ་བོད་པ་དེ་ཚོ་ད་རང་བཞིན་ཁོ་ར་ད་ཁོར་ཡུག་སྲུང་སྐྱོབ་དང་ཆོས་དང་དེ་འདྲས་ཀྱི་བྱས་ནས་ཁོར་ཡུག་སྲུང་སྐྱོབ་དང་དེ་འདྲས་ཡོད་མ་རེད་ད། དེང་སང་རྒྱ་ནག་སླེབས་བྱས་རྒྱ་ནག་གིས་བོད་ནང་འཛུགས་སྐྲུན་དང་དེ་འདྲས་ཀྱི་བྱས་བྱས་བོད་ནང་ལ་ཁོར་ཡུག་ད་གཏོར་སྐྱོན་དེ་འདྲས་ཕྱིན་ནས་དེང་སང་བོད་ནང་ལ་ཁོར་ཡུག་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ནས་གཅིག་བཤད་སྲོལ་ཡོད་ར། ད་ད་ལྟ་བསྟན་པ་རྒྱལ་མཚན་ལགས་ཁྱོད་རང་ད་གནམ་གཤིས་འགྱུར་ལྡོག་གི་ལྟ་ནས་བཤད་ཡོང་དུས་ག་ལ་ཡང་ད་ལྟ་དཀའ་ངལ་དེ་ག་ལ་འོར་ད་ང་ཚོ་གི་ཚང་མ་ད་རྒྱ་ནག་གི་བོད་ནང་ལ་འཛུགས་སྐྲུན་བྱས་པའི་རྐྱེན་གྱིས་མིན་པ་ཅིག་ད་སྔོན་མ་གི་ད་ད་ལྟ་ལོ་རྒྱུས་ཀྱི་འདི་འདྲའི་སྒང་ནས་ལྟ་ན་ཡང་སྔོན་མ་ནས་འདི་ཁོར་ཡུག་གི་འགྱུར་བ་འགྲོ་ཡ་དེ་ད་ལྟ་ད་འདི་འདྲ་ཅིག་འགྲོ་གི་ཡོད་རེད་ལབ་ནས་ད་ལྟ་གསུངས་སོང་། ད་འོ་འདི་འདྲ་ཆགས་དུས་ག་ལ་ང་ཚོ་ག་ལ་འོར་ད་ཁོར་ཡུག་ལབ་ཡ་དེ་ལ། ད་ཅིག་ཡང་མིན་ན་ད་འདི་ཚོ་གཉིས་ཀ་ཡིན་གྱི་རེད་ཡོད། ཡིན་ན་ད་དཔེར་ན་རྩྭ་ཐང་ལ་ད་ཁོར་ཡུག་གི་ད་དོ་ཕོག་འགྲོ་ཡ་ད་ད་permafrost melt བྱེད་ཡ་ལབ་ཤི་ར། ད་འདི་ང་ཚོ་ག་ལ་བར་ད་ང་ཚོ་གི་ད་འདི་ཁོར་ཡུག་འདི་གནད་དོན་འདི་གི་ཆེད་དུ་བྱུང་རེད་ལབ་ན་ང་ཚོ་ཁ་ཐུག་བཤད་ཡ་ཡོད་རེད་བས་ཀྱི་ཡང་ག་ལ་ད་དེང་སང་འཛུགས་སྐྲུན་ད་མི་གིས་བཟོས་པའི་ད་ང་ཚོ་ཡིན་ན་ད་ཨིན་སྐད་ཐོག་ནས་ཞུས་ན་man made factor ལབ་ད། འདི་དང་ནི་ད་ག་ལ་བ་ད་གནམ་གཤིས་འགྱུར་ལྡོག་climate change གཉིས་ཀ་གི་རེད་ལབ་ཡ་རེད་བས། འདི་ང་ཚོ་ཁ་གསལ་པོ་ཅིག་ཤེས་ཐུབ་ཀྱི་ཡོད་ན་ཤེས་ཐུབ་ཀྱི་མེད་ན་ལ་ཞུ་ཡ་ཐུགས་རྗེ་ཆེ། ད་དེ་རེད། ད་བློ་བཟང་ཡང་ལབ་ཡ་དེ་བདེན་པ་ཆགས་དེ་ང་ཚོ་མང་པོ་ཞིག་བསམ་གྱི་འདུག་ད་བོད་ནང་གི་ཁོར་ཡུག་དཀའ་ངལ་ཚང་མ་རྒྱ་ནག་གཞུང་གིས་བཟོས་བཞག་པ་རེད་བསམ་ནས་ཤུགས་ཆེན་པོ་བཤད་མཁན་ཡོད་རེད། དེ་ཏན་ཏན་100%ནོར་བསྡད་ཡོད་རེད། དེ་ཕྱི་ནས་མ་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། རྒྱ་ནག་མ་ཡོང་སྔོན་ནས་བོད་ཀྱི་ཁོར་ཡུག་ད་མངའ་རིས་དང་ས་ཆ་མང་པོ་ཞིག་སྔོན་ནས་འཕྲོ་བརླག་ཕྱིན་བསྡད་པ་མང་པོ་ཞིག་རེད། དེ་ཚང་མ་རྒྱ་ནག་གིས་བཟོས་བཞག་པ་ག་གེ་མ་རེད། ད་ག་ནང་བཞིན་ལོ་རྒྱུས་ཐོག་བོད་ལ་ཁོར་ཡུག་གི་ཐོག་ནས་དཀའ་ངལ་མང་པོ་འཕྲད་དེ་དེ་ཚོ་རྒྱ་ནག་བཟོས་བཞག་པ་ག་གེ་མ་རེད། ད་ཁོར་ཡུག་དེ་ག་ལ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་ཉེ་བའི་ལོ་10་20་ནང་ཤུགས་ཆེ་རུ་ཕྱིན་པ་ཡོད་རེད། ཕྱིན་ཡོད་རེད། འདས་པའི་ལོ་20་ནང་བོད་ནང་ལ་ཁོར་ཡུག་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དཔེ་མངོན་གསལ་དོད་པོ་འདུག་ཟེར་ནས་བཤད་ཀྱི་ཡོད་རེད། དེ་མང་པོ་ཞིག་གོ་ལ་ཧྲིལ་པོ་གི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། ཡང་ད་རྒྱ་ནག་གི་འབྲེལ་བ་ཅི་ཡོད་མ་ལབ་ན་ཡང་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ནང་ལ་དཔེ་མི་སྲིད་མོ་ཊ་བཟོ་གྲྭ་དེ་འདྲ་ཤུགས་ཆེན་པོ་བེད་སྤྱོད་བཏང་གི་རེད། རྒྱ་ནག་གི་བཟོ་གྲྭ་དེ་འཛམ་གླིང་ནས་ཚད་གཞི་དམའ་ཤོས་ཤིག་གྲས་ཆགས་བསྡད་ཡོད་རེད། བར་སྣང་དུ་བ་བཏང་ཡང་དཔེ་ཤུགས་ཆེན་པོ་རེད། དེ་ཡིན་དུས་བོད་དེ་ས་མཐོན་པོ་ཡིན་དུས། རྒྱ་གར་དང་རྒྱ་ནག་དང་དེ་འདྲའི་གི་དུ་བ་བཏང་བྱ་རྒྱུ་གི་བར་སྣང་གི་དུ་སྤྲིན་ཤུགས་ཆེན་པོ་ཞིག་དེའི་ཚ་དྲོད་དབང་གིས་བོད་ལ་རང་བཞིན་གྱི་ཤུགས་རྐྱེན་འཕྲད་ཡོང་གི་ཡོད་པ་དང་། ཡང་རྒྱ་ནག་གིས་བོད་ནང་གཏེར་ཁ་སྔོག་འདོན་བྱེད་ཡ། གཏེར་ཁ་སྔོག་འདོན་བྱེད་ཡ་ཁོ་རང་གི་ཐད་ཀར་གནམ་གཤིས་ཚ་རུ་འགྲོ་གི་མ་རེད། དེ་ཡང་ལབ་ན་འགྲིག་གི་མ་རེད། མཚམས་མཚམས་ང་ཚོ་གི་གཏེར་ཁ་སྔོག་འདོན་བྱས་ནས་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་ཁག་པོ་ཆགས་ཀྱི་རེད། ཡིན་ན་ཡང་རྒྱ་ནག་གི་གཏེར་ཁ་སྔོག་འདོན་བྱེད་སྟངས་དེ་མང་ཆེ་ག་རེ་ཟེར་ན་open pit ཟེར་གི་འདུག་བོད་ལ། ས་རྒྱ་ཆེན་པོ་ཞིག་ཁ་ཕྱེ་བཞག་གི་རེད། སྤང་ཁ་ཕྱེ་བཞག་དེ་བྱས་སོང་ན་ག་རེ་ཆགས་ཡོད་ལབ་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་གཏན་འཇགས་འཁྱགས་རོམ། ས་འོག་ལ་ཡོད་པའི་ཆར་པ་དེ་ཚོ་ཞུ་ཡ་ཤུགས་ཆེར་འགྲོ་གི་རེད་བ། སྤང་ཡོད་ན་ཁོ་སྤང་དེ་ལྗང་གུ་ར། ལྗང་གུ་ཡིན་ན་ཉི་མའི་དྲོད་དེ་ཁོ་ཉུང་བ་འཐེན་གི་ཡོད་ཙང་། འོག་ལ་ཆར་པ་ཞུ་ཡ་དེ་ལོ་10་འགོར་ན་སྤང་ཡོད་ན་ལོ་15་བསྡད་ཐུབ་ཡ་རེད་བ། སྒང་གི་ས་ཆ་རྒྱ་ཆེན་པོ་ཞིག་ཁ་ཕྱེ་བཞག་པ་ཡིན་ན། ཁ་ཕྱེ་བཞག་པ་ཡིན་ན། ཉི་མའི་དྲོད་ཐད་ཀར་ས་ནང་ལ་མར་འཛུལ་སོང་ན་ནི། ས་འོག་གི་གཏན་འཇགས་འཁྱགས་རོམ་ཞུ་ཡ་དེ་ཚད་གཞི་མང་འགྲོ་བ། དེ་ཨེ་འདྲས་ཟེར་གི་འདུག་དེ་ཚན་རིག་པ་མང་པོས་བཤད་པ་ཡིན་ན། དེ་སྔ་ཡིན་ན་ཉི་མའི་དྲོད་ཀྱི་ཚད་གཞི་འདྲ་བོ་དེ་གཏན་འཇགས་འཁྱགས་རོམ་ཞུ་ཡ་དེ་སྤང་ཁ་གི་ཚད་གཞི་འདྲ་བོ་དེ་མ་གཞི་སླེབས་གི་མ་རེད། དེང་སང་དེ་གི་གཏིང་ཚད་དེ་མར་མར་མར་འཛུལ་འགྲོ་གི་འདུག་ཟེར་དུས། ས་འོག་མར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 ་ས་འོག་ནས་ཆུ་བརླག་འགྲོ་གི་འདུག་དེ་བྱེད་དུས། གཏེར་ཁ་སྔོག་འདོན་བྱེད། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་སྟངས་དབང་གིས་ད་ལྟ་ས་ཆ་མང་པོ་འཕྲོ་བརླག་འགྲོ་ནས། དེའི་དབང་གིས་ནི་བྱེ་ཐང་གྱུར་སོང་ན་ཉི་མའི་དྲོད་ཆེར་འགྲོ་གི་ར། ནི་ཡང་རྩྭ་ཐང་འཕྲོ་བརླག་འགྲོ་ན་ཀར་བོན་ད་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་བར་སྣང་ལ་ཤོར་གི་རེད་ཟེར་ནས་བཤད་ཀྱི་ཡོད་ར། དེ་གིས་གནམ་གཤིས་འགྱུར་ལྡོག་རང་བཞིན་གྱིས་ཚ་འགྲོ་ཡ་དེ་འདྲའི་ཤུགས་རྐྱེན་100%། དེ་ཡིན་ཙང་གཙོ་བོ་གནམ་གཤིས་འགྱུར་ལྡོག་གོ་ལ་ཧྲིལ་པོ་གནམ་གཤིས་འགྱུར་ལྡོག་ཡིན་པ་ལ། དེ་ཡང་ཤུགས་གཞན་ཞིག་ནས་རྒྱ་ནག་གི་སྲིད་ཇུས་ནོར་བའི་དབང་གིས་བྱུང་རེད་ཟེར་ན་ང་རྒྱུ་མཚན་ལྡན་པ་ཆགས་བསྡད་འདུག་ཞུ། ལགས་སོ། ཐུགས་རྗེ་གནང་། ད་དེ་རིང་གསུང་བཤད་གནང་མཁན་གསུམ་ཀ་ལོག་ལ་ཡ་ཞིབ་ཕྲ་ཨ་ནི་གཏིང་ཟབ་པོ་ཐོག་ནས་གསུང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། དྲི་བ་གནང་བ་དེ་ལ་དེ་ནས་གཙོ་སྐྱོང་བའི་གི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ད་ལྟ་སྐར་མ་10་ཞིག་ཕར་འགྱངས་བྱེད་དགོས་བྱས་སོང་། ཨ་ནི་དེ་རྗེས་ང་ཚོ་གསོལ་ཇ་འདི་དངོས་འབྲེལ་བྱས་ཡོད་ན་3་དང་སྐར་མ་10་ལ་ཡ་འཛོམས་གནང་དགོས་ཀྱི་འདུག་ད་ནི་3་དང་སྐར་མ་20་ལ་འཛོམས་པ་ཡིན་ན་ཏག་ཏག་ཅིག་མ་ཡོང་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།